ཤོག་གྲངས་65། རིགས་ཀྱི་སྐོར། ད་ཚར་བ་རེད། ད་ད་རིང་ཤོག་གྲངས་66། ཐིག་ཕྲེང་དང་པོ། གཉིས་པ་མཚན་ཉིད་གསུམ་གྱི་རྣམ་གཞག་འདུག་པས། འོ་དེ་ནས་ཤོག་གུ་བྱས་སྨྱུ་གུ་གྲ་སྒྲིག་གནང་ཤོག་ཨ། དེ་ནས་གྲུབ་མཐའ་རིན་ཆེན་ཕྲེང་བའི་དཔེ་ཆ་ཡོད་པ། དེའི་གྲ་སྒྲིག་བྱས་ནས་བཞག་འདུག་སེ་བྱས། ད་དེ་ནས་ཤོག་གུ་60། ག་རེ་ཟ། ནང་པའི་ལྟ་གྲུབ་ཨ་ནི་འབྲིང་ཙམ་དུ་བཤད་པའི་ཨ་ནི་ཤོག་གུ་མར་བཀྲམ་བཞག་པའི་ནང་ནས་ཤོག་གྲངས་66་བྱས། ཐིག་ཕྲེང་དེ་དང་པོ། གཉིས་པ་མཚན་ཉིད་གསུམ་གྱི་རྣམ་གཞག་བྱས། ད་འདི་གཉིས་པ་ལབ་དགོས་ཡ་དེ། གཞི་ལམ་འབྲས་བུ་གསུམ་གྱི་ནང་ནས་གཞིའི་རྣམ་གཞག་ལ་བདུན་ཡོད་པའི་ནང་ནས། རྟེན་རིགས་ཀྱི་རྣམ་གཞག་དེ་གྲུབ། ད་དེ་ནས་གཞིའི་རྣམ་གཞག་གི་ནང་ལ་བདུན་ཡོད་པའི་ནང་གི་གཉིས་པ། མཚན་ཉིད་གསུམ་གྱི་རྣམ་གཞག་ཟེར་ནས་འོ་ད་དེ་ཐོན་གྱི་ཡོད་རེད། ད་དེ་ནས་དེ་ངས་སྔོན་ལ་ཡ་གལ་ཆེན་དོན་ཆེན་བྱས་ནས་ཞུ་ཡ་ག་རེ་ཡིན་ཟེར་ན། གཞི་རྩའི་ང་རང་ཚོའི་གི་ནང་པའི་ལྟ་གྲུབ་སྦྱང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ། ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་མཐར་ཐུག་པ་དེ་ཤེས་ཡ་དེ་དམིགས་ཡུལ་གཙོ་བོ་བྱས། དེ་འདྲས་བཤད་པའི་ཆ་རྐྱེན་ལ་ཡང་དམིགས་ནས་ཨ་ནི་གཅིག་གི་སྟོང་པ་ཉིད་ཀྱི་ཨ་ནི་གཅིག་གི་ད་བདག་མེད་པའི་གོལ་ས་ཤེས་པའི་ཆེད་དུ་ཕྱི་རོལ་པའི་ལྟ་གྲུབ་དེ་གའི་ཆ་ཚང་གྲུབ། དེ་ནས་བདག་མེད་ཀྱི་གནད་དེ་དཔྱིས་ཕྱིན་པར་ཤེས་པ་ལ། ཨ་ནི་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཤེས་དགོས་པ་ཡིན་དུས། གང་ཟག་གི་བདག་མེད་གཙོ་བོར་ཤེས་པའི་ཆེད་དུ་ཨ་ནི་གཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་གྲུབ། ཨ་ནི་དེ་དང་མཉམ་དུ་ལུགས་སོ་སོའི་བདེན་གཉིས་ལ་སོགས་པ་དེ་གི་དེ་གཞི་ལམ་འབྲས་གསུམ། ད་དེ་ནས་ཐེག་པ་ཆེན་པོའི་གི་ད་བདག་མེད་དེ་ལ་ཆོས་ཀྱི་བདག་མེད་དེ་གཙོ་བོ་ཡིན་ཙང་དེ་འདྲའི་གི་ཆོས་ཀྱི་བདག་མེད་དེ་ཨ་ནི་གཅིག་ཤེས་ཡག་གི་ཆེད་དུ་ཨ་ནི་སེམས་ཙམ་པའི་གི་ཨ་ནི་ཆོས་ཀྱི་བདག་མེད་དང་ཨ་ནི་དབུ་མ་པའི་ཆོས་ཀྱི་བདག་མེད་གཉིས་བྱས། ད་སེམས་ཙམ་པའི་ཆོས་ཀྱི་བདག་མེད་དེ་ཨ་ནི་ལེགས་པར་ཤེས་པའི་ཆེད་དུ་སེམས་ཙམ་པའི་གི་ཨ་ནི་ཆོས་ཀྱི་བདག་མེད་གཏན་ལ་འབེབས་ཡ་དེ་གཞུང་གང་ལ་བརྟེན་ནས་གཏན་ལ་འབེབས་དགོས་ཡོད་རེད་ཟེར་ནས་ན་ཁ་སང་ང་རང་ཚོ་གཅིག་གི་གང་ལ་བརྟེན་ས་གི་གཞུང་དེ་ཚོ་གི་འགྲེལ་བཤད་ཨ་ནི་དྲང་དོན་དང་ངེས་དོན་གྱི་སྐོར་འོ་ད་དེ་ཚོ་གི་བའི་དབྱེ་བ་ཕྱེ་ཡ་གནད་འགག་ཡིན་པ་འོ་དེ་གས་དེ་ཆ་ཚང་ཅིག་ཕྱིན། ད་ད་རིང་གཞུང་སེམས་ཙམ་པའི་གཞུང་མདོ་སྡེ་དགོངས་འགྲེལ་གཙོ་བོ་ཡིན་ཙང་དེ་དག་ལས་གསུངས་པའི་ཨ་ནི་གཅིག་ཆོས་ཀྱི་བདག་མེད་དེ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ད་རིང་ནས་འགོ་བཙུགས་གོ། ད་འགྲེལ་བཤད་དངོས་གནས་དེ་རེད་སོང་བ། ད་སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་ཀྱི་འགྲེལ་བཤད་དེ་དངོས་གནས་ཀྱི་མར་བརྒྱབ་པ་ལ་སེམས་ཙམ་པ་ཁོ་རང་རང་གི་ཨ་ནི་བཤད་སྟངས་འདྲ་པོ་དེ་མཚན་ཉིད་གསུམ་གྱི་ཐོག་ནས་འགྲེལ་བཤད་དེ་སྐྱོན་གྱི་ཡོད་རེད། བྱས་ཙང་མཚན་ཉིད་གསུམ་དེ་ག་ཚོད་ཡག་པོ་ཤེས་པ་ཡིན་ན་ཨ་ནི་ཆོས་ཀྱི་བདག་མེད་ཤེས་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་མཚན་ཉིད་གསུམ་ཟེར་ཡ་དེ་ག་འདྲས་ཅིག་ལ་བཞག་གི་འདུག་ཨ་ནི་གཞུག་གུ་སྡོམ་བརྒྱབ་ནས་མཚན་ཉིད་གསུམ་གྱི་རྡོག་རྡོག་དེ་གནད་འགག་ག་འདྲ་ཅིག་ལ་ཐོན་གྱི་འདུག་ཨ་ནི་དེ་ལ་བརྟེན་ནས་གཞི་ནས་ད་སེམས་ཙམ་པའི་གི་ཨ་ནི་ཆོས་ཀྱི་བདག་མེད་ཟེར་ཡ་དེ་ག་འདྲ་བྱས་ནས་བཞག་དགོས་ས་རེད། དེ་ནི་གཅིག་གི་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་ཡིན་སྟངས་ག་འདྲ་རེད་འདུག་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་མ་ཡིན་པ་ཕྱི་རོལ་དོན་དུ་གྲུབ་པ་ཡིན་ན་སྐྱོན་ག་རེ་ལྷག་གི་འདུག་ཕྱི་རོལ་དོན་དུ་གྲུབ་པ་དེ་འདྲའི་འགོག་ཡག་གི་རིགས་པ་ག་རེ་འདུག་འོ་ད་དེ་ཚོ་འཕྲད་དེ་ད་གནད་འགག་ཚང་མ་ཐོན་དགོས་རེད་སོང་བ། དེ་ཡིན་པ་ཡིན་དུས་ཚང་མས་ཕར་སེམས་ཤུགས་བསྐྱེད་བྱས་ཡག་པོ་བྱས་ཕར་གསན་རོགས་བྱས། ད་དེ་ནས་མ། མཚན་ཉིད་གསུམ་གྱི་རྣམ་གཞག་ལ་གསུམ། ཀུན་བརྟགས་དང་གཞན་དབང་ཡོངས་གྲུབ་བཤད་པའོ་བྱས་རེད་བ། ཀུན་བརྟགས་གཞན་དབང་ཡོངས་གྲུབ་བཤད་པའོ་བྱས། ད་དང་པོ་ནས་ལབ་བཞག་ན་བག་ཆགས་བཞག་སྟངས་ཁྱད་ཡོད་རེད་བ། སྤྱིར་བཏང་ནས་ཀུན་བརྟགས་ལབ་དུས། སྤྱིར་བཏང་ནས་ཀུན་བརྟགས་ལབ་ཡོང་དུས། ཀུན་བརྟགས་ཀྱི་ནང་ལོགས་ལ། ཨ་ནི། ཤེས་བྱ་ཡིན་མཁན། བཏགས་པ་ཡིན་མཁན་གྱི་ཨ་ནི་ཀུན་བརྟགས་ཀྱི་རིགས་ཡོད་རེད། གང་ལྟར་ནམ་རྒྱུན་ཁ་ནས་ལབ་དུས་གོ་བདེ་པོ་ལབ་དུས་ཡོད་པར་གྱུར་པའི་ཀུན་བརྟགས་ལབ་ཀྱི་རེད་ད། ཡོད་མཁན་གྱི་ ཀུན་བཏགས་ཅི་ཡང་ཡོད་རེད། ཨ་ལེ་ཨ་ལེ་བྲིས་དགོས་མ་རེད། འོ་དེ་ངས་གསལ་པོ་ཡོད། ད་ཀུན་བཏགས་ཀྱི་ནང་ལ་མེད་མཁན་གྱི་མེད་པར་གྱུར་པའི་ཀུན་བཏགས་ཟེར་ཡང་མེད་མཁན་ཡང་ཡོད་རེད། རེད་བ། ཡིན་ན་ཡང་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་ཀུན་བཏགས་མར་བཤད་ཡོང་དུས་དམིགས་ཡུལ་དེ་ག་རེ་ཐོག་ནས་བཤད་རེད་ལབ་ན། སྟོང་པ་ཉིད་གཏན་ལ་འབེབས་པའི་ཆེད་དུ་ཀུན་བཏགས་བཤད་རེད། ག་རེ་བྱས་ནས་བཤད་རེད་ལབ་ན། སྟོང་པ་ཉིད་དེ་ཡག་པོ་ཤེས་པ་ལ་སྟོང་ཉིད་ཀྱི་དགག་བྱ་དེ་ཡག་པོ་ཤེས་དགོས་པ་རེད། ཧ་གོ་སོང་ཨ། སྟོང་པ་ཉིད་ཀྱི་དགག་བྱ་དེ་ག་རེ་རེད་ཟེར་དུས་ཀུན་བཏགས་སྐབས་སུ་ཤེས་དགོས་རེད། དེ་འདྲ་ཡིན་ཙང་ཀུན་བཏགས་ལབ་ཡོང་དུས་ཡོད་པ་མེད་པ་མང་པོ་ཡོད་རེད་དེ། ཀུན་བཏགས་ཀྱི་ནང་ནས་གཙོ་བོ་དེ་སྟོང་ཉིད་ཀྱི་དགག་བྱ་ཀུན་བཏགས་དེ་རེད། ཧ་གོ་སོང་ཨ། སྟོང་ཉིད་ཀྱི་དགག་བྱ་ཀུན་བཏགས་དེ་བཤད་བསྡད་ཀྱི་ཡོད་རེད། དེ་ཐུགས་ལ་བཞག་དེ་འདྲ་ཡིན་ཙང་ཀུན་བཏགས་མ་ཤེས་ན། ཀུན་བཏགས་མ་ཤེས་ན། སྟོང་ཉིད་ཀྱི་དགག་བྱ་ཤེས་དགོས་པ་མ་རེད། སྟོང་ཉིད་ཀྱི་དགག་བྱ་མ་ཤེས་ན་སྟོང་ཉིད་ཀྱི་དགག་བྱ་བཀག་ཐུབ་ཀྱི་མ་རེད། སྟོང་ཉིད་ཀྱི་དགག་བྱ་བཀག་མ་ཐུབ་ན་དགག་བྱ་བཀག་པའི་སྟོང་ཉིད་ཡོངས་གྲུབ་དེ་བཞག་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ཀུན་བཏགས་བཤད་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་རེད། གཅིག་བྱས། ད་དེ་ནས་གཉིས་པ་གཞན་དབང་། གཞན་དབང་ཟེར་དུས་སྤྱིར་བཏང་བྱས་ན་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་གཞན་དབང་ཟེར་ནས། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་ཆོས་ཚང་མ་གཞན་དབང་སྐབས་ལ་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་རྒྱག་གི་ཡོད་རེད་དེ། ཡིན་ན་ཡང་། མཚན་ཉིད་གསུམ་གྱི་སྐབས་ལ་གཞན་དབང་བཤད་ཡས་ཀྱི་དམིགས་ཡུལ་གཙོ་བོ་ག་རེ་ལབ་ན། ད་གིན་སྒང་ལ་ཀུན་བཏགས་ཟེར་མཁན་ཅིག་བཤད་ཚར་ཡིན་ཙང་ཀུན་བཏགས་དེ་དགག་བྱ་ཀུན་བཏགས་བྱས། དེ་འདྲའི་དགག་བྱ་ཀུན་བཏགས་ཀྱིས་འཛིན་པའི་བློ་གཅིག་སྐྱེ་གི་ཡོད་རེད། དེ་ལ་སྒྲོ་འདོགས་ཟེར་གི་ཡོད་རེད་བ། བློ། ཕྱིན་ཅི་ལོག་གི་བློ། དེ་འདྲའི་གི་ཕྱིན་ཅི་ལོག་གི་བློ་དེ་སྐྱེ་ཡོང་དུས་ཕྱིན་ཅི་ལོག་གི་བློ་དེ་དམིགས་པ་ག་རེ་ལ་དམིགས་ནས་སྐྱེ་གི་རེད་ཟེར་ནས། ཕྱིན་ཅི་ལོག་གི་བློ་དེ་གི་དགག་བྱ་ཀུན་བཏགས་ཀྱི་སྒྲོ་འདོགས་ས་ཀྱི་གཞི་དེ་ག་རེ་རེད་ཟེར་ནས་ཧ་གོ་ཡའི་དོན་དག་ལ་གཞན་དབང་དེ་གཅིག་བཤད། ད་གཞན་དབང་གི་གཞུག་གུ་ལ་ཡོངས་གྲུབ་བཤད་དུས་སྟོང་ཉིད་བཤད་དགོས་རེད། སྟོང་ཉིད་དེ་སྐད་ཆ་བཤད་ཡོང་དུས་སྟོང་པ་ཉིད་ཟེར་དུས་ཙམ་པ་རྩ་བ་ནས་མེད་པ་ཟེར་མཁན་ཅིག་གོ་ཡ་གི་ཉེན་ཁ་ཡོད་རེད་བ། ཆད་མཐའ། སྟོང་ཉིད་ཆད་མཐར་སོང་བའི་ཉེན་ཁ་ཡོད་རེད་བ། བྱས་ཙང་ཀ་སྟོང་ཉིད་དེ་ཆད་མཐའ་མ་རེད། སྟོང་ཉིད་དེ་དབུ་མའི་ལམ་འཁྲུལ་པ་མེད་པ་སྟོང་ཉིད་རེད། དེ་འདྲ་ཡིན་ཙང་སྟོང་ཉིད་ཟེར་མཁན་དེ་གང་དུ་གཏན་ལ་འབབ་ས་ཀྱི་ཁྱད་གཞི་གཅིག་དེ་ལ་ཡོད་མཁན་ཅིག་དགོས་རེད། རི་བོང་རྭ་ཡི་སྟེང་གི་སྟོང་ཉིད་བཤད་ནས་ཕན་གྱི་མ་རེད། སྟོང་པ་ཉིད་ཕྱིན་ཅི་མ་ལོག་པ་ཤེས་པ་ལ་སྟོང་ཉིད་ཀྱི་སྟོང་པ་ཉིད་གཏན་ལ་འབེབས་ས་ཀྱི་ཁྱད་གཞི་ཆོས་ཅན་ཡོད་མཁན་ཅིག་དགོས་རེད་ཟེར་ནས། དེ་ཡིན་པ་ཡིན་ཙང་གཞན་དབང་ཞེས་པ་འདི་གི་དམིགས་ཡུལ་གཙོ་བོ་སྟོང་ཉིད་ཀྱི་ཁྱད་གཞི་དེ་བསྟན་དགོས་རེད། ཧ་གོ་སོང་ང་། སྟོང་པ་ཉིད་གང་ལ་བརྟེན་ས་ཀྱི་གཞི་དེ་ཨ་ནི་ཤེས་དགོས་རེད། དེ་འདྲ་ཡིན་པ་ཡིན་དུས་གཞན་དབང་གི་གོ་དོན་དེ་དམིགས་ཡུལ་གཙོ་བོ་དེ་བྱས། ད་གཞི་ནས་ཡོངས་གྲུབ་ཟེར་དུས་སྟོང་ཉིད་ཟེར་བ་རེད། རྡོག་རྡོག་ཡོངས་གྲུབ། དོན་དམ་བདེན་པ། སྟོང་ཉིད་གཅིག་པ་རེད། བྱས་ཙང་ཡོངས་གྲུབ་ཟེར་མཁན་དེ་གཞུག་ལ་ཡར་བཞག་དགོས་དེ་ག་རེ་ཟེར་ན། སེམས་ཙམ་པའི་ལུགས་ལ་ཡོངས་གྲུབ་ཟེར་མཁན་དེ་གོང་དུ་བཤད་པའི་ཁྱད་གཞི་གཞན་དབང་ཞིག་ལ། གོང་དུ་བཤད་པའི་དགག་བྱ་ཀུན་བཏགས་ཀྱིས་སྟོང་པ་དེ་ཨ་ནི་ཡོངས་གྲུབ་རེད་ད། ཧ་གོ་ཡ་དོན་དག་ལ་གསུམ་པ། ཡོངས་གྲུབ་དེ་གསུམ་པའི་ནང་ལ་བཤད་འོང་རེད། ཧ་གོ་སོང་ང་། ཙི་ཙི་ཞིབ་པོ་ཞིག་འདུག་བ། བསམ་བློ་གཏོང་ས་འདྲ་བོ་དེ། སྟོང་ཉིད་ཀྱི་དགག་བྱ་དེ་ཚོ་ཧ་གོ་ཡ་དོན་དག་ལ་ཀུན་བཏགས་དེ་བཤད། ཀུན་བཏགས་ཀྱི་སྒྲོ་འདོགས་ས་ཀྱི་གཞི་དང་སྟོང་ཉིད་གཏན་ལ་འབབ་ས་ཀྱི་ཁྱད་གཞི་དེ་ཧ་གོ་ཡ་དོན་དག་ལ་གཞན་དབང་དེ་བཤད། གཞི་གཞན་དབང་གི་སྟེང་དུ་སྟོང་པ་ཉིད་དེ་ག་ས་དགག་བྱ་ཀུན་བཏགས་མེད་པ་དེ་སྟོང་ཉིད་རེད་ལབ་ཡོང་དུས་ཨ་ནི་ཡོངས་གྲུབ་གསུམ་པ་བསྟན་ཡོང་འདུག་བ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱི་མདོ་ལས། གང་ལ་གང་མེད་པ་དེ་ནི་སྟོང་པ་ཉིད་དོ་ཟེར་ཏེ། གང་ལ་ཟེར་དུས་གཞི་གཞན་དབང་གང་ལ། གང་མེད་པ་ཟེར་དུས་ཀུན་བཏགས་མེད་པ། ཡོངས་གྲུབ་རེད་འདུག་སེ་ལབ་རེད་ད། བྱས་ཙང་ཀ་ཀུན་བཏགས་གཞན་དབང་ཡོངས་གྲུབ་ཟེར་མཚན་ཉིད་གསུམ་དེ་གསུང་ཡ་དེ་ཧ་ལས་པའི་གསུང་སྟངས་མཁས་པ་རེད་སོང་བ། འོ་ད་དེ་འདྲ་ཅིག་ཡོད་རེད། འོ་ད་དེ་ད་གཞི་ནས་མར་འགྲོ་ན། འོ་འདུག་སེ་བྱས་ནས་ད་དེ་བཞག་ད་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་གི་མཚན་ཉིད་གསུམ་གྱི་ནང་ནས་ང་རང་ཡིན་ནའི་སེམས་པ་སྐྱིད་པོ་རེད་འདུག་མི་མང་ལ་ཡ་སོ་སོའི་གི་ད་སེམས་ཅན་ཐམས་ཅད་རང་གི་ཕ་མ་རེད་བ། དྲིན་ལན་ཅིག་འཇལ་དགོས་རེད་བ། དྲིན་ལན་འཇལ་ཡ་གཞན་དག་མི་འདུག་ཡང་ང་ བིལ་གེཊ་ཟེར་མཁན་འདྲ་བོ་འདི་འདྲའི་ཡང་བེད་བི་ལི་ནར་དང་མི་ལི་ནར་ཡིན་ན་ཡང་ངས་ཞེ་པོ་བྱེད་ག་བྱེད་ཀྱི་རེད་བ། ད་བིལ་གེཊ་ནང་བཞིན་གྱི་བི་ལི་ནར་དང་མི་ལི་ནར་དེ་མི་འདུག་བ། ད་སོ་སོའི་མི་ཚེ་ནང་ལ་ལོ་20 30་དཀའ་ལས་བརྒྱབ་བཞག་ཡོད་དེ་སློབ་སྦྱོང་ཅིག་རེད་ཤག་དེ་ནང་ནས་ཀྱང་ད་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ཆོས་དེ་ཚོ་རེད། ད་དེ་ནང་ནས་ད་སྟོང་ཉིད་དེ་འདྲས་དེ་སོ་སོ་དགེ་བའི་བཤེས་གཉེན་གྱིས་སོ་སོ་ལ་སྒོར་མོ་གཅིག་ཡང་ཕུལ་མ་དགོས་པའི་ཐོག་ནས་གནང་རེད། ད་ངས་དེ་མི་མང་ཚོ་ལ་འདུག་སེ་བྱས་ནས་སྟོང་ཉིད་སྐོར་ལ་སྦྱིན་པ་གཏང་རྒྱུ་བྱུང་བ་དེ་ང་རང་དངོས་གནས་སྐལ་བ་བཟང་པོ་ཞེ་པོ་ཅིག་སེམས་ལ་དགའ་ཚོར་དང་ཅིག་དབྱིངས་འདྲ་ཅིག་དཔེ་ཅིག་སྤོབས་པ་འདྲ་ཅིག་སླེབས་བསྡད་ཡོད། བྱས་ཙང་འདི་ཡིན་དུས་ད་གང་ཐུབ་ཐུབ་ཅིག་བཤད་བསམ་བསྡད་ཡོད། ད་འདུག་སེ་མར་འགྲོ་ད། ད་འདི་ཡིན་པ་ཡིན་དུས་དེ་རེད་ད། ད་དང་པོ་ལ་ཞེས་པ་འདི་གིས་ག་རེ་བཤད་ཀྱི་ཡོད་རེད། ཀུན་བརྟགས། ད་ཀུན་བརྟགས་བཤད་པའི་ཁ་ཐུག་དེ་ལ་དོན་ཚན་ག་རེ་ཟ་ལྔ་དེ་མ་བརྗེད་ཨ། ཀུན་བརྟགས་བཤད་ཡོང་དུས་ཁུངས་ཟེར་ནས། སེམས་ཙམ་པའི་ཀུན་བརྟགས་ལབ་ཡ་དེ་ཁུངས་ག་ནས་བཤད་ཡོད་རེད། ཁུངས། སྒྲ་བཤད། ཀུན་བརྟགས་ཀྱི་སྒྲ་བཤད་ག་རེ། དེ་ནས་མཚན་ཉིད། དེ་ནས་དཔེ། དེ་ནས་དབྱེ་བ། ད་འདི་ཤེས་ཚར་ན་ཀུན་བརྟགས་དེ་ཡག་པོ་ཞེ་པོ་ཅིག་རེད་ཡོང་རེད་སོང་བ། ད་དེ་མར་འགྲོ་ན། དང་པོ་ལ་ཁུངས་དང་སྒྲ་བཤད་དང་མཚན་ཉིད་དང་དཔེ་དང་དབྱེ་བའོ་བྱས། ད་དང་པོ་ཁུངས་ནི་དགོངས་འགྲེལ་ལས། དེ་ཚོ་ནི་དགོངས་འགྲེལ་དེ་གལ་ཆེན་པོ་ཆགས་འདུག་བ། སེམས་ཙམ་པའི་ལུགས་ལ། དགོངས་འགྲེལ་ལས། དེ་ལ་ཆོས་རྣམས་ཀྱི་ཟེར་དུས་ཆོས་ཀྱི་ནང་ལོགས་ནས་ཤེས་བྱའི་གི་ནང་ལོགས་ལ་རིགས་གསུམ་འདུག་བ། ཤེས་བྱའི་གི་ནང་ལོགས་ལ་ཀུན་བརྟགས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར། ད་དེ་ཤེས་དགོས་ད། དེ་ལ་ཆོས་རྣམས་ཀྱི་ཟེར། ད་ཤེས་བྱའི་ནང་ལོགས་ལ་ལབ་ན་འགྲིག་གི་རེད། ཤེས་བྱ་རྣམས་ཀྱི་སྟེང་དུ་ལབ་ན་ཡང་འགྲིག་གི་རེད། ཁྱད་ཡོད་མ་རེད། དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ད་ཁ་སང་ང་ཚོ་ཡ་གི་སློབ་སྦྱོང་བྱས་ཚར་བ། མཚན་ཉིད་གསུམ་དེ་ལ་མཚན་ཉིད་ངོ་བོ་ཉིད་མེད། སྐྱེ་བ་ངོ་བོ་ཉིད་མེད། དོན་དམ་པ་ངོ་བོ་ཉིད་མེད་པ་ཟེར་དེ་དགོངས་འགྲེལ་ལས་བཤད་སོང་ང་། ད་དགོངས་འགྲེལ་ལས་བཤད་བསྡད་པའི་ཁ་སང་ང་ཚོ་འདི་ཡིན་པ། འཁོར་ལོ་བར་པའི་གི་འགྲེལ་ཟིན་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་གསུང་ཡ་དེ་ག་རེ་བྱས་ནས་རེད་ཟེར་དུས། ཨ་ནི་དགོངས་གཞི་མཚན་ཉིད་གསུམ་ལ་དགོངས་ནས་གསུངས་རེད་ལབ་ཚར་བ། ད་བྱས་ཙང་མཚན་ཉིད་གསུམ་ཟེར་དུས་མཚན་ཉིད་ངོ་བོ་ཉིད་མེད་པ། སྐྱེ་བ་ངོ་བོ་ཉིད་མེད་པ། དོན་དམ་ངོ་བོ་ཉིད་མེད་པ་ཡིན་ཙང་ད་ཡང་དོགས་པ་ཟ་དགོས་རེད། ཨ་ནི་མཚན་ཉིད་གསུམ་ཟེར་ག་རེ་རེད་ད། མཚན་ཉིད་ངོ་བོ་ཉིད་མེད་པ་ག་རེ་རེད་ཟེར། ད་འདི་རེད། ད་འདི་ལ་འགྲེལ་བཤད་རྒྱག་དགོས་ཏེ། དེ་ལ་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན་ཟེར་ནས་དྲི་བ་ཡར་བསླངས། ད་དེ་ལ་ལན་བསྐྱོན་ནས་བཅོམ་ལྡན་འདས་རང་གིས་ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ། ད་དུ་བ། ཀུན་བརྟགས་ཀྱི་རིགས་གང་ཡིན་པ་དེས་ཨ་ནི་མཚན་ཉིད་ངོ་བོ་ཉིད་མེད་རེད་ལ་ད། བྱས་ཙང་འདི་ཟེར་དུས་ཀུན་བརྟགས་པའི་མཚན་ཉིད་ཞེས་པའི་མཚན་ཉིད་དེ་ངོ་བོ་རེད། ཀུན་བརྟགས་ཀྱི་ངོ་བོ་གང་ཡིན་པའོ་ལབ་པ་ད། དེ་ཅིའི་ཕྱིར་ཞེ་ན་ཟེར་དུས་རྒྱུ་མཚན་རེད། ཨོ་ཡི། དེ་ཅིའི་ཕྱིར་ཞེ་ན་ཟེར་དུས་ག་རེ། རྒྱུ་མཚན། བྱས་ཙང་ང་རང་ཚོ་ལྟོས་དང་། མདོ་དེ་ཚོའི་ནང་ལ་ཅི་ཅི་ཡིན་པར་ཐལ། ཡིན་པའི་ཕྱིར་ཟེར་འདི་འདྲའི་རྟགས་གསལ་བའི་ཚད་མ་རྣམ་འགྲེལ་དང་དེ་ཚོའི་ནང་ལ་ཡོད་པ་ནང་བཞིན་ཚིག་འདི་འདྲས་བཏང་ནས་འདི་འདྲས་ཡོད་མ་རེད་དེ། ཡིན་ན་ཡང་རྟགས་བཀོད་ཀྱི་ཡོད་པ། རྒྱུ་མཚན་བཀོད་ཀྱི་ཡོད་པ་འདི་ཚོ་གསལ་པོ་ཞེ་པོ་རེད། དེ་ཅིའི་ཕྱིར་ཞེ་ན་ཟེར་བའི་ཡོད་པ་རེད། ད་ཚིག་འདི་ཚོ་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ། ལྷག་པར་དུ་བཅོམ་ལྡན་འདས་ཀྱི་ད་ཐེག་ཆེན་གྱི་མདོ་ཡི་ནང་ལ་དེ་ཞེ་པོ་ཅིག་ཡོད་རེད། ད་དེ་ཅིའི་ཕྱིར་ཞེ་ན་ཟེར་རྒྱུ་མཚན་བཀོད་ཡ་དེ་རེད་སོང་བ། འཐད་སྒྲུབ་ཀྱི་རིགས་པ་རེད་བ། འཐད་སྒྲུབ་ཀྱི་རིགས་པ། དེ་ཅིའི་ཕྱིར་ཞེ་ན་ཟེར། ད་ཁྱེད་རང་ཚོ་ཨང་ཀི་བྲིས་ཨ། འདི་ལྟར་དེ་ནི། འདི་ལྟར་དེ་ནི་ཟེར་དུས་ཀུན་བརྟགས་དེ་ནི་ཟེར་གྱི་ཡོད་རེད་ད། འདི་ལྟར་ཟེར་དུས་ཙམ་པ་རྒྱུ་མཚན་བཀོད་དགོས་པ་རེད། འདི་འདྲས་རེད་ཟེར་འགྲེལ་བཤད་དགོས། འདི་ལྟར་དེ་ནི་ཟེར་དུས་ཀུན་བརྟགས་དེ་ནི་ཟེར་ད། ད་དེ་ལ་རྗེ་རིན་པོ་ཆེ་གིས་སྒྲུབ་ཕྱོགས་དང་དགག་ཕྱོགས་ཟེར་ནས་གཉིས་བཤད་རེད། ད་སྒྲུབ་ཕྱོགས་ནས། ཀུན་བརྟགས་དེ་ནི་མིང་དང་བརྡ་ཡིས་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཞེས་པའི་དེ་བར་དུ་སྒྲུབ་ཕྱོགས་ནས་བཤད་པ་རེད། ཀུན་བརྟགས་ཟེར་མཁན་དེ་མིང་དང་བརྡ་ཡིས་རྣམ་པར་བཞག་པ་རེད་ལབ་པ་རེད། དེ་ཟེར་དུས་མིང་གི་མིང་དང་ཟེར་དུས་མིང་། བུམ་པ་ཞེས་བརྗོད་པའི་མིང་། ཀ་བ་ཞེས་བརྗོད་པའི་མིང་། དེ་ནང་བཞིན་གྱི་ག་རེ་ཡིན་ནའི་ནམ་མཁའ་ཞེས་བརྗོད་པའི་སྒྲ་མིང་ཡོད་རེད། དེ་བྱས། བརྡ་ཟེར་དུས་རྟོག་པ། ནམ་མཁའ་འཛིན་པའི་རྟོག་པ། བུམ་པ་འཛིན་པའི་རྟོག་པ་ཟེར་རྟོག་པ་ཡོད་རེད་བ། འོ་དེ་འདྲས་ཀྱི་བརྡ། ད་མིང་དང་བརྡ་ཡིས་རྣམ་པར་བཞག་ཟེར་དུས་བཏགས་པ། དོན་དག་མདོར་བསྡུས་ན་མིང་དང་བརྡ་ཡིས་རྣམ་པར་བཞག་ཟེར་དུས་ཙམ་པ་མིང་དང་རྟོག་པ་གཉིས་ཀྱིས་བཏགས་ལབ་པ་རེད། ད་འདི་ལ་བརྟེན་ནས་རྟོག་པས་བཏགས་ཟེར་དེ་སླེབས་པ་རེད། ད་རྟོག་པས་བཏགས་ཟེར་སླེབས་ས་དེ་ཚིག་དེ་ནས་སླེབས་པ་རེད། ད་མིང་དང་བརྡ་ཡིས་བཏགས། བརྡ་ཡིས་བཏགས་ལབ་ཡིན་ཙང་རྟོག་པས་བཏགས་ཟེར་དེ་སླེབས་པ་རེད་ད། མིང་དང་བརྡ་ཡིས་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཟེར་དུས་ཀུན་བརྟགས་དེ་ཚོ་རྟོག་པས་བཏགས་པ་རེད་ལ། ཁ་སང་ང་ཚོ་ཡ་གི་ཀུན་བརྟགས་ཀྱི་མཚན་ཉིད་ག་རེ་ཡིན་པ། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ཡིན་པ། བྱས་ཙང་རྟོག་པས་བཏགས་ལབ་དགོས་ཡ་དེ་མདོ་འདི་རེད་ཁུངས། མིང་དང་བརྡ་ཡི་རྣམ་པར་བཞག་པ་ཡིན་མཚན་ཉིད་ཡིན་གྱི་བྱས། ད་རྟོག་པས་བཏགས་པ་མ་ཟད་ཙམ་རེད་ལ་རེད། རྟོག་པས་བཏགས་ཙམ་རེད། རྟོག་པས་བཏགས་ཙམ་རེད་ཞེས་པའི་ཙམ་སྒྲ་དེ་གིས་ག་རེ་བཀག་རེད། རང་གི་མཚན་ཉིད་ཀྱིས་མེད་བཀག་རེད་བ། རང་གི་མཚན་ཉིད་ཀྱིས་མེད་པ་འདི་བཅོམ་ལྡན་འདས་ཀྱིས་མདོ་ག་རེ་གིས་བསྟན་རེད། དེ་འོག་དེ། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་དེ་རེད་ད། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་མ་ཡིན་ཟེར་དུས་དགག་ཕྱོགས་ནས་བསྟན་རེད་ད། བྱས་ཙང་རྗེ་རིན་པོ་ཆེ་གིས་གསུངས་ཡོད་རེད། སྒྲུབ་ཕྱོགས་ནས་ཀུན་བརྟགས་དེ་རྟོག་པས་བཏགས་པ་དེ་བསྟན། མིང་དང་བརྡ་ཡིས་བཞག་པ་དེ་བསྟན། དགག་ཕྱོགས་ནས་མིང་དང་བརྡ་ཡིས་བཞག་པ་མ་གཏོགས་རང་གི་མཚན་ཉིད་ཀྱིས་ཡོད་མ་རེད་བསྟན། ཧ་གོ་སོང་བ། དགག་ཕྱོགས་ནས་གཉིས་གཉིས་གཉིས་བྱས་ནས་འགྲོ་དགོས་འདུག་ཨང་ཀི་བྲིས་ཨ། མིང་དང་བརྡ་ཡིས་རྣམ་པར་བཞག་པའི་མཚན་ཉིད་ཡིན་གྱི་ཟེར་དུས་སྒྲུབ་ཕྱོགས་ཀྱི་སྒྲུབ་ཡ་དེ་བྱས་གཅིག་བྱས། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་ཟེར་ཡ་དེ་དགག་ཕྱོགས་ནས་བཀག་ཡ་དེ་བྱས་གཉིས། འོ་ཡ། ཨང་ཀི་གཉིས། ད་དེའི་ཕྱིར་ད་སྡོམ་རྒྱག་སོང་ཨ། དེའི་ཕྱིར་མཚན་ཉིད་ངོ་བོ་ཉིད་མེད་ཟེར། ད་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་ཟེར་དུས་ཀུན་བརྟགས་མེད་ལབ་དགོས་མ་རེད། རྒྱང་འཕེན་པ་ནང་བཞིན་ཀུན་བརྟགས་ཡོད་མ་རེད་ད་ལབ་དགོས་མ་རེད། ཀུན་བརྟགས་རྟོག་པའི་དབང་གིས་ཡོད་རེད། རྟོག་པས་བཏགས་པའི་སྒོ་ནས་ཡོད་རེད། ཡིན་ན་ཡང་རང་གི་མཚན་ཉིད་ཀྱིས་ཡོད་མ་རེད། འདུག་སེ་མ་ལབ་པ་ད། འོ་ད་དེ་རེད། དེའི་ཕྱིར་མཚན་ཉིད་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཞེས་གསུངས་བྱས། ད་གནད་འགག་ཆེ་གཅིག་དེ་རེད། ད་དེ་ནས་མར་སྒྲ་བཤད་ལས་སླ། ཀུན་བརྟགས་ཟེར་མཁན་ཀུན་བརྟགས་ག་རེ་བྱས་ནས་ལབ་རེད་ཟེར། ད་ཚིག་གི་བཤད་པ། རྣམ་རྟོག་གིས་ཀུན་ཏུ་བརྟགས་པའི་ཆ་ཡིན་པས་ན་ཀུན་བརྟགས་ཞེས་བྱ། དེ་རེད་ད། རྣམ་རྟོག་གིས་ཀུན་ཏུ་བརྟགས་པའི་ཆ་ཡིན་པས་ན་ཀུན་བརྟགས་ཞེས་བྱ། འོ་ན་ཀུན་བརྟགས་ཀྱི་མཚན་ཉིད་ག་རེ། ཨ་ལ་འོང་བསྡད་འདུག་བ། མཚན་ཉིད་ནི། རང་འཛིན་རྟོག་པས་བཏགས་པ་ཙམ་དུ་གྲུབ་པ། རང་འཛིན་རྟོག་པས་བཏགས་པ་ཙམ་དུ་གྲུབ་པ་དེ་ཀུན་བརྟགས་ཀྱི་མཚན་ཉིད། ད་འདི་པཎ་ཆེན་ཡིག་ཆ་གཞི་བཞག་བྱས་གོ་བདེ་པོ་ཡོད་རེད། ལབ་བདེ་པོ་ཡོད་རེད། རེད་སོང་ཨ། རང་འཛིན་རྟོག་པས་བཏགས་ཙམ་མ་ལབ་པ་བྱས། སྤྱིར་རྟོག་པས་བཏགས་ཙམ་ལབ་ན་ཡང་རི་བོང་རྭ་དེ་ཚོ་གྲས་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་ཙང་ཟིན་མཚམས་བྱས་ནས་ཁྱབ་མཐའ་འཁོར་བ་བྱས་ནས་རང་འཛིན་རྟོག་པས་བཏགས་ཙམ། རང་འཛིན་རྟོག་པས་བཏགས་པ་ཙམ་དུ་གྲུབ་པ་དེ་ཡིན་བྱས། བཞི་པ་དཔེ་ནི། ད་ཀུན་བརྟགས་ཀྱི་དཔེ་དེ་ལ་ག་རེ་སྦྱར་རེད། ནམ་མཁའི་མེ་ཏོག་ལྟ་བུ་ད། རེད་སོང་ང་། ཀུན་བརྟགས་ཀྱི་དཔེ་ལ་ག་རེ་འཁྱེར་ཡོང་རེད། ནམ་མཁའི་མེ་ཏོག་ནམ་རྒྱུན་ནམ་མཁའི་མེ་ཏོག་ཡོད་མ་རེད་བ། རི་བོང་རྭ་ཡོད་མ་རེད་བ། རི་བོང་རྭ་ནམ་མཁའི་མེ་ཏོག་ཡོད་མ་རེད་བ། བྱས་ཙང་ད་ལམ་སང་སེམས་ནང་ལ་ཧ་ཙི། ཀུན་བརྟགས་ཟེར་མཁན་དེ་ཡོད་ས་མ་རེད་ད། ནམ་མཁའི་མེ་ཏོག་དཔེ་ལ་བཀོད་བཞག་བཅོམ་ལྡན་འདས་ཀྱིས་དེ་འདྲ་དྲན་སྲིད་ཀྱི་རེད་བ། ད་དེ་ལ་ཡང་རྗེ་རིན་པོ་ཆེ་གིས་གསལ་བཤད་གནང་ཡོད་དེ། དཔེ་ནི་ནམ་མཁའི་མེ་ཏོག་ལྟ་བུ། དཔེ་འགྲོ་ཚུལ་ནི། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ནི་རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི། ཤེས་བྱ་ལ་མི་སྲིད་པའི་དཔེ་མིན་གསུངས་རེད་ད། ག་འདྲ་ཡག་པོ་འདུག་བ། རེད་སོང་བ། དེ་འདྲའི་གི་གསལ་བཤད་རྒྱག་མཁན་མེད་ན་མགོ་ལོག་རེད་ཨ། རེད་བ། ཚིག་ཙམ་ལ་འཁྲུལ་ནས་གཙོ་དེ་ནས་ཡོང་གི་རེད་བ། འོ་དེ་རེད་ད། ད་དེ་ཚོ་སྤྲད་དེ་ལེགས་བཤད་སྙིང་པོ་སྔོན་མ་ངས་ལྟ་དུས་དཔེ་ཞིབ་ཚགས་པོ་སོ་སོས་ལྟ་མི་ལས་མང་པོ་ཁྲིད་པ་རེད་བ། ཧང་སང་གི་ཡོད། དེ་འདྲའི་རེད་རེད་ཅིག་གི་གསུངས་ཡོང་དུས། འོ་དེ་རེད། ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ནི་རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི། ཤེས་བྱ་ལ་མི་སྲིད་པའི་དཔེ་མིན་བྱས། ད་ལྔ་པ། དེའི་དབྱེ་བ། ཀུན་བརྟགས་ཀྱི་དབྱེ་བ་ག་རེ་རེད། ད་ངས་ད་གིན་ལབ་ཡས་དེ་ཡོང་གི་རེད་ཟེར་ཡ་འདི། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་དེ་མཚན་ཉིད་དེ་ངོ་བོ་རེད། ངོ་བོ། ཤེས་བྱ་གཞི་གྲུབ་ཞེས་པའི་གཞི་དེ་རེད། བྱས་ཙང་མཚན་ཉིད་ཡོངས་སུ་ཆད་ཟེར་དུས་གཞི་ཁོ་རང་ཡོངས་སུ་ཆད་པ་ལ་རེད། དེ་ཟེར་དུས་མེད་མཁན་དེ་རེད་ད། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་ལབ་ན་གཞི་ཁོ་རང་མེད་མཁན་གྱི་ཀུན་བརྟགས་ལ་རེད། དེ་ཟེར་དུས་རི་བོང་རྭ་གི་སྤུན་ཀྱག་ཆགས་རེད་སོང་བ། འོ་ཡ། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་བྱས། རྣམ་གྲངས་པའི་ཀུན་བརྟགས་ཟེར་དུས་རྟོག་པས་དང་མིང་དང་རྟོག་པ་གིས་འདྲ་མི་འདྲ་བཏགས་བཞག་པའི་ཡོད་མཁན་གྱི་ཀུན་བརྟགས་ལབ་པ་རེད་ད། རྣམ་གྲངས་པའི་ཀུན་བརྟགས་གཉིས་བྱས། ད་དེ་ཡང་དང་པོ་ནི་ལབ་སོང་བ། དང་པོ་ག་རེ། མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་རེད་བ། དང་པོ་ནི་མེད་པར་གྱུར་པའི་ཀུན་བརྟགས་ཡིན། དཔེར་ན་རི་བོང་རྭ་དང་གསལ་པོ་འདུག་བ། དང་པོ་དེ་ག་རེ། མེད་པར་གྱུར་པའི་ཀུན་བརྟགས། དཔེར་ན་རི་བོང་རྭ། དེ་ལས་སླ་པོ་ཡོད་རེད། ད་དེ་ལས་དཀའ་ལས་ཁག་ག་དེ་མེད་པར་གྱུར་པའི་ཀུན་བརྟགས་ནང་ལ། མདོ་སྡེ་པ་མན་ཆད་ཀྱི་ཨམ་ཅོག་ལ་མ་གོ་མཁན། མ་རེད། གོ་མཁན་གྱི་རིགས། གོ་མ་ཐུབ་མཁན་རིགས་གཉིས་ཡོད་རེད། དེ་ཟེར་ཡ། རི་བོང་རྭ་ལབ་ན་མདོ་སྡེ་པ་མན་ཆད་ཀྱིས་ཧ་གོ་ཚར་རེད། སྟོང་ཉིད་སོགས་ཀྱི་དགག་བྱའི་རིགས་ཀྱི་ཀུན་བརྟགས་ལབ་ན་ད་ཁག་པོ་ཞེ་པོ་ཆགས་ཚར་རེད་ད། རེད་སོང་ང་། ད་སྒྲ་རྟག་པ་ལབ་ན་མདོ་སྡེ་པས་ཧ་གོ་ཚར། ཨ་ལས་འོང་ད་སྒྲ་རྟག་པ་ཟེར་དུས་འགྲིག་གི་འདུག་ཡོད་མ་རེད་ཟེར་ཧ་གོ་རེད་ད། ཕྱི་དོན་ལབ་དུས་ད་མདོ་སྡེ་པ་སྣང་བ་འགྱུར་འགྲོ་གི་ཡོད་མ་རེད། ཕྱི་དོན་འདི་ག་པར་བཅུག་སོང་། མེད་མཁན་ནང་ལ་བཅུག་སོང་བ། ཁྱོད་ནི་ད་རྦད་ཁོ་ར་ད་རྦད་ཟིང་ལངས་ཚར་རེད་ད། ཕྱི་དོན། ད་འདི་སྒང་ལ་མིང་དང་རྟོག་པའི་འཇུག་གཞིར་རང་མཚན་གྱིས་གྲུབ་པ་ཟེར་དུས་ད་རྦད་མདོ་སྡེ་པ་མན་ཆད་ཚང་མ་མགོ་འཁོར་ཚར། ད་ཕལ་སྐད་བརྒྱབ་ན་རེད་སོང་བ། ག་རེ་ལབ་དགོས་ཟེར། ད་མིང་དང་རྟོག་པའི་འཇུག་གཞིར་རང་མཚན་གྱིས་གྲུབ་པ་ཟེར་ལབ་ན་རེད་སོང་བ། ད་དངོས་གནས་བྱས་ན། སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་ཀྱི་དགག་བྱ་ངོ་མ་དེ་དེ་རེད་ད། མིང་དང་རྟོག་པའི་འཇུག་གཞིར་རང་མཚན་གྱིས་གྲུབ་པ་དེ། ཨ་ནི་སེམས་ཙམ་པའི་ལུགས་ཀྱི་ག་རེ་སྟོང་ཉིད་ཀྱི་དགག་བྱ་རེད། དེ་ཡང་ད་འོག་ལ་གསལ་རུ་འགྲོ་གི་རེད་སོང་བ། བསམ་རྟགས་ཅིག་བརྒྱབ་ནས་བཞག་རེད་སོང་བ། མིང་དང་རྟོག་པའི་འཇུག་གཞིར་རང་མཚན་གྱིས་གྲུབ་པ་ལྟ་བུའོ་བྱས། བྱས་ཙང་གནས་རིམ་ཡར་མཐོ་རུ་མཐོ་རུ་འགྲོ་ཡས་དེ་དེ་འདྲས་རེད་འདུག་བ། འོག་མ་འོག་མ་གི་བསམ་བློ་ནང་ལ་འཁོར་མ་ཐུབ་ཡས་དེ་འདྲས་གསུང་གི་ཡོད་རེད་བ། འོ་ད་དེ་རེད། ད་གཉིས་པ་དེ་ནི་ད་དེ་ཆོག་གཉིས་པ་ག་རེ་ཡིན་གོ། རྣམ་གྲངས་པའི་ཀུན་བཏགས། ད་རྣམ་གྲངས་པའི་ཀུན་བཏགས་ཟེར་ད་ག་རེ་ཟེར་ན་གཉིས་པ་དེ་ནི་ཡོད་པར་གྱུར་པའི་ཀུན་བཏགས་འདུག་བ། ཡོད་མཁན་གྱི་ཀུན་བཏགས། ཡོད་པར་གྱུར་པའི་ཀུན་བཏགས་ཡིན། དཔེར་ན་དུ་མ་ཅན་གྱི་ནམ་མཁའ་སོགས་རྟག་པ་ཐམས་ཅད་དོ། ཡ་ད་ཐེ་ཚོམ་ཡ་འདི་ངས་ཏོག་ཙམ་རེད་མི་འདུག་དུ་མ་ཅན་ནམ་མཁའ་སོགས་རྟག་པ་ཐམས་ཅད་དོ་ལབ་ན་ཡང་འགྲིག་གོ་མ་རེད་ད། དུ་མ་ཅན་ནམ་མཁའ་སོགས་བྱས། རྟག་པ་ཐམས་ཅད་མ་ལབ་པ་རྟག་པ་ཐམས་ཅད་མ་ལབ་པ་བྱས། ག་རེ་ཟ་འདི། སྟོང་ཉིད་མ་ཡིན་པའི་རྟག་པ་ཐམས་ཅད་དོ། འདུག་སེ་འགྲོ། སྟོང་ཉིད་མ་ཡིན་མཁན་གྱི་རྟག་པ་ཐམས་ཅད་དོ་བྱས། སྟོང་ཉིད་མ་ཡིན་པའི་བྲིས་ཨ། སྟོང་ཉིད་མ་ཡིན་པའི་རྟག་པ་ཐམས་ཅད་དོ་བྱས། འདི་འགྲིག་སོང་ཨ། ཨ་ཡ། དེ་སྨྱུ་གུ་ཅིག་ཡོད་ན་ང་ལ་ཚུར་སྤྲད་དང་། ཐོད་པ་བྱེད་དུ་རེད། འདི་ཁྱེད་རང་ཁོ་རང་གཞན་དག་དེ། པིན། འོ་དེ་ཆེ་ཆུང་འདྲ། འོ་ལ་ཚུར་ཞིག་སྟོང་ཉིད་མ་ཡིན་པའི་འོ་དེ་འགྲིག་སོང་ཚུར་ཞིག་སྟོང་ཉིད་མ་ཡིན་པའི་རྟག་པ་ཐམས་ཅད་དོ་འགྲིག་སོང་། རྟག་པ་ཐམས་ཅད་དོ། ཡང་ལུགས་འདིར་ས། ཡང་ལུགས་འདིར་ཨ་ནི་ག་རེ་ས། འོ་ད་དེ་ཚོ་དེ་བར་དུ་འགྲིག་སོང་། ད་དེ་ནས་ད་ལྟ་འདི་གི་ཀུན་བཏགས་ཀྱི་ཨ་ནི་མཚན་ཉིད་དང་དབྱེ་བ་དང་འགྲོ་སྟངས་འདི་ཚོ་ཤེས་པ་རེད། ཡིན་ན་ཡང་སྟོང་པ་ཉིད་དང་འབྲེལ་བ་ཡོད་བསྡད་པའི་ཀུན་བཏགས་ཀྱི་འགྲོ་སྟངས་འདི་ཤེས་པ་ལ་འདི་ཤེས་དགོས་རེད། ཡང་ལུགས་འདིར་ཀུན་བཏགས་ལ་སྒྲོ་འདོགས་ཚུལ་གྱི་སྒོ་ནས་དབྱེ་ན་ཟེར་དེ་རེད་སོང་བ། ཡང་ལུགས་འདིར་ཀུན་བཏགས་ལ་སྒྲོ་འདོགས་ཚུལ་གྱི་སྒོ་ནས་དབྱེ་ན་ཟེར་དུས་འདི་ཀུན་བཏགས་ལ་ཞེས་པ་འདི་ཀུན་བཏགས་ཀྱི་དབྱེ་གཞི་ཀུན་བཏགས་ལ་ལ་རེད། དབྱེ་གཞི་ཀུན་བཏགས་ལ་སྒྲོ་འདོགས་ཚུལ་ལ་རེད་མ་གཏོགས། ཁྱད་གཞི་ཀུན་བཏགས་ལ་ལབ་དགོས་མ་རེད། རེད་བ། ཁྱད་གཞི་དེ་གཞན་དབང་རེད། སྒྲོ་འདོགས་ས་དེ་གཞན་དབང་རེད། ད་ཨ་ད་ཀུན་བཏགས་ལ་ཟེར་དུས་དབྱེ་གཞི་དབྱེ་གཞི། ཀུན་བཏགས་ལ་དབྱེ་ན་ཟེར་ལབ་ནས་ནི་དབྱེ་སྟངས་མི་འདྲ་བ་ཞིག་ཤེས་དགོས་རེད་བ། ཀུན་བཏགས་ལ་སྒྲོ་འདོགས་ཚུལ་གྱི་སྒོ་ནས་དབྱེ་ན། ངོ་བོ་ལ་སྒྲོ་འདོགས་པའི་ཆ་དང་ཁྱད་པར་ལ་སྒྲོ་འདོགས་པའི་ཆ་གཉིས་ཡོད་ཟེར། ད་སྒྲོ་འདོགས་ཟེར་དེ་ཤེས་དགོས་རེད་ཡ། ཨ་སོང་ཨ། རྒན་དཔལ་ལྡན་གྲགས་པས་སྔོན་མ་དྲང་ངེས་ཁྲིད་དུས་གསུངས་སོང་ཨ། དེ་གོ་བདེ་པོ་ཞུ་བ་རེད། སྒྲོ་འདོགས་ལབ་ཡས་ཀྱི་གཞན་དག་ག་གེ་གོ་རྒྱུ་མ་རེད། གནའ་སྔ་མོའི་རྒྱ་གར་ལ་ཡིན་པ་ཡིན་ན། མདའ་དེ་འདྲའི་ཁྱེར་བྱས་ཨ་ནི་རི་དྭགས་རྔོན་རྒྱག་ག་འགྲོ་གི་ཡོད་རེད། ད་སྤྱིར་བཏང་ནི་མི་ཚོ་གིས་མདའ་དེ་འདྲ་ཁྱེར་ནས་འགྲོ་གི་ཡོད་རེད། ད་གྲི་བཏགས་ཡ་དང་མདའ་བཏགས་ཡ་དེ་དཔའ་གཏམ་འདྲ་བོ་བརྩི་གི་ཡོད་རེད་བ། བྱས་ཙང་ད་མདའ་དེ་འདུག་སེ་ཁྱེར་འགྲོ་དུས་ཨ་ནི་མདའ་དེ་ད་དུང་རྫིག་པོ་དང་སྙིང་རྗེ་བོ་མཐོང་ཡ་ལ་མདའ་དེ་གི་སྒང་ལ་བྱ་ཡི་སྤུ་ཡི་སྒྲོ། བྱ་དེ་དང་དེ་འདྲས་ཀྱི་བྱ་ཡི་སྤུ་སྒྲོ་དེ་མདའ་སྒང་ལ་འདུག་བཞག་ཨ་ནི་ཐག་པས་བཏགས་དེ་བྱས་དུས་མདའ་དེ་རྫིག་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཀ་མདའ་ཡི་སྒང་ལ་བྱ་ཡི་སྤུ་ཡི་སྒྲོ་དེ་དང་པོ་ནས་མེད་པ། གསར་པ་ཅིག་ཁྱེར་ཡོང་ནས་འདུག་སེ་བྱས་ནས་བཞག་གི་ཡོད་རེད་བ། བྱས་ཙང་ཀ་སྒྲོ་འདོགས། བྱ་ཡི་སྒྲོ་དེ་ཕ་གི་ལ་འདོགས་ལབ་རེད། དེ་ནང་བཞིན་གཞན་དབང་གི་སྟེང་དུ་ཕྱི་རོལ་དོན་དུ་གྲུབ་པ་ཟེར་ཡ་འདྲ་བོ་འཇུག་གཞི་རང་མཚན་གྱིས་གྲུབ་པ་ཞེས་པའི་དགག་བྱ་དེ་གཞན་དབང་གི་སྟེང་དུ་དང་པོ་ནས་ཡོད་མ་རེད། ང་རང་ཚོ་མི་གིས་སྐྱེ་བ་ཐོག་མ་ནས་གོམས་པའི་དབང་གིས་དང་གྲུབ་མཐའ་དབང་གིས་གཞན་དབང་གི་སྟེང་དུ་ཕྱི་རོལ་དོན་དུ་གྲུབ་པ་ཡོད་རེད་ཟེར་སྒྲོ་བཏགས་ཡོང་གི་ཡོད་རེད་ད། བྱས་ཙང་ཀ་ཕྱི་རོལ་དོན་དུ་གྲུབ་པ་ཟེར་ཡ་འདྲ་བོ་འཇུག་གཞི་རང་མཚན་གྱིས་གྲུབ་པ་ཟེར་དེ་ཚོ་ལ་སྒྲོ་འདོགས་སྒྲོ་འདོགས་སྒྲོ་འདོགས་ཟེར་ལབ་ཡ་དེ་བློ་ཡིས་ཕར་སྒྲོ་འདོགས་ཡ་དེ་སྐད་ཆ་བཤད་དགོས་རེད་སོང་བ། འོ་ད་དེ་རེད། དེ་འདྲའི་གི་སྒྲོ་འདོགས་ཚུལ་གྱི་སྒོ་ནས་དབྱེ་ན། ངོ་བོ་ལ་སྒྲོ་འདོགས་པའི་ཆ་དང་ཁྱད་པར་ལ་སྒྲོ་འདོགས་པའི་ཆ་གཉིས་ཡོད། དང་པོ་ནི་དཔེར་ན། ད་འདི། ཡིན་གཅིག་མིན་གཅིག་ཤེས་དགོས་རེད་ད། འདི་མ་ཤེས་ན། ཐལ་འགྱུར་ག་ས་སེམས་ཙམ་པའི་སྟོང་ཉིད་ཀྱི་དགག་བྱ་ཤེས་ཡོད་མ། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིའམ་ཟེར་དེ་རེད། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལབ་ན་ཁྱད་གཞི་བུམ་པའི་སྟེང་དུ་ངོ་བོ་ལ་སྒྲོ་བཏགས་དགོས་པ་རེད། ག་ཟེར་ན་བུམ་པ་ག་རེ་རེད་ཟེར་སྐད་ཆ་བཤད་དགོས་རེད། བུམ་པའི་ངོ་བོ་ལ་སྒྲོ་བཏགས་དགོས་པ་རེད། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་ཟེར་དུས་ཙམ་པ་ཁྱད་གཞི་བུམ་པའི་ངོ་བོ་ལ་སྒྲོ་བཏགས་དགོས་རེད། ད་བུམ་པའི་སྟེང་གི་ཁྱད་ཆོས་བུམ་པའི་སྐྱེ་བ་བུམ་པའི་བྱེད་པ་བུམ་པའི་མི་རྟག་པ་ལབ་ནས་བུམ་པའི་འདི་ནང་ལ་འདུག་བ། ཨ་ལེ་དེ་ཞུ་བ། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་དུས་སྒྲ་དང་འབྲེལ་ནས་སྒྲོ་འདོགས་སྟངས་བྱས། བུམ་པ་བུམ་འཛིན་རྟོག་པའི་ཞེན་གཞི་ཟེར་དུས་རྟོག་པ་དང་འབྲེལ་ནས་སྒྲོ་འདོགས་སྟངས། བུམ་པ་བུམ་འཛིན་རྟོག་པའི་ཞེན་གཞི་ཡིན་པ་ལྟ་བུ་བྱས། ད་འདི་གཉིས་ཀ་ཁྱད་གཞི་བུམ་པ་ལ་སྒྲོ་བཏགས་སོང་ཨ། ད་དེ་ནས་གཉིས་པ་དེ་ག་རེ་ག་རེ་ཟ། བུམ་པའི་ཁྱད་པར་ལ་སྒྲོ་འདོགས་པ། ཁྱད་པར་ཟེར་དུས་ཁྱད་ཆོས་རེད། ཁྱད་ཆོས། གཉིས་པ་ནི། བུམ་པའི་སྐྱེ་བ་སྐྱེ་བ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དང་། བུམ་པའི་སྐྱེ་བ་སྐྱེ་བ་འཛིན་པའི་རྟོག་པའི་ཞེན་གཞི་ཟེར་འདུག་ཟེར་ལབ་ན། བུམ་པའི་སྟེང་གི་ཁྱད་ཆོས་སྐྱེ་བ་ལ་སྒྲོ་འདོགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བུམ་པའི་ཁྱད་པར་ལབ་པ་རེད་ད། བུམ་པའི་ངོ་བོ་ལ་སྒྲོ་འདོགས་པ། བུམ་པའི་ཁྱད་པར་ལ་སྒྲོ་འདོགས་པ་ཟེར་ན་དེ་ལ་ཟེར་གྱི་ཡོད་རེད། ཨ་ལས་སྔོན་ལ་འདི་དེ་འདྲ་ཅིག་བཞག་རྟགས་ཅིག་བརྒྱབ་ནས་བཞག་དེ་གཞུག་གུ་འོག་ལ་ཡ་སྒྲོ་འདོགས་ཀྱི་མཐའ་ཨ་ནི་བཤད་ཡོང་དུས་ཡང་བསྐྱར་གསལ་རུ་འགྲོ་གི་རེད། ཨ་ལས་འདི་གཅིག་ཤེས་དགོས་ཡ་གནད་དོན་གཅིག་འདི་རེད་ད་གཅིག་བྱས། ད་འདི་ནི་མ། ད་འདི་བར་དུ་འགྲིག་སོང་། ད་འདི་བར་དུ་སྤྱི་དང་ཀུན་བཏགས་ཟེར་གྱི་འགྲེལ་བཤད་ཚར། ད་གཉིས་པ་གཞན་དབང་རེད་ད། གཞན་དབང་ལ་ཁུངས་དང་སྒྲ་བཤད་དང་མཚན་ཉིད་དང་དཔེ་དང་དབྱེ་བའོ། ད་གཞན་དབང་གི་སྐོར། དང་པོ་ཁུངས་ནི་ཡང་དགོངས་འགྲེལ་ལས། ཆོས་རྣམས་ཀྱི་སྐྱེ་བ་ངོ་བོ་ཉིད་མེད་པ་གང་ཞེ་ན། ད་ཤེས་བྱ་རྣམས་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་ནང་ནས་ཨ་ནི་སྐྱེ་བ་ངོ་བོ་ཉིད་མེད་ཟེར་གྱི་འདུག་བ། འདི་ག་འདྲ་རེད་ལབ། སྐྱེ་བ་ངོ་བོ་ཉིད་མེད་པ་གང་ཞེ་ན། ད་དེ་ལ་བཅོམ་ལྡན་འདས་ཀྱིས་ལན་བསྐྱོན་ཡོང་དུས། ཆོས་རྣམས་ཀྱི་གཞན་གྱི་དབང་གི་མཚན་ཉིད་གང་ཡིན་པའོ། ཆོས་རྣམས་ཀྱི་གཞན་དབང་དེ་རེད་ཅེས་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན་ཟེར་དུས་རྒྱུ་མཚན་ག་འདྲ་རེད་ཟེར་ན། འདི་ལྟར་ཟེར་དུས་རྒྱུ་མཚན་བཀོད་ཀྱི་ཡིན། དེ་ནི་ཟེར་དུས་གཞན་དབང་དེ་ནི། ཧ་གོ་སོང་ངས། གཞན་དབང་དེ་ནི། རྐྱེན་གཞན་གྱི་སྟོབས་ཀྱིས་བྱུང་བ་ཡིན་གྱི་ཟེར་དུས་སྒྲུབ་ཕྱོགས་ནས་བཤད་རེད། ཨང་ཀི་གཅིག་བྲིས། ཧ་གོ་སོང་ངས། གཞན་དབང་ཟེར་མཁན་དེ་རྐྱེན་གཞན་གྱི་སྟོབས་ཀྱིས་བྱུང་བ་རེད་ལབ་པ་ད། རྐྱེན་གཞན་གྱི་སྟོབས་ཀྱིས་བྱུང་བ་ཡིན་གྱི་བྱས། བདག་ཉིད་ཀྱིས་མ་ཡིན་པས་ཞེས་པའི་ཚིག་འདི་གིས་ཨ་ནི་ང་རང་ཚོ་འདི་ཡོད་བ། ཁ་སང་གྲངས་ཅན་པས། གྲངས་ཅན་པས་ཀྱིས་ག་རེ་ལབ་རེད། རྣམ་འགྱུར་ཐམས་ཅད་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེས་ལབ་རེད་བ། བྱས་ཙང་ཀ་དེ་མ་རེད་ལབ་ད། རྣམ་འགྱུར་ཐམས་ཅད། འབྲས་བུ་ཐམས་ཅད། གཞན་དབང་ཐམས་ཅད་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་རེད། རང་དང་བདག་ཉིད་ཐ་དད་པའི་རྒྱུ་གཞན་གྱི་དབང་གིས་བྱུང་བ་རེད་མ་གཏོགས། རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་རེད། ཡང་ན་ཁོ་ཁོ་རང་ལས་སྐྱེ་བ་མ་རེད། འོ་ད་དེ་རེད། རང་གི་བདག་ཉིད་ཀྱིས་མ་ཡིན་པས། དེ་ཨང་ཀི་གཉིས་བྲིས། དེ་དགག་ཕྱོགས་ནས་གསུངས་རེད་སོང་བ། འོ་ཡ། ད་གཞན་དབང་འདི་རྐྱེན་གཞན་གྱི་སྟོབས་ཀྱིས་བྱུང་། རྐྱེན་གཞན་ལ་མ་ལྟོས་པའི་རང་དབང་གིའམ་བདག་ཉིད་ཀྱིའམ་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་ཡིན། མ་ཡིན་པས་དེའི་ཕྱིར་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་ཅེས་བྱ། དེ་འགྲིག་སོང་། ད་དེ་ནས་གཞན་དབང་གི་སྒྲ་བཤད། སྒྲ་བཤད་ནི་རྐྱེན་གཞན་གྱི་དབང་གིས་བྱུང་བས་ན་གཞན་དབང་ཞེས་བྱ་བའོ། ད་ད་ལྟ་འདི་ལ་འདི་རེད། གཞན་དབང་ཞེས་བྱའོ། ད་ཁྱེད་རང་ཚོ་འདིར་དོ་སྣང་སྤྲད་ཨ། སེམས་ཙམ་པའི་ལུགས་ལ་གཞན་དབང་ཡིན་ན་རྐྱེན་གཞན་ལ་བརྟེན་ནས་སྐྱེས་པའམ་བྱུང་དགོས་རེད། ཧ་གོ་སོང་ང་། དེ་ཡིན་དུས་གཞན་དབང་ཡིན་ན་མི་རྟག་པ་ཡིན་པས་ཁྱབ། མི་རྟག་པ་ཡིན་ན་གཞན་དབང་ཡིན་པས་ཁྱབ་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་ལུགས་ལ་གཞན་དབང་ལབ་དུས་ཙམ་པ་གཞན་ལ་བརྟེན་ནས་གྲུབ་ན་འགྲིག་གི་རེད། སྐྱེ་དགོས་མ་རེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་གཞན་དབང་རེད། རེད་སོང་ང་། དབུ་མ་པའི་ལུགས་ལ་ཆོས་ཐམས་ཅད་གཞན་དབང་རེད། སེམས་ཙམ་པའི་ལུགས་ལ་གཞན་དབང་བུ་སུ་དོག་པོ་ཆགས་ཡ་རེད། ད་ཡིན་གཅིག་མིན་གཅིག་མི་རྟག་པ་ཡིན་དགོས་རེད། རྒྱུ་རྐྱེན་གཞན་ལ་བརྟེན་ནས་སྐྱེ་དགོས་རེད། གཞན་དབང་ཟེར་དུས་འོ་ད་དེ་རེད། འོ་ཡ། འོ་ད་འདུག་སེ་བྱས། རྐྱེན་གཞན་གྱི་དབང་གིས་བྱུང་གཞན་དབང་ཞེས་བྱ་བའོ། ད་འདི་ད་གསུམ་པ་མཚན་ཉིད། ད་འདི་བློ་འཛིན་གནང་། གཞན་དག་ཚང་མ་མ་བྱུང་ན་ཡང་མཚན་ཉིད་དེ་ཚོ་ཟིན་དགོས་རེད་ད། མཚན་ཉིད་ནི་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་དེ་ཡིན་ཞེས། ད་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་དེ་གཞན་དབང་གི་མཚན་ཉིད་བྱས། ད་ཤོག་གུ་67་ལྟ། བཞི་པ་དཔེ་ནི་ད་གཞན་དབང་གི་དཔེ་དེ་སྙིང་རྗེ་པོ་བཀོད་ཡོད་རེད། གཞན་དབང་གི་དཔེ་དེ་ག་རེ་ལབ་ན་སྒྱུ་མའི་དཔེ་བཞིན་ཟེར། ད་སྒྱུ་མ་དེ་ཤར་སྒྱུ་མ། སྒྱུ་མ་ཟེར་དེ་ག་རེ་ལབ་ན། ཨ་ནི་སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་ཡོང་དུས་སྣང་བ་སྣ་ཚོགས་ཤར་ཡ་དེ་རེད། ང་རང་ཚོ་ཕལ་སྐད་རྒྱག་པ་ཡིན་ན་རྒྱ་གར་ལ་བསྡད་མཁན་ཚོ་ཡིན་ན་ཇ་དུ་ཝ་ལ་འདི་ཚོ་གིས་རྫས་འདི་འདྲས་གཅིག་ལ་ག་རེ་ག་རེ་བྱེད་ཀྱི་ཡོད་ན་མེ་རེ་ཅིག་བཏང་དུ་བ་རེ་ཅིག་བཏང་ཡོད་ན་ང་ཚོ་འཁྲུག་བྱས་པ་འདྲ་མི་འདྲ་མཐོང་ཡ་འདུག་བ། རྟ་དང་གླང་ཆེན་མེད་པ་ལ་རྟ་དང་གླང་ཆེན་འདྲ་མི་འདྲ་མཐོང་ཡ་འདུག་བ། འོ་དེ་རེད། ཨ་སོང་ཇ་དུ་ཝ་ལ་གི་འདུག་སྤྲུལ་ཡ་དེ་རེད། འོ་སྒྱུ་མ། ད་དཔེ་སྒྲུབ་ཚུལ་དེ་ཡག་པོ་ཤེས་དགོས་དེ་ཟེར་ཡ། དཔེ་སྒྲུབ་ཚུལ་ནི་ཟེར་རེད་ད། སྒྱུ་མ་མཁན་གྱིས་ཟེར་དུས་ཇ་དུ་ཝ་ལ་གིས་ལབ་པ་རེད་ད། སྒྱུ་མ་མཁན་གྱིས་རྡེའུ་ཤིང་ཟེར་ཡ་དེ་སྤྲུལ་ཡག་གི་ཁྱད་གཞི་དེ་རེད་བ། རྡེའུ་ཤིང་རྟ་གླང་དུ་སྤྲུལ་པའི་ཚེ་རྟ་གླང་དུ་སྣང་ཡང་དེར་མ་གྲུབ་པ་བཞིན་དུ་ཟེར་ད། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་ཡོང་དུས་ང་ཚོ་ཚང་མ་གིས་སྔགས་རྫས་ཀྱི་མིག་བསླད་པའི་ལྟད་མོ་བ་གིས་རྡེའུ་ཤིང་དེ་རྟ་གླང་ལ་མཐོང་གི་ཡོད་རེད། ཡིན་ནའི་རྟ་གླང་དངོས་གནས་མ་རེད་པ་ཟེར་དེ་རེད། རྟ་གླང་དུ་སྣང་ཡང་དེར་མ་གྲུབ་པ་བཞིན་དུ། ད་ད་གིན་ངས་ལབ་ཡིན་པ། གཞན་དབང་ཁྱད་གཞི་རེད། ཀུན་བཏགས་དགག་བྱ་རེད། བྱས་ཙང་དེ། གཞན་དབང་ཀུན་བཏགས་ཀྱི་ངོ་བོར་སྣང་ཡང་དེར་མ་གྲུབ། དཔེ་འདི་རེད་ད། གཞན་དབང་དེ་ཀུན་བཏགས་ཀྱི་ངོ་བོ་ལ་སྣང་གི་རེད་དེ། ཀུན་བཏགས་ཀྱི་ངོ་བོ་ལ་གྲུབ་ཡོད་མ་རེད། དེ་རེད། འོ་ཡ། གཞན་དབང་ཀུན་བཏགས་ཀྱི་ངོ་བོར་སྣང་ཡང་དེར་མ་གྲུབ་པ་སྟེ། ད་འདི་གི་དེ་ད་གཞན་དབང་ཀུན་བཏགས་ཀྱི་ངོ་བོར་སྣང་ཟེར་དེ་རང་གི་རྒྱུ་རྐྱེན་ལས་སྐྱེས་པ་འདིས། ད་གཞན་དབང་མཚན་ཉིད་རེད་བ། རང་གི་རྒྱུ་རྐྱེན་ལས་སྐྱེས་པ་བུམ་པ་འདིས། རྟོག་པས་བཏགས་པ་ཙམ་དུ་མ་གྲུབ་པར་སྣང་། དེ་འདྲའི་རྡོག་རྡོག་འདྲ་བོ་ཅིག་ཁྱོན་ཡང་ཡོད་མ་རེད། བུམ་པ་འདིས། བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་ཡང་ཡོད་མ་རེད། བུམ་པ་དེ་བུམ་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་རེད་ཡོད་མ་རེད་ཟེར་དུས་དགག་བྱ་ཀུན་བཏགས་ལ་ཕར་ཕྱིན་པ་རེད། ག་ས་འདི་འདུག་བ། གཞན་དབང་ཀུན་བཏགས་ཀྱི་ངོ་བོར་སྣང་ཡང་ཟེར་དེ་གཞན་དབང་། དགག་བྱ་ཀུན་བཏགས་ཀྱི་ངོ་བོར་སྣང་ཡང་དེར་མ་གྲུབ། འདི་རེད་དཔེ་དེ། ཧ་གོ་སོང་བ། འོ་ད་བྱས་ཙང་འདི་འདུག་བ་དེ། གཞན་དབང་ཀུན་བཏགས་ཀྱི་ངོ་བོར་སྣང་ཡང་དེར་མ་གྲུབ་པ་སྟེ། དཔེར་ན། གཟུགས་གཟུགས་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་ཡང་དེར་མ་གྲུབ་པ། འདུག་བས། འདུག་བ། དབུ་མ་ཐལ་འགྱུར་བའི་ལུགས་ལ་དཔེ་ལས་སླ་པོ་ཡོད་རེད། གཞན་དབང་ཀུན་བཏགས་ཀྱི་ངོ་བོར་སྣང་ཡང་དེར་མ་གྲུབ་ལབ་ཡས་འདི་ཐལ་འགྱུར་བ་ལ་སྐད་ཆ་བཤད་ན་གཞན་དབང་བུམ་པ་རེད་བ། བུམ་པ། ཀུན་བཏགས་ག་རེ་རང་ངོས་ནས་གྲུབ་པ་རེད་བ། བུམ་པ་རང་ངོས་ནས་གྲུབ་པ་སྣང་ཡང་རང་ངོས་ནས་ཡོད་མ་རེད་ལབ་ཀྱི་རེད་བ། སེམས་ཙམ་པས་འདི་ལབ་རོགས་བྱེད་དགོས་པ་མ་རེད། རེད་སོང་བ། བུམ་པ་རང་ངོས་ནས་མེད་ན་ཚར་ཚར་རེད། ད་ཆད་ལྟ་རེད། ཆད་ལྟ། དབུ་མ་ཐལ་འགྱུར་བ་དེ་སེམས་ཙམ་པའི་ལུགས་ལ་ཆད་ལྟ་རེད། ཧ་གོ་སོང་བ། ད་སེམས་ཙམ་པས་ག་ལབ་རེད། བུམ་པ། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པ་སྣང་ཡང་ཡོད་མ་རེད། བུམ་པ། བུམ་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་སྣང་ཡང་ཡོད་མ་རེད་ཟེར་ནས་ཁ་ཁ་ཞིག་ལབ་དགོས་པ་རེད། ཧ་གོ་སོང་ང་། འོ་ད་དེ་ཡིན་དུས་དེ་ལ་བརྟེན་ནས་ཐལ་འགྱུར་བ་དང་སེམས་ཙམ་པ་དགག་བྱ་ཁོ་རང་མི་འདྲ་བ་ཕྱིན་ཚར་རེད། རེད་སོང་ང་། འོ་ད་དེ་རེད། གཞན་དབང་ཀུན་བཏགས་ཀྱི་ངོ་བོར་སྣང་ཡང་དེར་མ་གྲུབ་པ་སྟེ། དཔེར་ན་དེ་རྟགས་བརྒྱབ་བཞག་གཟུགས་གཟུགས་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་ཡང་དེར་མ་གྲུབ་པ་ཡིན། སྣོན་པས་ག་རེ་བརྒྱབ་འདུག་ལྟོས་དང་དེ། གཟུགས་དང་པོ་འདུག་བ། གཟུགས་དང་པོ་འདུག་བ། གཟུགས་གཉིས་པ་ནས་མར་པེན་སིལ་རྟགས་བརྒྱབ་དང་། གཟུགས་གཉིས་པ་འདི་ནས་མར་ཕྱིན་རྟགས་བརྒྱབ་དང་། གཟུགས་འཛིན། གཟུགས་འཛིན་རྟོག་པའི་ཞེན་གཞིར། ཞེན་གཞིར་འདུག་བ། འདི་བར་དུ་རྟགས་བརྒྱབ་ནས་བཞག་དང་། འདུག་གཟུགས་གཉིས་པ་འདི་ནས་རེད་ད། གཟུགས་གཉིས་པ་འདི། ཨོའི། ངས་ཁྱེད་རང་ཚོ་གོ་བདེ་པོ་ཡོང་དོན་དུ་ལབ་དགོས་རེད། གཟུགས་གཉིས་པ་འདི་ནས་མར། གཟུགས་འཛིན་རྟོག་པའི་ཞེན་གཞིར་ཟེར་གྱི་འདུག་བས། འདི་བར་དུ་རྟགས་བརྒྱབ་དང་། ད་ཁྱེད་རང་ཚོ་གཟུགས་འཛིན་རྟོག་པའི་ཞེན་གཞིར་ལབ་ཡས་འདི་མ་ཀློག་པ་བྱས། གཟུགས་དང་པོ་དེ་དང་དེ་འོག་མ་དེ་ཚོ་ཀློག་དང་། གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་ཡང་དེར་མ་གྲུབ་ལབ་ན་ཐལ་འགྱུར་བ་ཆགས་རེད། ཧ་གོ་སོང་ང་། ཐལ་འགྱུར་བ་གི་དེ་བསམ་སྟངས་དག་རེད། གཟུགས་རང་གི་མཚན་ཉིད་གྲུབ་པར་སྣང་ཡང་དེར་མ་གྲུབ་ལབ་ན་སུ་རེད། ཐལ་འགྱུར་བ་རེད། ད་དེ་སེམས་ཙམ་པས་ལབ་རོགས་བྱེད་དགོས་མ་རེད་དེ། ཧ་གོ་སོང་། དེ་འདྲའི་ལབ་ན་ཆད་ལྟ་རེད་ལ་ཆད་ལྟ། ད་ག་རེ་ལབ་ཀྱི་ཡིན་ལབ་ན། ད་སྣོན་པས་འདི་བཅུག་རེད། འདི་བར་དུ་དེ་ལ་གཟུགས། གཟུགས་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པར་སྣང་ཡང་དེར་མ་གྲུབ། འདུག་སེ་ལབ་རེད། དེ་ཟེར་དུས་ཙམ་པ་མི་འདྲ་བ་ཆགས་སོང་ང་། ཆགས་སོང་ང་། འོ་ད་གཞུང་མ་དེ་བཀོག་ན་ག་རེ་བྱེད་ཀྱི་འདུག་དེ་སྦྱར་ན་ག་རེ་བྱེད་ཀྱི་འདུག་ཁྱད་པར་ཡོད་རེད་ཡོད་མ་རེད། ད་རྩོད་པ་ཞེ་པོ་ཅིག་རྒྱག་དགོས་ཏེ། རེད་སོང་ང་། ཅིག་གནད་འགག་ཧ་གོ་སོང་ངས། དེ་བཀོག་དགོས་ཡ་དེ་པེན་སིལ་གྱི་འདུག་གྲུ་བཞི་ཁོ་རང་ཕར་བྲིས་བཞག་ན། འོ་དེ་རེད། ཨ་ནི་བྱས་ཙང་ཨོ་དངོས་གནས་ཁྱད་མཚར་ཞེ་པོ་འདུག་ད་ཟེར་གྱི་ཡོད་རེད་ད། རེད་སོང་ང་། རེད་སོང་ངས། གཟུགས་གཟུགས་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པར་སྣང་ཡང་མ་གྲུབ། འོ་ད་དེ་རེད། འོ་ད་འདི་ཡིན་ད། འོ་འདུག་སེ་བྱས། གཟུགས་གཟུགས་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པར་སྣང་ཡང་དེར་མ་གྲུབ་པ་ཡིན་བྱས། དེ་བར་དུ་འགྲིག་སོང་། དེ་བར་དུ་དཔེ་འགྲོ་སྟངས་དེ་བྱས། ད་དེ་ནས་ལྔ་པ། དབྱེ་བ་ཡིན་ད། དབྱེ་བ། དབྱེ་བ་ནི། དེ་ནི་ཟེར་དུས་ཙམ་པ་གཞན་དབང་དེ་ནི། གཟུགས་དང་ཤེས་པ་དང་ལྡན་མིན་འདུ་བྱེད་སོགས་མི་རྟག་པའི་རིགས་རྣམས་ཡིན། ཧ་གོ་སོང་ང་། གཞན་དབང་གི་མཚན་གཞི་ཞོག་ལབ་ན་ལས་སླ་པོ་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད་མི་རྟག་པའི་རིགས་དེ་ཚོ་བཞག་དེ་ནས་སྤྱིར་གཞན་དབང་ལ་གཉིས་ཡོད་བྱས། དག་པའི་གཞན་དབང་། མ་དག་པའི་གཞན་དབང་ལབ་རེད། དག་པའི་གཞན་དབང་ཟེར་དེ་ཉོན་མོངས་ཀྱིས་དག་པ། ཉོན་མོངས་ཀྱི་དབང་དུ་མ་སོང་བའི་གཞན་དབང་། མ་དག་པའི་གཞན་དབང་ཟེར་དུས་ཉོན་མོངས་ཀྱིས་དག་པ་མ་ཡིན་པ། ཉོན་མོངས་ཀྱིས་ཨ་ནི་མ་དག་པའི་ཨ་ནི་གཞན་དབང་། འོ་གཞན་དབང་ངོ་། ད་དག་པའི་གཞན་དབང་གི་མཚན་གཞི་ད་ལྟ་ལམ་སང་ཧ་གོ་རེད། དང་པོ་ནི་ཟག་མེད་ཡེ་ཤེས་ལབ་སོང་ང་། ཟག་མེད་ཟེར་དུས་ཉོན་མོངས་མེད་པ་དེ་རེད་བ། འོ་ཟག་མེད་ཡེ་ཤེས་དང་དག་པའི་མཚན་དཔེ་ཟེར་དུས་སངས་རྒྱས་ཀྱི་མཚན་བཟང་པོ་32། དཔེ་བྱད་80་དེ་ཚོ་ཉོན་མོངས་ཀྱིས་དག་པ་རེད་བ། འོ་དེ་ཚོ་གྲས་དེ་དག་པའི་གཞན་དབང་། གཉིས་པ་ནི་ཟེར་དུས་མ་དག་པའི་གཞན་དབང་ནི་ཟག་པ་ཉོན་མོངས་དང་ཟག་བཅས་ཀྱི་ཕུང་པོ་ལྔ་ལྟ་བུ་ཡིན་ནོ། གསལ་པོ་འདུག་བ། འོ་ད་དེ་རེད། དོན་དག་མདོར་བསྡུས་ན་སྡུག་བསྔལ་བདེན་པའི་གི་རིགས་དེ་ཚོ་གྲས་དེ་བཞག་རྒྱུ་རེད། འོ་ཡ། ད་དེའི་འགྲིག་སོང་ཡ། ད་གསུམ་པ། ད་དེ་ཡན་ཆད་ཀྱི་ག་རེ་ཕྱིན་སོང་། གཞན་དབང་། འོ་ད་གཞན་དབང་ཟེར་དུས་ཨ་ལས་ད་དེ་འདྲས་རེད་འདུག་ཟེར་ཅིག་ཧ་གོ་སོང་བ། ད་ག་རེ་སླེབས་སོང་། གསུམ་པ་ཡོངས་གྲུབ། གསུམ་པ་ཡོངས་གྲུབ་བཤད་པ་ལ་ཁུངས་དང་སྒྲ་བཤད་དང་མཚན་ཉིད་དང་དཔེ་དང་དབྱེ་བའོ། དང་པོ་ཁུངས་ནི་དགོངས་འགྲེལ་ལས། གཞན་ཡང་ཆོས་རྣམས་ཀྱི་ཡོངས་སུ་གྲུབ་པའི་མཚན་ཉིད་གང་ཡིན་པ་དེ་ཡང་དོན་དམ་པར་ངོ་བོ་ཉིད་མེད་པ་ཉིད་ཅེས་བྱ་ཟེར་ད། ཡོངས་གྲུབ་ཟེར་མཁན་དེ་ཡང་དོན་དམ་པར་ངོ་བོ་ཉིད་མེད་པ་རེད་ལབ་པ་རེད། ད་འོ་ན་དེ་ཅིའི་ཕྱིར་ཞེ་ན་ཟེར་དུས་ག་རེ་བྱས་ནས་རེད་ལབ་ན་དོན་དག་ཡང་དག་འཕགས་བྱས། ད་གཞི་ནས་གསལ་པོ་ཞིག་ད་སྤེན་ཚེ་གི་རྟགས་རྒྱག་དེ། ཆོས་རྣམས་ཀྱི་ཟེར་དུས་ཁྱད་གཞི། རེད་བ། ཁྱད་གཞི་དེ་བྱས། ཆོས་རྣམས་ཀྱི། ཆོས་བདག་མེད་པ་ལབ་སོང་བས། ཆོས་བདག་མེད་པ་ལབ་སོང་བས། འོ་དེ་ཟེར་དུས་ཁ་སང་ང་ཚོ་བདག་དེ་ལ། མདོ་སྡེ་པ་མན་ཆད་གང་ཟག་གི་བདག་མེད། གང་ཟག་གི་བདག་དེ་དགག་བྱ་བཞག་གང་ཟག་གི་བདག་མེད་དེ་མ་གཏོགས་བཤད་ཐུབ་མ་སོང་བ། ཆོས་ཀྱི་བདག་མེད་ལབ་ཐུབ་ཀྱི་མི་འདུག་བ། ཆོས་ཀྱི་བདག་ཡོད་ལབ་སོང་བ། ཡོད་ལབ་སོང་བ། གང་ཟག་གི་བདག་མེད་ལབ་སོང་བ། ད་སེམས་ཙམ་པ་གིས་སྣོན་པ་རྒྱག་ད་གང་ཟག་གི་བདག་མེད་པ་མ་ཟད་ཆོས་ཀྱི་བདག་མེད་ཟེར། ད་འདི་ལས་དེ་ད་དེ་འདུག་བ་དེ། ཡོངས་སུ་གྲུབ་པའི་མཚན་ཉིད་གང་ཡིན་པ་དེ་ཡང་མ་རེད། ཆོས་རྣམས་ཀྱི་ཆོས་བདག་མེད་པ་ལ་ཧ་གོ་སོང་། ཆོས་རྣམས་ཀྱི་ཆོས་བདག་མེད་པ། དེ་ཡིན་དུས་ཡོངས་གྲུབ་ཟེར་མཁན་དེ་སྟོང་ཉིད་བཞག་དགོས་རེད་ལབ་ཡའི་རྒྱུ་མཚན་འདི་རེད་དེ། ཆོས་རྣམས་ཀྱི་ཆོས་བདག་མེད་པ་གང་ཡིན་པ་དེ་ནི་དེ་དག་གི་ངོ་བོ་ཉིད་མེད་པ་ཉིད་ཅེས་བྱ་སྟེ་བྱས། དེ་ནི་ཟེར་དུས་ཡོངས་གྲུབ་དེ་ནི། ཡང་ན་ཆོས་བདག་མེད་པ་དེ་ནི། ཆོས་ཀྱི་བདག་མེད་དེ་ནི། དོན་དམ་པ་ཡིན་ལ། ཨང་ཀི་གཅིག་བྲིས། དོན་དམ་པ་རེད་ལ། དོན་དམ་པ་ཡིན་ལ། ད་གཞི་ནས་འདི་ཟེར་ཡ། དོན་དམ་པ་ཟེར། དོན་དམ་པ་ཡིན་ལ་ཟེར་དུས་དོན་དམ་པ་ཡིན་ཡང་ལབ་དགོས་རེད། དོན་དམ་བདེན་པ་ཡང་ཡིན་ལབ་དགོས་རེད། ཧ་གོ་སོང་ཨ། དོན་དམ་པའི་གི་སྒྲ་བཤད་དེ། ཨ་ནི། འཕགས་པའི་མཉམ་གཞག་ཡེ་ཤེས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དོན་ཡང་ཡིན་ལ་དམ་པ་ཡང་ཡིན་པས་ན་དོན་དམ་པ་ལ། དེ་ཟེར་དུས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་རྟོགས་ཡ། ཤེས་བྱའི་ནང་གི་དམ་པ་ཟེར་དུས་མཆོག་ཡིན་པ་དེ་འདྲས་ཅིག་ལ་དོན་དམ་པ། དེ་དོན་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཧ་གོ་ཡ་གི་དོན་དག་འོ་ད་དེ་རེད། དེ་དོན་དམ་པ་ཡིན་ལ། ད་འོ་ན་དོན་དམ་བདེན་པ་ཟེར་མཁན་དེ་ག་འདྲས་རེད་ལབ་ན། ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་ཉིད་ཟེར་དུས། ད་ལྟ་ངོ་བོ་ཉིད་དེ་ཆོས་བདག་རེད་བ། ཆོས་བདག་ཆོས་བདག་གི་ངོ་བོ་ཉིད་མེད་པ་ཉིད་ཀྱིས་བྱས། སྤེན་ཚེ་རྟགས་རྒྱག་ཨ། རབ་ཏུ་ཕྱེ་བ་ཡིན་པས་དེ་རྟགས་ཅིག་རྒྱག་ད་ཡ། རབ་ཏུ་ཕྱེ་བ་ཟེར་དུས་ག་རེ། དེ་ཙམ། རབ་ཏུ་ཕྱེ་བ་ཟེར་དུས་ག་རེ། རབ་ཏུ་ཕྱེ་བ་ཟེར་དུས་ག་རེ། དེ་ཙམ། དེ་ཟེར་དུས། དོན་དམ་བདེན་པ་ཟེར་མཁན་དེ། ཆོས་བདག་མེད་པ་ཙམ་རེད། ཆོས་ཀྱི་བདག་བཀག་ཙམ། གང་ཟག་གི་བདག་བཀག་ཙམ་དེ་གང་ཟག་གི་བདག་མེད་རེད་བ། གང་ཟག་གི་བདག་བཀག་ཙམ་དེ་གང་ཟག་གི་བདག་མེད་རེད་བ། དེ་ནང་བཞིན་ཆོས་ཀྱི་བདག་བཀག་ཙམ་དེ་ཆོས་ཀྱི་བདག་མེད། དེ་ཡིན་དུས་རབ་ཏུ་ཕྱེ་བ་ཞེས་པའི་ཚིག་དེ་གིས་ཆོས་ཀྱི་བདག་བཀག་ཙམ་གྱིས་རབ་ཏུ་ཕྱེ་བ་རེད། དེ་ཙམ་རེད་ལབ་པ་རེད་ད། རེད་སོང་བ། འདི་གིས་ག་རེ་བསྟན་རེད་ལབ་དགོས་པས་མ་བརྗེད་ཨ། སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་དེ་མེད་དགག་ཡིན་པ་བསྟན་རེད། རབ་ཏུ་ཕྱེ་བ་ཞེས་པའི་ཚིག་འདི་གིས་ཆོས་བདག་བཀག་ཙམ་རེད། མ་ཡིན་དགག་མ་རེད་ལ་རེད། སྟོང་ཉིད་མ་ཡིན་དགག་མ་རེད། སྟོང་ཉིད་མེད་དགག་རེད། དེ་བསྟན་ཡོང་གི་རེད་སོང་བ། འོ་ད་དེ། རབ་ཏུ་ཕྱེ་བ་ཡིན་པས། དེའི་ཕྱིར་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཞེས་གསུངས། དེ་འགྲིག་སོང་། གཉིས་པ་སྒྲ་བཤད་ནི་ཟེར། ད་དེ་ད། ཆོས་ཀྱི་བདག་མེད་ཟེར་མཁན་དང་སྟོང་ཉིད་ཟེར་མཁན་དང་དེ་ཚོ་ལ་ཡོངས་གྲུབ་ག་རེ་བྱས་ནས་ལབ་རེད། ཡོངས་ཡ་ན་རོ་ཡོ་ང་ས་ཡོངས། ག་ར་བཏགས་གྲ་གྲུ་བ་གྲུབ། ཡོངས་གྲུབ་ག་རེ་བྱས་ནས་ལབ་རེད་ལབ་ན། དོན་དག་གཙོ་བོ་འདི་རེད་དེ། ཡོངས་གྲུབ་ཟེར་ཡ་དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། གཞན་དུ་མི་འགྱུར་བས་ན་ཡོངས་གྲུབ། བྱས་ཙང་ཡོངས་གྲུབ་ཟེར་དུས་གནས་ལུགས་ཡོངས་སུ་རྫོགས་པ་ལ་གྲུབ་བསྡད་མཁན་ཅིག་དེ་གྲུབ་སྟངས་དེ་ཡང་རྒྱུ་རྐྱེན་གསར་པས་འཇོག་བྱེད་གཞན་གྱི་སྟོབས་ཀྱིས་མ་ཡིན་པ། ཁོ་རྒྱུ་རྐྱེན་གཞན་གྱི་ཐོག་ནས་ཕར་ཚུར་ གཞན་དབང་ནང་བཞིན་མི་རྟག་པ་ནང་བཞིན་འགྱུར་ཡ་དེ་འདྲ་ཡོད་མ་རེད་ལབ་རེད། ཁོ་རང་གི་གནས་ལུགས་ཁོ་རང་ལ་གྲུབ་བསྡད་ཡོད་རེད། འོ་ད་དེ་ཡིན་དུས་གཞན་དུ་མི་འགྱུར་བས་ན་ཡོངས་གྲུབ་ཅེས་བྱ། ད་གསུམ་པ་མཚན་ཉིད། ད་མཚན་ཉིད་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་ད། ཡོངས་གྲུབ་ཀྱི་མཚན་ཉིད་འདི་རེད་དེ། རང་ཉིད་ལ་དམིགས་ཏེ་བསྒོམས་པས་ཤེས་སྒྲིབ་དག་པར་འགྱུར་བས་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་རེད། ད་འདི་པཎ་ཆེན་ཡིག་ཆ་ཆེ་ཤོས་བྱས་ན་ཡོངས་གྲུབ་ཀྱི་མཚན་ཉིད་དེ་རེད་ཡ། ག་རེ་ཟེར་ཡོངས་གྲུབ་ཀྱི་མཚན་ཉིད་དེ། རྣམ་དག་ག་ས་རང་ཉིད་ལ། རང་ཉིད་ལ། དེ་དམིགས་ཟེར་ཡ་དེ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་དམིགས་པ་རེད་སོང་ང་། རང་ཉིད་དམིགས་པ་དེ་རྟོགས་པའི་དོན། རང་ཉིད་ལ་དམིགས་ཏེ་ཟེར་དུས་རང་ཉིད་རྟོགས་ནས་ལ་རེད། རང་ཉིད་རྟོགས་ཏེ་བསྒོམས་པས་ཤེས་སྒྲིབ་དག་པར་འགྱུར་བས་རྣམ་ཤེས་སྒྲིབ་དག་པར་འགྱུར་བ་ཁོ་ལ་དེ་སྒོམ་ཡོང་དུས་ཤེས་སྒྲིབ་དག་འགྲོ་ཡ། ཉོན་སྒྲིབ་ད་ཨ་ཅང་ཅང་དེ་ཤེས་སྒྲིབ་དག་འགྲོ་ཡ། ཤེས་སྒྲིབ་དག་པར་འགྱུར་བས་རྣམ་དག་ལམ་ཟེར་དུས་ཨ་ནི་ཟག་མེད་ཡེ་ཤེས། ཨ་ནི་མཉམ་གཞག་ཡེ་ཤེས། རྣམ་དག་ལམ་གྱི་དམིགས་པ་ཟེར་དུས་ཟག་མེད་ཡེ་ཤེས་ཀྱི་རྟོགས་ཡག་དམིགས་པ། མཐར་ཐུག་ཟེར་དུས་རྟོགས་ཡག་གི་ནང་ནས་མཐར་ཐུག་པ་དེ། འོ་ཡ། དམིགས་པ་མཐར་ཐུག་དེ་ཡིན། ད་འདི་ཚང་མས་རྟགས་རྒྱབ། ཟིན་དགོས་རེད་ད། ཡོངས་གྲུབ་ཀྱི་མཚན་ཉིད། ད་འདི་ནས་ཁྱེད་རང་ཚོ་འདིའི་ཁ་ཐུག་དེ་ལ་ལྟོས་དང་། འདི་ཡང་རྟགས་ཅིག་རྒྱབ་དང་། སེམས་ཙམ་པའི་ལུགས་ལ་དོན་དམ་བདེན་པའི་བདེན་པ་གཉིས་འོག་ལ་བཤད་ཀྱི་རེད་དེ། ཡིན་ནའི་ད་ལྟ་འདི་ཁ་ཐུག་ཤེས་དགོས་ཡ་དེ། སེམས་ཙམ་པའི་ལུགས་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་བདེན་པ་གཉིས་བཤད། སེམས་ཙམ་པའི་ལུགས་ལ་དོན་དམ་བདེན་པའི་མཚན་ཉིད་ག་རེ་རེད་ཟེར་ནས་འགྲེལ་བཤད་རྒྱག་དུས། སེམས་ཙམ་པ་ཁོ་རང་གི་ཐུན་མོང་མ་ཡིན་པའི་བཤད་སྟངས་དེ་དེ་རེད། བྱས་ཙང་འདི་ཡོངས་གྲུབ་ཀྱི་མཚན་ཉིད་ཡིན་ལབ་ན་ཡང་འགྲིག་གི་རེད། དོན་དམ་བདེན་པའི་གི་མཚན་ཉིད་ཡིན་ལབ་ན་ཡང་འགྲིག་གི་རེད། རེད་སོང་ཨ། རེད་སོང་ཨ། དཔེར་ན་ང་རང་ཚོ་སྐྱེད་བྱེད་རྒྱུ་ཡི་མཚན་ཉིད། ཡང་ན་ཕན་འདོགས་བྱེད་རྒྱུ་ཡི་མཚན་ཉིད་ལབ་པ་ནང་བཞིན། དེ་ཡོངས་གྲུབ་ཀྱི་མཚན་ཉིད་ཡང་ཡིན། དོན་དམ་བདེན་པའི་མཚན་ཉིད་ཡང་ཡིན། འགྲིག་སོང་ཨ། འགྲིག་སོང་ཨ། ཡ་ད་དོན་དམ་བདེན་པའི་མཚན་ཉིད་ཀྱི་དེ་བཞག་པའི་དབང་དུ་བཏང་ན་ག་འདྲ་ལབ་དགོས་འདུག་ད། རང་ཉིད་ལ་དམིགས་ཏེ་བསྒོམས་པས་ཤེས་སྒྲིབ་དག་པར་འགྱུར་བས་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་ག་རེ་གི་མཚན་ཉིད། དོན་དམ་བདེན་པའི་མཚན་ཉིད། ད་དེ་གི་ལོག་ཕྱོགས། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་པའི་ཆོས་ཅིག་ཡོད་རེད་བ། ཡོད་རེད་བ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དེ་དོན་དམ་བདེན་པ་ཡིན་དུས་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་པའི་ཆོས་ཨ་ཡོད། འོ་དེ་ཀུན་རྫོབ་བདེན་པའི་མཚན་ཉིད། རེད་སོང་། མཆན་ཅིག་བཏགས། མཆན་ཅིག་བཏགས། རེད་སོང་ཨ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་པའི་ཆོས་དེ་ཨ་ནི་ག་རེ། ཀུན་རྫོབ་བདེན་པའི་མཚན་ཉིད་དེ་རེད། འོ་ད་འདི་ག་ཁྱད་པར་འགྲོ་གི་འདུག་བ། འོ། དེ་རེད། ད་ཡང་གཅིག་གི་དབུ་མ་ཐལ་འགྱུར་པ་རང་རྒྱུད་པ་སེམས་ཙམ་པ་གསུམ་ཀ་གིས་དོན་དམ་བདེན་པའི་མཚན་ཉིད་གཅིག་པ་བཞག་ནས། ཡིན་ན་ཡང་དོན་དམ་བདེན་པ་གི་ཕར་མཛུབ་གུ་བཙུགས་ནས་མཚན་གཞི་བཞག་སྟངས་ལ་མི་འདྲ་བ་ཡིན་ཟེར་ནས་ཡང་གསུང་སྟངས་ཅིག་ཡོད་རེད། དེའི་དོན་དམ་བདེན་པའི་ཐུན་མོང་གི་དོན་དམ་བདེན་པའི་མཚན་ཉིད་ད་ལྟ་འོག་ལ་ཡོང་གི་རེད། རེད་སོང་བ། ད་ལྟ་འདི་སེམས་ཙམ་པ་རང་གི་ཐུན་མོང་མ་ཡིན་པའི་བཤད་སྟངས་དང་འབྲེལ་ན་འདི་བཞག་ན་འགྲིག་གི་རེད་ཡ། རང་ཉིད་ལ་དམིགས་ནས་བསྒོམས་པས་ཤེས་སྒྲིབ་དག་པར་འགྱུར་བའི་དམིགས་པ་མཐར་ཐུག་མ་རེད། རང་ཉིད་ལ་དམིགས་ནས་བསྒོམས་པས་ཤེས་སྒྲིབ་དག་པར་འགྱུར་བའི་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དོན་དམ་བདེན་པའི་མཚན་ཉིད། དེ་མ་ཡིན་པའི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད། འོ་ད་དེ་འགྲིག་སོང་ད། ད་དེ་འགྲིག་སོང་ཨ། ད་དེ་ནས་གཞི་ནས་ཟེར་ཡ། དེའི་མཚན་ཉིད་དེ་གི་ནང་ལ་རྣམ་དག་གི་ལམ་ཟེར་མཁན་ཅིག་ཡོད་རེད། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཟེར་མཁན་ཅིག་ཡོད་རེད། དེའི་དོན་དག་ག་རེ་རེད་ཟེར་ན་འདི། རྣམ་དག་གི་ལམ་ཞེས་པ། བདག་མེད་རྟོགས་པའི་རྣམ་པར་མི་རྟོག་པའི་ལམ་ཟག་མེད་ལ་གོ་དགོས་ལབ་རེད། བདག་མེད་རྟོགས་པའི་ག་རེ། རྣམ་པར་མི་རྟོག་པའི་ལམ་ཟག་མེད་ལ་གོ་དགོས། དེ་ཡི་དམིགས་པ་མཐར་ཐུག་ཅེས་པ་བློ་དེ་གི་འཛིན་སྟངས་ཀྱི་ཡུལ་དུ་གྱུར་པའི་དམིགས་པའམ་རྟོགས་བྱ་མཐར་ཐུག་ལ་ཟེར་གྱི་ཡོད། འགྲིག་སོང་ཨ། འགྲིག་འདུག་ཨ། འོ་ད་འདི་བར་དུ་པེན་སིལ་གྱིས་རྟགས་བརྒྱབ། དེ་པེན་སིལ་རྟགས་བརྒྱབ། ཨོ་ཡ། ད་དེ་ནས་ད་ག་རེ་ཟ་འདི། སེམས་ཙམ་པའི་ལུགས་ལ་ཨ་ནི་དོན་དམ་བདེན་པ། སྟོང་པ་ཉིད། ཆོས་ཉིད། ཡོངས་གྲུབ། འོ་དེ་འདྲས་ཀྱི་ཨ་ནི་རིགས་དེ་ཚོ། མིང་གི་རྣམ་གྲངས་ཡིན་པ་མ་ཟད་དོན་གཅིག་ཡིན་གསུང་མཁན་གཅིག་མ་ཡིན་གསུང་མཁན་གཅིག་ཧ་གོ་སོང་ཨ། བྱས་ཙང་ཀུན་མཁྱེན་འཇམ་དབྱངས་བཞད་པ་དང་། གྲུབ་མཐའ་རིན་ཆེན་ཕྲེང་བ་བྱས་ན་མ་ཡིན་ཟེར་གྱི་རེད། ཧ་གོ་སོང་ཨ། ཡོངས་གྲུབ་ཡིན་ན། ཨ་ནི་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་ཡིན་པས་མ་ཁྱབ་ཞོག་གང་ཟག་གི་བདག་མེད་ཆོས་ཅན་ཟེར་ལབ་ཀྱི་རེད། ཧ་གོ་སོང་ཨ། ཡིན་ན་ཡང་པཎ་ཆེན་བསོད་ནམས་གྲགས་པ་གིས་མཐའ་གཅིག་ཏུ་ཡོངས་གྲུབ་ཡིན་ན་སྟོང་ཉིད་ཡིན་པས་ཁྱབ། གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་ཡོངས་གྲུབ་དེ་ཡོངས་གྲུབ་མཚན་ཉིད་པ་མ་ཡིན་གསུང་གི་རེད། རེད་སོང་ཨ། བྱས་ཙང་འདིའི་ཁུངས་གཏུགས་ས་དེ་དབུས་མཐའ་རེད། དབུས་མཐའ་ད་དེ་ནི་མ་འདི་ཟེར་ཡ། དེ་དང་དོན་དམ་བདེན་པ་ཆོས་ཉིད་སོགས་དོན་གཅིག་ཡིན་ཏེ། དབུས་མཐའ་ལས། སྟོང་པ་ཉིད་དེ་མདོར་བསྡུ་ན་ལབ་ཀྱི་འདུག་བ། བའུ་ས་ད་ད་བསྡུས་ས་བསྡུས་རེད། སྟོང་པ་ཉིད་དེ་མདོར་བསྡུས་པ་ཡིན་ན། ད་ཨང་ཀི་བྲིས་ཨ། དེ་བཞིན་ཉིད་དང་གཅིག་བྱས། ཡང་དག་མཐའ་གཉིས་བྱས། ཨང་ཀི་བྲིས་རྐྱང་བྱས་ཨ། མཚན་མ་མེད་གསུམ་བྱས། དོན་དམ་བདེན་པ་བཞི་བྱས། ཆོས་ཀྱི་དབྱིངས་བྱས་ནས་ལྔ། རྣམ་གྲངས་སོ་ཟེར་དུས་མིང་གི་རྣམ་གྲངས་རེད། དོན་གཅིག་རེད་ལབ་ད། མིང་མི་འདྲ་བ་རེད། དོན་དག་ག་རེ་གཅིག་པ་རེད། རེད་སོང་བས་དོན་གཅིག་ད་ངས་དེ་འགྲེལ་བཤད་རྒྱག་གིན་ད། དེ་ནང་ལ་ག་རེ་འདུག་དབུས་མཐའ་ལས། སྟོང་པ་ཉིད་དེ་མདོར་བསྡུ་ན་དེ་འགྲིག་པ་བྱས། འདི་འགྲིག་པ་བྱས། ད་ཨ་ལྟོས་ཤོག་ཨ། སྟོང་པ་ཉིད་དེ་ཟེར་དུས་དགག་བྱ་ཆོས་བདག་གིས་སྟོང་པའི་ཨ་ནི་སྟོང་ཉིད་དེ་བྱས། ཆོས་བདག་ལབ་དགོས་རེད་ད། གང་ཟག་གི་བདག་ཟེར་གི་མ་རེད། པཎ་ཆེན་གྱིས་ཆོས་བདག་གིས་སྟོང་པའི་སྟོང་ཉིད་དེ་བྱས། དེ་བཞིན་ཉིད་དང་ཟེར་དུས་དེ་བཞིན་ཉིད་ཞེས་པའི་དོན་དག་དེ་ག་རེ་རེད། དེ་བཞིན་ཉིད་ཟེར་དུས་ད་ག་རང་རེད་ལབ་དགོས་རེད་ད། དེ་བཞིན་ཉིད་ཞེས་པའི་ཚིག་གི་དོན་དག་ག་རེ་རེད། ད་ག་རང་རེད་ལབ་དགོས་རེད་ད། དེ་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ན་ཡང་འདྲ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་མ་བྱོན་ན་ཡང་འདྲ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས་གསུངས་ན་ཡང་འདྲ། མ་གསུངས་ན་ཡང་འདྲ། ཨ་ནི་སྟོང་པ་ཉིད་ཟེར་མཁན་དེ་ཁོ་རང་རེད། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ནས་སྟོང་པ་ཉིད་བཟོས་ཡོད་མ་རེད། སྟོང་པ་ཉིད་ངོ་སྤྲོད་བྱས་རེད། ཕ་གི་ཤེས་བྱ་ལ་སྟོང་ཉིད་ཡོད་པ་དེ་མི་ཚོ་གིས་ཧ་མ་གོ་བསྡད་ཡོང་དུས་སྟོང་ཉིད་ཟེར་ན་དེ་འདྲ་རེད་ཟེར་ནས་ངོ་སྤྲོད་རེད་མ་གཏོགས་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསར་པ་བཟོས་ཡོད་མ་རེད། བྱས་ཙང་དེ་བཞིན་ཉིད། སངས་རྒྱས་བཅོམ་ལྡན་འདས་བྱོན་ཡང་རུང་མ་རེད། དེ་བཞིན་གཤེགས་པ་བྱོན་ཡང་རུང་མ་བྱོན་ཡང་རུང་ཆོས་རྣམས་ཀྱི་ཨ་ནི་གནས་ལུགས་དེ་བཞིན་ཉིད་འདུག་སེ་འགྲོ་གི་རེད། དེ་གོ་བ་དེ་དེ་བཞིན་ཉིད་ཟེར་དང་། ད་དེ་ནི་འདི་གཞུག་གུ་ག་རེ་ཟེར། ཨང་ཀི་གཉིས་པ་དེ། ཡང་དག་མཐའ། ཡང་དག་མཐའ་ཟེར་དུས་ག་རེ། ཕྱིན་ཅི་མ་ལོག་པ། དེ་འདྲའི་གི་སྟོང་པ་ཉིད་དེ་དོན་ཕྱིན་ཅི་མ་ལོག་པ། ཡང་དག་པ་ལ་གནས་པ་ཡིན་ཙང་། ཡང་དག་པའི་མཐའ་ལ་གནས་པ་ཡིན་ཙང་ཡང་དག་མཐའ་ཟེར། ཡང་དག་མཐའ། མཚན་མ་མེད། མཚན་མ་མེད་ཟེར་དེ་ག་འདྲ་ཅིག་ལ་ཡ་ཟེར་དགོས་རེད་ལབ་ན། ག་རེ་ཟེར། ང་རང་ཚོ་དེ་ཀུན་རྫོབ་བདེན་པ་དེ་ལ་རྣམ་པ་འདྲ་མི་འདྲ། སྤྲོས་པའི་མཚན་མ་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་སྟོང་པ་ཉིད་ཟེར་ཡ་དེ་དགག་བྱ་ཆོས་བདག་བཀག་ཙམ་གྱི་མེད་དགག་དུ་མ་རོ་གཅིག་ལབ་པ་ནང་བཞིན་རོ་གཅིག་དེ་ཡིན་པ་ཡིན་ཙང་ཁོ་ལ་ཨ་ནི་སྤྲོས་པའི་མཚན་མ་ཡོད་མ་རེད། དེ་འདྲ་ཡིན་ཙང་མཚན་མ་མེད་ལབ་རེད། དེ་མཚན་མ་མེད་ཟེར་ཁ་སང་སྤྲོས་པའི་མཚན་མ་མེད་པ། སྤྲོས་པའི་མཚན་མ་མེད་པ། སྤྲོས་བྲལ། འོ་ཡ། མཚན་མ་མེད། དོན་དམ་བདེན་པ། དོན་དམ་བདེན་པ་ཟེར་དེ་ག་རེ་རེད་ལབ་ན། ད་གིན་ལབ་པ་ནང་བཞིན་ཡེ་ཤེས་དམ་པ་མཉམ་གཞག་ཡེ་ཤེས་བྱས། རྣམ་དག་ལམ་བྱས། རྣམ་པར་དག་པའི་ལམ་ཡིན་མཁན་གྱི་མཉམ་གཞག་ཡེ་ཤེས་ཀྱིས་རྟོགས་ཡག་གི་དོན་མཆོག་ཏུ་གྱུར་པ་དེ་ཡིན་ཙང་དོན་དམ་པ། འོ་ད་དེ་ད་ཡ་དོན་དམ་བདེན་ཟེར། ད་འདི་འགྲིག་སོང་ཡ། དོན་དམ་བདེན། འོ་ད་འདི་ནི་འདི་རེད། ཆོས་ཀྱི་དབྱིངས། སྟོང་པ་ཉིད་ལ་ཆོས་ཀྱི་དབྱིངས་ག་རེ་བྱས་ནས་ལབ་རེད། ཧ་གོ་སོང་། སྟོང་པ་ཉིད་ལ་ཆོས་ཀྱི་དབྱིངས་ལབ་ཡ་དེ་ག་རེ་ཟེར་ན། སྟོང་པ་ཉིད་ཟེར་དེ་དབྱིངས་རེད། དབྱིངས། ཆོས་རྣམས་ཀྱི་ཨ་ནི་པའི་གནས་ལུགས་མཐར་ཐུག་པའི་དབྱིངས། དབྱིངས་རེད། ད་དེ་འདྲའི་གི་དབྱིངས་དེ་ང་རང་ཚོ་གི་ཤེས་པ་ལ་ཐོས་པ་དང་བསམ་པ་དང་སྒོམ་བརྒྱབ་ན་དེ་ལ་བརྟེན་ནས་འཕགས་པའི་ཆོས་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཆོས་ཀྱི་དབྱིངས་ཞེས་པའི་ཆོས་དེ་འཕགས་པའི་ཆོས། བྱས་ཙང་འཕགས་པའི་ཆོས་གང་ལ་བརྟེན་ནས་སྐྱེ་བའི་དབྱིངས་ཡིན་ཙང་ཆོས་ཀྱི་དབྱིངས་ལབ་པ་རེད། ཧ་གོ་སོང་ང་། ད་ཆོས་དབྱིངས་ཟེར་དུས་ར་འཕྲོད་སོང་བས། ཆོས་དབྱིངས་ཟེར་དུས་འཕགས་པའི་ཆོས་ཀྱི་དབྱིངས། འོ་ཡ། རེད་སོང་ང་། འོ་ཡ། འདུག་སེ་བྱས། འཕགས་པའི་ཆོས། འཕགས་པའི་ཆོས་ཨ་ནི་ཐོབ་པའི་རྒྱུ་བྱས་པས་ན་ཆོས་ཀྱི་དབྱིངས་ཞེས་བྱ། འོ་ད་དེ་རེད། ཆོས་ཀྱི་དབྱིངས་ནི་རྣམ་གྲངས་སོ་ཞེས་སོ། ད་འདི་འགྲིག་སོང་ཡ། དཔེ་ཡག་པོ་འདུག་བ། དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་བདེན། ཆོས་ཀྱི་དབྱིངས་ནི་རྣམ་གྲངས་སོ་ལབ་རེད། དེ་ཟེར་དུས་གང་ཟག་གི་བདག་མེད་ལ་འདི་འགྲེལ་བཤད་རྒྱག་ཡ་ཁག་པོ་རེད། མཚན་མ་མེད་ལབ་ཡ་ཁག་པོ་རེད། ཁོ་རང་མཚན་མ་ཆགས་བསྡད་ཡོད་རེད་བ། འོ་ད་དེ་ཡོད་དུས་ཁག་པོ་རེད། འོ་ད་འདིར་སོང་། ཆོས་ཀྱི་དབྱིངས་ནི་རྣམ་གྲངས་སོ་ཞེས་སོ། ད་དེ་ནས་བཞི་པ། ད་འོ་ན་ཡོངས་གྲུབ་ཀྱི་དཔེ་ག་རེ་རེད་ལབ་ན། དཔེ་ནི་ནམ་མཁའ་བཞིན་ལབ་རེད། ཡོངས་གྲུབ་ཟེར་མཁན་དེ་ག་རེ། དཔེ་དེ་ག་རེ། ནམ་མཁའ་ལ་དཔེ་སྦྱར་རེད། ད་ནམ་མཁའ་ལ་དཔེ་སྦྱར་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། ནམ་མཁའ་སྟོང་སང་རེད་འདུག་བ་ཟེར་དེ་གཅིག་པོ་མ་རེད། དེ་འོག་དེ། ནམ་མཁའ་བཞིན། དཔེ་འགྲོ་ཚུལ་ནི། ནམ་མཁའ་ནི་ཐོགས་པ་དང་རེག་པ་བཀག་ཙམ་དང་ཕྱོགས་ཀུན་ལ་ཁྱབ་པ་དེ་བཞིན་དུ་ཡོངས་གྲུབ་དེ་ཡང་དགག་བྱ་ཡི་ཆོས་བདག་བཀག་ཙམ་དང་ཆོས་ཐམས་ཅད་ལ་ཁྱབ་པ་ཡིན་ནོ། རེད་སོང་བས། ཡོངས་གྲུབ་ཟེར་དེ་ཆོས་བདག་བཀག་ཙམ་གྱི་མེད་དགག་རེད། ཆོས་བདག་བཀག་ཙམ་གྱི་མེད་དགག་ཡིན་པ་དེ་ནམ་མཁའ་དང་འདྲ། ཡང་ནམ་མཁའ་ཕྱོགས་ཐམས་ཅད་ལ་ཁྱབ་པ་བཞིན་དུ་ཡོངས་གྲུབ་ཡང་ཤེས་བྱ་ཐམས་ཅད་ལ་ཁྱབ། འོ་ད་དེ་རེད་ད། ཆོས་ཐམས་ཅད་ལ་ཁྱབ་པ་ཡིན་ནོ་བྱས། ད་དེ་ནས་ལྔ་པ་དབྱེ་བ། ཡོངས་གྲུབ་ལ་དབྱེ་ན་ག་ཚོད་ཡོད་ལབ་ན། སྤྱིར་ཡོངས་གྲུབ་ལ་དབྱེ་ན་སྟོང་ཉིད་20་སོགས་ཡོད། ད་སྟོང་ཉིད་20་ཚང་མ་ཡོངས་གྲུབ་དངོས་གནས་དེ་རེད་ད། རེད་བ། ད་ཡིན་ན་ཡང་སྒྲ་སྦྱོར་གྱི་སྒོ་ནས་དབྱེ་ན་ཨ་ནི་ཡང་གཉིས་ཡོད་ལབ་རེད། ཡང་དེ་ལ་སྒྲ་སྦྱོར་གྱི་སྒོ་ནས་དབྱེ་ན་གཉིས་ཏེ། དབྱེ་ན་གཉིས་ཏེ། རེད་སོང་ཨ། གཉིས་དེ་ག་རེ་རེད། འགྱུར་མེད་ཡོངས་གྲུབ། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་གཉིས། འགྱུར་མེད་ཡོངས་གྲུབ་ཟེར་ཡ་དེ་ད་གིན་དེ་རེད། ཡོངས་གྲུབ་གཞན་དུ་འགྱུར་བ་མེད་པ་དེ་རེད་བ། དེ་ཟེར་དུས་ཡོངས་གྲུབ་དངོས་གནས་དེ་འགྱུར་མེད་ཡོངས་གྲུབ་རེད། འགྱུར་མེད་ཡོངས་གྲུབ་ཡིན་ན་ཡོངས་གྲུབ་ཡིན་པས་ཁྱབ། ཡོངས་གྲུབ་ཡིན་ན་འགྱུར་མེད་ཡོངས་གྲུབ་ཡིན་པས་ཁྱབ། ད་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དེ། བློ་ཕྱིན་ཅི་མ་ལོག་པའི་ཐོག་ནས་བཤད་པ་ཡིན་པ་ཡིན་ཙང་། ཡོངས་གྲུབ་དངོས་གནས་དེ་མ་རེད། རེད་སོང་ཨ། འགྱུར་མེད་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་གཉིས་ཡིན། ད་དེ་ཟེར་ཡ་དེ་ལས་སླ་པོ་རེད། དང་པོ་ནི་ཟེར་དུས་འགྱུར་མེད་ཡོངས་གྲུབ་ནི་ཡུལ་གྱི་ལྟ་བ་སྟོང་པ་ཉིད་དང་ཟེར། གཉིས་པ་ནི་ཟེར་དུས་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ནི་ཡུལ་ཅན་གྱི་ལྟ་བ་སྟོང་ཉིད་རྟོགས་པའི་རྣམ་དག་ལམ་དེ་ཡིན་ནོ། བྱས་ཙང་སྟོང་ཉིད་རྟོགས་པའི་རྣམ་དག་ལམ་ཟེར་དུས་ལམ་རེད་བ། ལམ་ཟེར་དུས་ཤེས་པ་རེད་བ། ཤེས་པ་ཟེར་དུས་ཙམ་པ་གཞན་དབང་རེད་བ་ད། བྱས་ཙང་དེ་ཡིན་དུས་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དེ་གཞན་དབང་ཡིན་ལབ་དགོས་རེད། ཡིན་ན་ཡང་ད་ལྟ་ཡོངས་གྲུབ་སྐབས་སུ་ཤེས་པ་རེད། བཤད་སྟངས་དེ་ག་རེ། སྒྲ་སྦྱོར་གྱི་སྒོ་ནས་བཤད་པ་རེད། དེ་ཡིན་ཙང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཡིན་ན་ཡོངས་གྲུབ་ཡིན་པས་མ་ཁྱབ། ཧ་གོ་སོང་བ། ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཡིན་ན་ཡོངས་གྲུབ་ཡིན་པས་མ་ཁྱབ་པ་ཤེས་པའི་ཆེད་དུ་ཡིན། འོ་འདུག་སེ་ལབ་ད་སྒྲ་སྦྱོར་རིགས་ལབ་དགོས་ཡ་དེ་འོ་ཡ། རྣམ་དག་ལམ་དེ་ཡིན་ནོ། ཡང་དེ་ལ་སྒྲ་སྦྱོར་རིགས་ཀྱི་སྒོ་ནས་ཡང་ལབ་རེད་ད་ཡང་། ཡང་དེ་ལ་སྒྲ་སྦྱོར་རིགས་ཀྱི་སྒོ་ནས་དབྱེ་ན་གསུམ་སྟེ། དོན་དོན་དམ་པ། ཐོབ་པ་དོན་དམ་པ། སྒྲུབ་པ་དོན་དམ་པ་གསུམ། ད་དོན་དམ་བདེན་པ་དེ་ལ་ཡང་གསུམ་བཤད་པ་རེད་བ། ད་འདི་རེད། དོན་དོན་དམ་པ་ཟེར་དུས་ལས་སླ་པོ་རེད། དང་པོ་ནི་ཡེ་ཤེས་དམ་པའི་དོན་སྟོང་ཉིད་ལྟ་བུ། སྟོང་ཉིད་དེ་རེད་ད། དོན་དོན་དམ་པ་ཞོག་ཟེར་ན་སྟོང་ཉིད་ཆོས་ཅན་ལབ་པ་ད། གཉིས་པ་ནི་ཟེར་དུས་ཐོབ་པ་དོན་དམ་པ་ཟེར་དུས་ཐོབ་བྱ་དེ་རེད་བ། ཐོབ་བྱ། གཉིས་པ་ནི་ཐོབ་བྱ་ཡི་དོན་དམ་མྱང་འདས་ལྟ་བུ། ཐར་པ་དེ་རེད། ཐར་པ། ཐར་པ་མྱང་འདས་དེ་ཐོབ་པ་དོན་དམ། གསུམ་པ་ནི་སྒྲུབ་པ་དོན་དམ་ཟེར་དུས། ཐར་པ་ཐོབ། ཐར་པ་སྒྲུབ་པར་བྱེད་པའི་ལམ་ལ་གོ་དགོས་པ་ཡིན་ཙང་། གསུམ་པ་ནི་སྒྲུབ་བྱེད་ཀྱི་དོན་དམ་མཉམ་གཞག་ཡེ་ཤེས་ལམ་བདེན་ལྟ་བུ། ཧ་གོ་སོང་བ། འོ་དེ་རེད། གང་ལྟར་སྒྲུབ་པ་དོན་དམ་ཟེར་དུས་སྒྲུབ་བྱེད་ལ་གོ་དགོས། སྒྲུབ་བྱེད། ཐར་པ་སྒྲུབ་བྱེད། འོ་དེ་རེད། ད་འདི་འགྲིག་སོང་ཡ། ལྟ་བུའོ། འོ་ཡ། ད་དེ་ནས་མར་ཕྱིན། ཤོག་གུ་ག་པར་སླེབས་སོང་། 68། ད་ཡིན་ན་གནད་འགག་ཆེ་ཤོས་ཅིག་སླེབས་སོང་ད། འོ་ཡ། ད་རི་ཆེན་པོ་ཅིག་འཛེག་དགོས་རེད། ད་ཨ་ལས་ཆུ་ཅིག་བཏུང་ན་མ་གཏོགས། བོད་ལ་ཡ་རི་ཆེན་པོ་ཅིག་འཛེག་དགོས་ན། ཡར་མ་འཛེག་གོང་ལ་རིའི་གཤམ་དེ་ལ་བསྡད། ཇ་དང་ཅིག་བསྐོལ། དེ་ཕོར་པ་ནང་ལ་བླུགས། མར་ཁུ་ཅིག་མར་རྡོག་རྡོག་ཅིག་བླུགས། དེ་ནས་རྩམ་པ་བླུགས་ཅིག་མར་པག་གྲ་མ་ཅིག་བཟས། དེ་ནས་འཛེག་གི་རེད་ཟེར་གི་འདུག་བ། ཡ་གི་སླེབས་ཐུབ་འོར་ཟེར་འདུག་ད་དེ་ནང་བཞིན་ངས་འདི་ཇ་ཅིག་བཏུང་ཨ་ལས། ཡ་ཡ། ད་ཧ་ལས་ཡོད་ད་ཟེར་ཡ་ད། ད་འདི་ནི་མ། གསུམ་པ། མཐའ་གཉིས་དང་དབུ་མའི་ལམ་ངོས་བཟུང་བ། ད་འདི་ལས་སོང་བ་དེ། ད་དཔེ་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་ཟེར་མཁན་དེ་ག་འདྲ་ཡིན་མིན་དེ་ད་དེ་ནས་ཡོང་གི་རེད་ད། གསུམ་པ། མཐའ་གཉིས་ཟེར་དུས་ཙམ་པ་རྟག་མཐའ་དང་ཆད་མཐའ་ཟེར་གཉིས། ད་ཡང་དེ་ལ་མིང་གཞན་དག་རྟག་མཐའ་ཟེར་ལ་མིང་གཞན་དག་སྒྲོ་འདོགས་ཀྱི་མཐའ་ཟེར་གི་རེད། ཨམ་ཅོག་ཡག་པོ་ཉན་ཨ། སྒྲོ་འདོགས་ཟེར་གི་ཡོད་མ་རེད་ད། སྒྲོ་འདོགས་ཀྱི་མཐའ། རྟག་མཐའ་ཟེར་དུས་ཙམ་པ་སྒྲོ་འདོགས་ཀྱི་མཐའ་ཟེར། ཆད་མཐའ་ཟེར་དུས་ཙམ་པ་སྐུར་འདེབས་ཀྱི་མཐའ་ཟེར་ལབ་དགོས་རེད། བྱས་ཙང་མཐའ་གཉིས་ཟེར་དུས་གྲུབ་མཐའ་ཡོངས་རྫོགས་དང་འབྲེལ་ནས་རྟག་མཐའ་ཨ་ནི་ཆད་མཐའ་ལབ། ཡང་ཁོ་རང་གི་ལུགས་འདི་གི་ཐ་སྙད་གཅིག་དེ་སྒྲོ་འདོགས་ཀྱི་མཐའ། སྐུར་འདེབས་ཀྱི་མཐའ་ཟེར་ནས་དེ་ནི་མཐའ་གཉིས། འོ་ཡ། མཐའ་གཉིས་དང་། ད་དབུ་མའི་ལམ་ཟེར་དུས་དེ་འདྲའི་མཐའ་གཉིས་སྤངས་པའི་དབུ་མའི་ལམ་དེ་བཤད་ཀྱི་ཡིན་ལབ་རེད་སོང་ངས། དེ་འདྲའི་མཐའ་གཉིས་སྤངས་པའི་ག་རེ་དབུ་མའི་ལམ་དེ་བཤད་ཀྱི་ཡིན་ལབ་པ་རེད་ད། ད་དེ་ནི་མར་འགྲོ་ཨ། ད་དེ་ལ་འདི་རེད། གྲུབ་ཚར། འགྲེལ་བཤད་ཞུ་གི་རྒྱག་རྒྱུ་བྱས། པིན་སིལ་རྟགས་རྒྱབ་ལ་དུ་རྒྱག་ཀུན་བཏགས་བདེན་གྲུབ་སྒྲོ་འདོགས་བར་དུ་པིན་སིལ་རྟགས་རྒྱབ། ཀུན་བཏགས་བདེན་གྲུབ་སྒྲོ་འདོགས་བྱས། འདོགས་དང་ཞེན་གཉིས་ཀྱི་བར་དུ་ལ་བཅད་མཚམས་ཅིག་བཞག། ཀུན་བཏགས་བདེན་གྲུབ་སྒྲོ་འདོགས་ཡར་བཅད། ཞེན་གཉིས་པོ་བདེན་མེད་སྐུར་འདེབས་བྱས་ནས། སྐུར་འདེབས་དང་འདོགས་པ་བར་དུ་ལ་ཡང་གཅིག་གི་ག་རེ་ཟ་རྟགས་གཅིག་བརྒྱབ་བཞག། ཐིག་གཅིག་འཐེན་བཞག། ད་དེ་དག་དོན་དག་མདོར་བསྡུས་ན། མཚན་ཉིད་གསུམ་ཡོད་པ། ད་གིན་སྒང་ལ་མཚན་ཉིད་གསུམ་ཕྱིན་སོང་ཨ། མཚན་ཉིད་གསུམ་གྱི་ནང་ནས་ལ་རེད་ད། ཀུན་བཏགས་དེ་མཚན་ཉིད་གསུམ་གྱི་ནང་ནས་ཀུན་བཏགས་བདེན་པར་གྲུབ་པ། བདེན་པར་གྲུབ་པ་དེ་སྒྲོ་འདོགས་ཀྱི་མཐའ་རེད་ལབ་པ་རེད་ད། ཀུན་བཏགས་བདེན་གྲུབ་སྒྲོ་འདོགས་ཞེས་པའི་ཚིག་འདི་གིས་ཀུན་བཏགས་བདེན་པར་གྲུབ་པ་དེ་སྒྲོ་འདོགས་ཀྱི་མཐའ་རེད། སྒྲོ་འདོགས་རེད་ལབ་དགོས་མ་རེད། སྒྲོ་འདོགས་ཀྱི་མཐའ་རེད་ཟེར། ཡང་ན་ངས་མཉམ་དུ་ལབ་ཞུ། ཀུན་བཏགས་བདེན་གྲུབ་སྒྲོ་འདོགས་ལབ་དུས་ག་རེ་ལབ་དགོས་ལབ་ན། ཀུན་བཏགས་བདེན་པར་གྲུབ་པ་རེད་བསམ་ཡག་གི་བསམ་བློ་དེ་སྒྲོ་འདོགས་རེད། བསམ་བློ་དེ་གིས་བཏང་ཡག་གི་དོན་དག་དེ་སྒྲོ་འདོགས་ཀྱི་མཐའ་རེད་ཟེར་དགོས་ད། སྒྲོ་འདོགས་ཟེར་དུས་བློ་ལ་གོ། སྒྲོ་འདོགས་ཀྱི་མཐའ་ཟེར་དུས་བློ་དེ་གིས་འཛིན་ཡག་དེ་དོན་དག་དེ་ལ་གོ། རེད་སོང་ཨ། ཞེན་གཉིས་པོ་བདེན་མེད་སྐུར་འདེབས་ཟེར་དུས་ཞེན་གཉིས་ག་རེ། མཚན་ཉིད་གསུམ་གྱི་ནང་ནས་ཞེན་གཉིས་གཞན་དབང་དང་ཡོངས་གྲུབ། གཞན་དབང་དང་ཡོངས་གྲུབ་དེ་བདེན་པར་ཡོད་མ་རེད། བདེན་པར་མེད་བསམ་པ་དེ་སྐུར་འདེབས་ཀྱི་སྐུར་འདེབས་བྱས། བདེན་པར་མེད་བསམ་པའི་བསམ་བློ་དེ་གིས་འཛིན་ཡག་གི་དོན་དག་དེ་སྐུར་འདེབས་ཀྱི་མཐའ། ཧ་གོ་སོང་ང་། སྐུར་འདེབས་ཟེར་དུས་བློ་ལ་གོ། སྐུར་འདེབས་ཀྱི་མཐའ་ཟེར་དུས་ཡུལ་དེ་ལ་གོ། བློ་དེ་གིས་འཛིན་ཡག་དེ་འདུག་ཟེར། ཀུན་བཏགས་བདེན་གྲུབ་སྒྲོ་འདོགས། ཞེན་གཉིས་པོ་བདེན་མེད་སྐུར་འདེབས། འདི་འགྲིག་སོང་ང་། ད་གཞི་ནས་ལྡོག་པ་དབུ་མའི་ལམ་ཟེར་དུས་དེ་གཉིས། སྐུར་འདེབས་ཀྱི་མཐའ་ལྡོག་པ་མ་རེད། དང་པོ། གཞན་དབང་། ཀུན་བཏགས་བདེན་གྲུབ་རེད་བསམ་ནས་སྒྲོ་འདོགས་པའི་མཐའ་འདི་དང་གཅིག། ཞེན་གཉིས། གཞན་དབང་དང་ཡོངས་གྲུབ་གཉིས་པོ་བདེན་པར་མེད་པ་རེད་ཟེར་ནས་སྐུར་བ་འདེབས་པའི་མཐའ་དེ་དང་གཉིས། དེ་འདྲའི་གི་མཐའ་གཉིས་དེ་ལྡོག་པ་དེ། མཐའ་གཉིས་སྤངས་པ་དེ་དབུ་མ་རེད། ཧ་གོ་སོང་། ད་དབུ་མའི་ལམ་རེད། འོ་ཡ། དབུ་མའི་ལམ་ཞེས་པ་ལྟར་བྱས། ཅིག་ར་འཕྲོད་སོང་ངས། འོ་དེ་རེད། ད་འདི་ཚིག་འདི་དོན་དག་ག་རེ་ཆགས་འདུག་ཟེར་ན། ང་རང་ཚོ་ཐལ་འགྱུར་བའི་ལུགས་ལ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་གྱི་འདུག་བ། སེམས་ཐལ་འགྱུར་བའི་ཡ་གི་ཚིག་འདི་འདྲ་ཅིག་ཡོད་རེད་བ། འོ་དེ་བཟོ་འདྲ་པོ་དེ་ད་ལྟ་འདི་སེམས་ཙམ་པའི་ལུགས་ལ་དེ་རེད་ད། རེད་སོང་བ། འོ་དེ། ད་ལྡོག་པ་དབུ་མའི་ལམ་ཞེས་པ་ལྟར། ད་གཞི་ནས་འདི་ཟེར་ཡ། གོང་དུ་བཤད་པའི་མཚན་ཉིད་གསུམ་གྱི་གནད་དོན་གཙོ་བོ་ནི་ལབ་རེད། དེ་ཚོན་ཁྲ་གཅིག་བརྒྱབ། ད་ངས་འདི་ག་རེ་བྱས་ནས་ལབ་དགོས་རེད་ལབ་ན། གང་ལ་ཡ་མཚན་ཉིད་གསུམ་སོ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 ་མཚན་ཉིད་དབྱེ་བ་དེ་ཚོ་རྒྱས་པོ་བཤད་རེད་བ། རྒྱས་པོ་བཤད་རེད་བ། ད་རྒྱས་པོ་བྱས་ནས་བཤད་བསྡད་ཡ་དེ་གནད་འགག་བབས་ས་ག་རེ་རེད། ད་འདི་ད་ཤེས་དགོས་ད། གནད་དོན་གཙོ་བོ་ནི། ད་ཟེར་ཡ་དེ། གཞན་དབང་དེ་ཡོངས་གྲུབ་གཏན་ལ་འབེབས་སའི་ཁྱད་གཞིའམ་ཆོས་ཅན་གྱི་ཚུལ་ཏེ་གཟུགས་ལྟ་བུའོ། ར་ཨ་སོང་། གཞན་དབང་བཤད་ཡ་དེ་ག་རེ་རེད་ཟེར། ཡོངས་གྲུབ། ཡོངས་གྲུབ་ག་རེ། སྟོང་ཉིད་ཡིན་པ། ཡོངས་གྲུབ་ཟེར་དེ་སྟོང་ཉིད་ཡིན་པ། བྱས་ཙང་གཞན་དབང་ལབ་ཡ་དེ་ཡོངས་གྲུབ་གཏན་ལ་འབེབས་ས་གི་ཁྱད་གཞི་གི་ཚུལ་དུ་བཤད་རེད། ཧ་གོ་སོང་བ། བཤད་དགོས་ཡ་རྒྱུ་མཚན། ད་དེ་ནས་དཔེར་ན་གཟུགས་ལྟ་བུ་བྱས། ཀུན་བཏགས་ག་རེ་བྱས་ནས་བཤད་རེད་ད། ཀུན་བཏགས། ཀུན་བཏགས་ནི་གཙོ་བོ་ལབ་དུས་ཀུན་བཏགས་ལ་མང་པོ་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་གཞན་དབང་ལ་སྒྲོ་བཏགས་པའི་སྒྲོ་འདོགས་ཀྱི་མཐའ་དང་གཞན་དབང་ལ་སྐུར་བ་བཏབ་པའི་སྐུར་འདེབས་ཀྱི་མཐའ་གཉིས་མཐའ་ཡིན་པར་གྱུར་པའི་དགག་བྱ། དགག་བྱ་གི་ཚུལ་དུ་བཤད་པ་རེད། ཧ་གོ་སོང་བ། ཡ་ག་རེ་ལབ། ཀུན་བཏགས་དེ་ག་རེ་བྱས་ནས་བཤད་རེད་ཟེར། སྟོང་པ་ཉིད་ཀྱི་དགག་བྱ་གི་ཚུལ་དུ་བཤད་རེད། དགག་བྱ། དགག་བྱ་དེ་ལ་གཉིས། སྒྲོ་འདོགས་ཀྱི་མཐའ་ཡི་དགག་བྱ། སྐུར་འདེབས་ཀྱི་མཐའ་ཡི་དགག་བྱ་གཉིས་ཡོད་རེད་བ། འོ་དེ་རེད། དཔེར་ན་ད་དཔེ་དེ་ལྟ། དགག་བྱ་ངོས་འཛིན་བྱེད་དགོས་རེད་ད། དེ་དགག་བྱ་ངོས་འཛིན། དབུ་མ་པའི་ལུགས་ལ། དཔེ་དེ་ཁོ་རང་ག་རེ་ཟེར་དགོས། དབུ་མ་པའི་ལུགས་ལ། ཨ་ནི་ང་རང་ཚོ་སློབ་དཔོན་ཞི་བ་ལྷ་མཆོག་གིས་མདོ་ཁུངས་སུ་བྱས་ནས་གསུངས་པ་ནང་བཞིན་བྱས། བཏགས་པའི་དངོས་ལ་མ་རེག་པར། དེའི་དངོས་མེད་འཛིན་མ་ཡིན་ཟེར་ནས་གསུངས་རེད་བ། དབུ་མ་པའི་ལུགས་ལ་སྟོང་པ་ཉིད་ཀྱི་དགག་བྱ་དེ་ཡག་པོ་ཅིག་ཧ་མ་གོ་ན། དགག་བྱ་དེ་བཀག་པའི་སྟོང་ཉིད་དེ་ཡག་པོ་ཤེས་ཀྱི་མ་རེད། དེ་ཡིན་ཙང་དགག་བྱ་ངོས་འཛིན་དགོས་རེད་ཟེར་ཞེ་པོ་བཤད་ཀྱི་འདུག་བ། དེ་ནང་བཞིན་སེམས་ཙམ་པའི་ལུགས་ལ་ཡང་། སེམས་ཙམ་པ་རང་ལུགས་ཀྱི་སྟོང་ཉིད་དེ་ཤེས་པ་ལ་དགག་བྱ་ངོས་འཛིན་དགོས་རེད། སེམས་ཙམ་པ་རང་ལུགས་ཀྱི་སྟོང་ཉིད་ཤེས་པ་ལ་དགག་བྱ་ངོས་མ་འཛིན་ན་སྟོང་ཉིད་ཤེས་ཀྱི་མ་རེད། ཧ་གོ་སོང་བ། དེ་ཡིན་ཙང་འདི་ངོ་སྤྲོད་བྱེད་དགོས། ད་དེ་ཟེར་ཡ་འདི། ཀུན་བརྟགས་ནི། སྐབས་འདིར་ཀུན་བརྟགས་བཤད་དགོས་གཙོ་བོ་ག་རེ། གཙོ་བོ་གཞན་དབང་ལ་སྒྲོ་བཏགས་པའི་སྒྲོ་འདོགས་ཀྱི་མཐའ་ཨང་ཀི་གཅིག་བྲིས། སྒྲོ་འདོགས་ཀྱི་མཐའ་དེ་ཀུན་བརྟགས་གཅིག་བྱས། དེ་ནས་གཞན་དབང་ལ་སྐུར་བ་བཏབ་པའི་སྐུར་འདེབས་ཀྱི་མཐའ་ཟེར་ནས་མཐའ་གཅིག་བྱས། གཉིས་འདུག་བ། དེ་འདྲའི་གི་མཐའ་ཡིན་པར་གྱུར་པའི་ཟེར་མཐའ་ཡིན་མཁན་གྱི་དགག་བྱ་དེ་བཤད་པ་རེད་ལ་རེད། མཐའ་ཡིན་མཁན་གྱི་ག་རེ། དགག་བྱ་དེ། ད་དགག་བྱ་དེ་ད་ག་རེ་ཟེར་བ་ད། གཞན་དབང་ལ་སྒྲོ་འདོགས་པའི་སྒྲོ་འདོགས་ཀྱི་མཐའ་ག་རེ་རེད། གཞན་དབང་ལ་སྐུར་བ་འདེབས་པའི་སྐུར་འདེབས་ཀྱི་མཐའ་ག་རེ་རེད་ཟེར་དུས་འོ་དེ་རེད་ཟེར་ཡ། དཔེར་ན་ཟེར་ད། གཟུགས་གཞན་དབང་རེད་བ། གཟུགས་དེ་གཞན་དབང་རེད་བ། གཟུགས། གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་དགག་བྱ་སྒྲོ་འདོགས་ཀྱི་མཐའ་དང་གཅིག་རེད། ཨང་ཀི་གཅིག་བྲིས། ད་དེ་ཡ། སེམས་ཙམ་པའི་ལུགས་ལ་སྟོང་ཉིད་ཀྱི་དགག་བྱ་སྒྲོ་འདོགས་ཀྱི་མཐའ་དེ་ཞོག་ལབ་ན་འདི་བཞག་པ་རེད། ད་ག་རེ་བཞག་སོང་སྟེ། གཟུགས། གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་དགག་བྱ་སྒྲོ་འདོགས་ཀྱི་མཐའ། སྒྲོ་འདོགས་ཀྱི་མཐའ་རེད་སོང་བ། མཐའ་བྱས། སྒྲོ་འདོགས་ཀྱི་མཐའ་རེད་སོང་བ། འོ་དེ་བྱས། ད་དེ་ནི་འདི་འོ་དེ་ཡིན་ད་ཡང་། ཡང་ས། གཟུགས་རྩ་བ་ནས་མེད་པ་དེ་དགག་བྱ་སྐུར་འདེབས་ཀྱི་མཐའ་ཡིན་ས་ཡ། ཨང་ཀི་གཉིས་བྲིས་ཡ། གཟུགས་ག་རེ། རྩ་བ་ནས་མེད་པ་དེ་དགག་བྱ་ག་རེ། སྐུར་འདེབས་ཀྱི་མཐའ་ཡིན་ས། འོ་ཡ། ད་གཟུགས་མེད་པ་དེ་རེད། གཟུགས་ཡོད་མ་རེད་ལབ་ན་དགག་བྱ་སྐུར་འདེབས་ཀྱི་མཐའ་ཡིན་པ་ལྟ་བུའོ། ཡ། ད་ངེད་ལ་སེམས་ཙམ་པའི་ལུགས་ཀྱི་དབུ་མ་སྟོང་ཉིད་ཤེས་པ་ལ་དགག་བྱ་གཉིས་དེ་ཧ་གོ་སོང་བས། དགག་བྱ་གཉིས་དེ། ཨ་ལས་ད་ལྟ་ད་ང་ཚོ་དེ་ག་འདྲས་ལབ་དགོས་ཡོད་པ་དེ་ཧ་གོ་འགྲིག་གོ་རེད། མ་བབས་ས་དེ་ད་འོག་ལ་འགྲོ་དགོས་རེད་བ། ཨ་ལས་དགག་བྱ་ག་འདྲས་ལབ་ཡ། སེམས་ཙམ་པའི་ལུགས་ཀྱི་དགག་བྱ་སྒྲོ་འདོགས་ཀྱི་མཐའ་དེ་ཞོག་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ་དེ་ག་རེ། དགག་བྱ་སྒྲོ་འདོགས་ཀྱི་མཐའ། འགྲིག་སོང་ཨ། དགག་བྱ་སྒྲོ་འདོགས་ཀྱི་མཐའ། ད་དེ་སྒྲོ་འདོགས་ཀྱི་མཐའ་ཡིན་ཙང་སྒྲོ་འདོགས་ཁོ་རང་ག་རེ། བློ་ལ་སྦྱར་ད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་དེ། འཛིན་པའི་བློ་དེ་སྒྲོ་འདོགས། བློ་དེ་གི་འཛིན་ཡག་གི་དོན་དེ་ག་རེ། སྒྲོ་འདོགས་ཀྱི་མཐའ་བྱས། ཨ་ལས་དེ་འགྲིག་སོང་ཨ། སྒྲོ་འདོགས་མཐའ། ད་སེམས་ཙམ་པའི་ལུགས་ལ་སྐུར་འདེབས་ཀྱི་མཐའ། སྐུར་འདེབས་ཀྱི་མཐའ་ཞོག་གཟུགས་རྩ་བ་ནས་མེད་བསམ་པའི་བློ་དེ་ག་རེ། སྐུར་འདེབས་ཀྱི་བློ། བློ་དེ་གི་འཛིན་ཡག་དེ་ག་རེ། སྐུར་འདེབས་ཀྱི་མཐའ། གཟུགས་རྩ་བ་ནས་མེད་པ་དེ། གཟུགས་རྩ་བ་ནས་མེད་པ་དེ་དགག་བྱ་སྐུར་འདེབས་ཀྱི་མཐའ་ཡིན་པ་ལྟ་བུ། འདི་འགྲིག་སོང་ཨ། ད་ཡོངས་གྲུབ་ཡིན་ད་ཡོངས་གྲུབ། ད་གཞི་ནས་ཡོངས་གྲུབ་སླེབས་རེད་ད། མཐའ་གཉིས་དེ་ཧ་གོ་ཚར་རོ། ད་མཐའ་གཉིས་སྤངས་ན་ཡོངས་གྲུབ་རོ་བ། ད་དེ། ཡོངས་གྲུབ་ནི། ཡོངས་གྲུབ་ནི་ཟེར་དུས་སྟོང་ཉིད་ནི་ཟེར་གོ་དགོས་རེད་ད་ལམ་སང་། ཡོངས་གྲུབ་ནི། གཞི་གཞན་དབང་ལ་ས། གཞི་ཟེར་ནས་བེད་སྤྱོད་བཏང་སོང་ཨ། གཞི་གཞན་དབང་ལ། དགག་བྱ་ཀུན་བརྟགས་གཉིས་ཀྱིས་སྟོང་པས། ཡ། དགག་བྱ་ཀུན་བརྟགས་གཉིས་ཞོག་རྟག་མཐའ་དང་གཅིག་པ་རེད། སྒྲོ་འདོགས་ཀྱི་མཐའ་ལབ་ན་ཡང་འགྲིག་གི་རེད། རྟག་མཐའ་ལབ་ན་འགྲིག་གི་རེད། སྐུར་འདེབས་ཀྱི་མཐའ་ལབ་ན་ཡང་འགྲིག་གི་རེད། ཆད་མཐའ་ལབ་ན་ཡང་འགྲིག་གི་རེད། འོ་ད་དེ་རེད། དགག་བྱ་ཀུན་བརྟགས་གཉིས་ཀྱིས་ཞེས་པའི་ཀུན་བརྟགས་གཉིས་དེ་ཞོག་དགག་བྱ་ཀུན་བརྟགས་གཉིས་ཞོག་སྒྲོ་འདོགས་ཀྱི་མཐའ་དང་སྐུར་འདེབས་ཀྱི་མཐའ། དེ་འདྲའི་གི་དགག་བྱ་ཀུན་བརྟགས་གཉིས་ཀྱིས་སྟོང་པའི་དབུ་མ། སྟོང་པའི་དབུ་མའམ་ཆོས་ཉིད་དེ་ཡིན། ལབ་འགྲོ་ས་ཡ། ད་ཡ། ཡོངས་གྲུབ་ཞོག་ཡ། ཡོངས་གྲུབ་ཞོག་ཡ། ཡ་ད་མགོ་ཞེ་པོ་གཡུག་གི་འདུག་ཡ། ད་ཞོག་ཡ། ཡོངས་གྲུབ་ཞོག་ཡོངས་གྲུབ་ཞོག་གཞི་གཞན་དབང་ལ། གཞི་གཞན་དབང་ལ། དགག་བྱ་སྒྲོ་འདོགས་ཀྱི་མཐའ་དང་། དགག་བྱ་ཀུན་བརྟགས་ཀྱི་མཐའ་གཉིས་ལ་དགག་བྱ་ཀུན་བརྟགས་གཉིས་ལབ། དེ་འདྲའི་དགག་བྱ་ཀུན་བརྟགས་གཉིས་དང་བྲལ་བ་སྤངས་པ་ལྡོག་པའི་ཨ་ནི་དབུ་མ་དེ། འོ་དེ་རེད། ཀུན་བརྟགས་གཉིས་ཀྱིས་སྟོང་པའི། སྟོང་པ་ཟེར་ན་འགྲིག་རེད། མེད་པ་ཟེར་ན་འགྲིག་རེད། འགག་པ་ཟེར་ན་འགྲིག་རེད། བྲལ་བ་ཟེར་ན་འགྲིག་རེད། སྟོང་པའི་དབུ་མའམ་ཆོས་ཉིད་དེ་ཡིན། ད་དཔེ་ཅིག་དགོས་རོ། དཔེ་ཅིག་དགོས་རོ་ཨ། དཔེ་ཅིག་དགོས་ཨ་རེད། ད་དཔེ་དེ་དེ། དཔེར་ན། གཟུགས། གཟུང་འཛིན་རྟོག་པའི་ཞེན་གཞིར་ཡོད་ཀྱང་ལབ་རེད། ཝེ་ག་རེ་ཟེར་སོང་ཝེ། གཟུགས། གཟུང་འཛིན་རྟོག་པའི་ཞེན་གཞིར་ཡོད་ཀྱང་ཟེར་དུས་ཡོད་རེད་ལབ་ཀྱི་ཨ་འདུག་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཡོད་རེད་ལབ་ཀྱི་ཨ་འདུག་འོ་དེ་གི་སྐུར་འདེབས་ཀྱི་མཐའ་དེ་སྤངས་རེད་ད། སྐུར་འདེབས་ཀྱི་མཐའ་སྤངས་རེད། ཧ་གོ་སོང་ཨ། ཆད་མཐའ་སྤངས་རེད། ཆད་མཐའ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཡོད་རེད་ད་ཟེར་དུས་ཆད་མཐའ་དེ་སྤངས་རེད་ད། ཧ་གོ་སོང་ཨ། ད་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཡོད་རེད་དེ། ཞེན་གཞིར་ཡོད་སྟངས་དེ་རྟོག་པའི་དབང་གིས་ཡོད་རེད་མ་གཏོགས་ཅིག་གི་རྟོག་པས་བཏགས་པ་མ་ཡིན་པ་རང་གི་མཚན་ཉིད་ཀྱིས་ཡོད་མ་རེད་ཟེར་ནས་ད་ལབ་དགོས་དེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཡོད་ཀྱང་དེར་ཟེར་དུས་ག་རེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་དེ་ལ་རང་གི་མཚན་ཉིད་ཀྱིས་མ་གྲུབ། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ག་རེ། སྒྲོ་འདོགས་ཀྱི་མཐའ། མ་གྲུབ་ཟེར་དུས་ཙམ་པ་སྒྲོ་འདོགས་ཀྱི་མཐའ་བཀག་རེད། རེད་སོང་ངས། སྒྲོ་འདོགས་མཐའ་ག་རེ། བཀག་རེད། ཡ་ལ་རེད། ད་ཁྱེད་རང་ཅིག་ལབ་དང་ཡ། ཆད་མཐའ་བཀག་ཡ་གི་ཚིག་དེ་ག་ནས་ག་གི་བར་དུ་ཡིན། སྒྲོ་འདོགས་ཀྱི་མཐའ་བཀག་ཡ་དེ་ཚིག་དེ་ག་ནས་ག་གི་བར་དུ་ཡིན། ཅིག་ལབ་ཤོག་ཡ། ད་གྲུབ་མཐའ་སྨྲ་བ་ཚོ་ནང་ཡ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཡོད་ཀྱང་། ད་ཞེན་གཞིར་ཡོད་ཟེར་དུས་ཙམ་པ་མེད་པ་དེ་བཀག་སོང་བ་ཡོད་རེད། ཡིན་ན་ཡང་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་ཡོད་རེད་དེ། དེར་ཟེར་དུས་ག་རེ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་དེ་ལ་རང་གི་མཚན་ཉིད་ཀྱིས་ཨ་ཡོད་ཟེར་ན་མེད། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྒྲོ་འདོགས་ཀྱི་མཐའ་བྱས། དེ་བཀག་ནས་མ་གྲུབ། རང་གི་མཚན་ཉིད་ཀྱིས་ག་རེ། མ་གྲུབ། ཡ། རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་དུས་ག་རེ་བཀག། རྟག་མཐའ་བཀག། རེད་བ། སྒྲོ་འདོགས་ཀྱི་མཐའ་བཀག་ཟེར་ན་འགྲིག་གི་རེད། རྟག་མཐའ་བཀག་ཟེར་ན་འགྲིག་གི་རེད། འགྲིག་སོང་བས། གཅིག་རེད་སོང་བས། ཨོ་ད་དེ་གཅིག་ཚིག་འདི་ཚོ་མི་འདྲ་བ་རེ་ཅིག་འདུག་བ། ཐལ་འགྱུར་བས་དེ་འདྲའི་རྒྱུན་ནས་ཟེར་གི་མི་འདུག་བ། ཐལ་འགྱུར་བའི་འཇུག་གཞི་རང་མཚན་ལབ་མ་ཁ་ཐུག་ཁོ་རང་འགྲོ་ཡ་རེད་བ། གཟུགས་ཡོད་ཀྱང་རང་གི་མཚན་ཉིད་ཀྱིས་མེད་འདུག་ལབ་བཞག་གི་རེད་བ། ཐལ་འགྱུར་བས་ག་རེ་ལབ་གི་རེད། གཟུགས་ཡོད་རེད། ཡིན་ནའི་རང་གི་མཚན་ཉིད་ཀྱིས་ཡོད་མ་རེད་ལབ་གི་རེད་བ། ད་སེམས་ཙམ་པས་འདི་ཟེར་དགོས་མ། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཡོད། རང་གི་མཚན་ཉིད་ཀྱིས་མེད། དེར་རེད་ད། དེར་རང་གི་མཚན་ཉིད་ཀྱིས་མེད། འོ་ད་དེ། གཅིག་རེད་སོང་ཨ། ད་དེ་ཐོག་མཐའ་རྒྱ་ནས་བཞག་དཀའ་ལས་ཁག་ཤོས་དེ་དེ་རེད་ད། ཧ་གོ་དགོས་ཡ་དེ། སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་ཤེས་དགོས་ཡ་ཏོག་ཏོག་དེ་དེ་རེད་ད། རེད་སོང་ཨ། ད་དེ་ག་ལེ་མར་འགྲོ་ཡ་ཡིན་ད། ད་དེ་ནི་མ་ཡིན་ད། ཨ་ཡ། ད་དེ་རེད་ད། མཚན་ཉིད་ཀྱིས་མ་གྲུབ་པ་སྟེ་མདོ་དོན་གཟུགས་ཀྱི་སྟོང་པ་ཉིད་དེ་ཡིན། ད་དེ་རེད་ད། སེམས་ཙམ་པའི་ལུགས་ལ་གཟུགས་ཀྱི་སྟེང་གི་སྟོང་ཉིད་ཞོག་ལབ་དུས་ཨེ་འདྲ་ལབ་དགོས་རེད་ད། ཡིན་གཅིག་མིན་གཅིག་སེམས་ཙམ་པའི་ལུགས་ལ་གཟུགས་ཀྱི་སྟེང་གི་སྟོང་ཉིད་ཞོག་ལབ་དུས་འདི་ཅི་ལབ་ད། གཟུགས་ཀྱི་སྟེང་གི་སྟོང་ཉིད་ཞོག་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ། རེད་ད། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་མ་གྲུབ། བུམ་པའི་སྟེང་གི་སྟོང་ཉིད་ཞོག་བུམ་པ་བུམ་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ། ཀ་བའི་སྟེང་དུ་ཞོག་འོ་འདུག་འདུག་ཟེར་ནས་ལབ་དགོས་རེད། འགྲིག་སོང་ཨ། ཅིག་འགྲིག་སོང་ངས། འོ་ད་དེ་ཡིན་ད། ཡ། ད་དེ་ནི་མ། ད་དེ་ནི་མ་ཡིན་ད། དེ་བས་ན་ས། དེ་བས་ན། ལུགས་འདིར་ཟེར་དུས་ཙམ་པ་ག་རེ་བ་ཡི། སེམས་ཙམ་པའི་ལུགས་འདིར། དེ་བས་ན་ལུགས་འདིར། ལེགས་བཤད་སྙིང་པོར་འདུ་བས། འོ་ད་དེ་གཞུང་མ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དོ་སྣང་སྤྲད། ལེགས་བཤད་སྙིང་པོ་ཟེར་ཁ་ཐུག་ལ་ཤོག་གུ་30བྲིས། ཐིག་ཕྲེང་ལྔ་པ་བྲིས། ཨང་ཀི་30། དེ་ནས་ག་སོ་རེད། འཕྲེད་ལ་མདའ་འདྲ་པོ་ཅིག་འཐེན་ནས་ཨ་ནི་ལྔ་ཐམ་པ་བྲིས་བཞག་ད་དཔེ་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་སེམས་ཙམ་པའི་ཁ་ཐུག་གི་སྒྲོ་འདོགས་ཀྱི་མཐའ་ག་འདྲ་ཡིན་མིན་གྱི་འགྲེལ་བཤད་གསལ་ཤོས་དེ་ད་འདི་ཁ་ཐུག་དེ་བསྐྱོན་ཡོད་རེད། རྗེ་རིན་པོ་ཆེ་གིས་རེད་བ། དེ་ད་བསྡུ་བ་ལས་བཤད་སྟངས། དང་པོ་ཉིད་ལ་བྱང་ས་ནས་གསུང་སྟངས། བསྡུ་བ་ལས་བཤད་སྟངས། དེ་ལས་གཞན་པའི་གཞུང་གཞན་ནས་བཤད་སྟངས། དེ་ནས་མཐའ་མ་དེ་ལ་སྡོམ་བརྒྱབ་ནས་རྗེ་རིན་པོ་ཆེ་རང་གིས་ཕར་དཔྱད་པ་བྱས་ནས་གསུང་སྟངས་ཧ་ལས་པ་གསུངས་ཡོད་ད། ད་དེ་ཚང་མ་རྒྱས་པོ་རེད་བ། ད་ངས་ཚོ་རྡོག་རྡོག་བཟོས་བྱས་འདི་ནང་བཅུག་བཞག་ད་དེ་ཟེར་ཡ་དེ། ད་དེ་དོ། དེས་ན་ལུགས་འདིར་ལེགས་བཤད་སྙིང་པོར་བསྡུ་བ་དང་བྱང་ས་ལ་བསྡུ་བ། བྱང་ས་དངོས་ལ་རེད། བྱང་ས་དང་བསྡུ་བ་སོགས་ཁུངས་སུ་བྱས་ནས། སྒྲོ་འདོགས་ཀྱི་མཐའ་འགོག་ཚུལ་ཞིབ་རྒྱས་སུ་གསུངས་པ་ལྟར། སྙིང་པོ་ནི། ད་ཚུར་རྡོག་རྡོག་བཟོས་སོང་ཨ། སྙིང་པོ་ནི། ཆོས་ཅན་གཞན་དབང་སོགས། ཆོས་ཅན་གཞན་དབང་སོགས། རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་ནི་སྒྲོ་འདོགས་དང་། ཨང་ཀི་གཅིག་བྲིས། ཨང་ཀི་གཅིག་བྲིས། ད་ངོས་འཛིན་གསལ་པོ་བྱེད་དགོས་རེད་ད། སྡོམ་བརྒྱབ་ནས་སྒྲོ་འདོགས་ག་རེ་རེད། སྒྲོ་འདོགས་ཀྱི་མཐའ་ག་རེ་རེད། སྐུར་འདེབས་ག་རེ་རེད། སྐུར་འདེབས་ཀྱི་མཐའ་ག་རེ་རེད་ཟེར། འདི་བཞི་དེ་དབྱེ་བ་ཕྱེ་དགོས་རེད། རེད་སོང་བ། ད་དང་པོ་འདི་ཡིན་ད། སྒྲོ་འདོགས་ག་རེ་རེད་ཟེར་སོང་སྟེ། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་དང་རྟོག་པ། དཔེར་ན། ཆོས་ཅན་གཞན་དབང་བུམ་པ་ལ་སྦྱར་ན། ད་གིན་གཟུགས་ལ་སྦྱར་བ། གཟུགས་གཟུགས་ཞེས་བརྗོད་པའི་སྒྲ། གཟུགས་གཟུང་འཛིན་རྟོག་པ་ལབ་ཀྱི་འདུག་བ། འོ་དེ་སྒྲ་རྟོག་རེད། དེ་རེད་ད། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི། ཁོ་རང་མིང་བཏགས་མཁན་གྱི་ རང་ལྡོག་བྱེད་ཀྱི་སྒྲ་རྟོག་བྱས་ནས་དེའི་སྒྲ་རྟོག་བྱས། ད་གནད་འགག་དེ། སྒྲ་རྟོག་འཇུག་པའི་འཇུག་གཞིར་ཟེར་ལེ་རེད། ད་གིན་ཡ་གི་སླེབས་སོང་ང་། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཟེར་ཨུ་ཚུགས་རྒྱག་གི་འདུག་བ། དེ་ནང་བཞིན་སྒྲ་རྟོག་འཇུག་པའི་འཇུག་གཞིར་ལ་རེད། སྒྲ་རྟོག་འཇུག་པའི་འཇུག་གཞིར་བྱས། འཇུག་གཞིར་ཟེར་ཚིག་ཅིག་འདུག་བ། དེ་ཅིག་འཇུག་གཞིར། ད་གཞི་ནས་འདི། འཇུག་གཞིར་ཡོད་རེད་ལབ་ཀྱི་རེད་དེ། རང་གི་མཚན་ཉིད་ཀྱིས་ཡོད་རེད་ལབ་ན་འགྲིག་གོ་མ། དེ་འདྲ་ཡིན་ཙང་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་ནི། བློ་ལ་ཨ་འདུག་བློ་ནི་ག་རེ། སྒྲོ་འདོགས་དེ་རེད། ཨང་ཀི་གཅིག་ད་ཡ། སེམས་ཙམ་པའི་ལུགས་ལ་སྟོང་ཉིད་བཤད་པའི་སྐབས་ཀྱི་ཨ་ནི་བྱང་ས་དང་བསྡུ་བ་ལས་བཤད་པའི་སྒྲོ་འདོགས་ཞོག་ལ་ད་འདི་ལ་ད་ཡ། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་དེ་ཆོས་ཅན། ད་སྒྲོ་འདོགས་འགྲིག་སོང་ཨ། ད་སྒྲོ་འདོགས་ཀྱི་མཐའ་དེ་ངོ་སྤྲོད་བྱེད་ཀྱིན་ད། སྒྲོ་འདོགས་ཀྱི་མཐའ་དེ་རེད་བ། དེ་ཡི་ཞེན་ཡུལ་ནི་སྒྲོ་འདོགས་ཀྱི་མཐའམ་རྟག་མཐའ་ཡིན། གསལ་པོ་འདུག་བ། ཡ། དེ་ཡི་ཞེན་ཡུལ་ལ་ག་རེ། བློ་དེ་གི་འཛིན་སྟངས་ཀྱི་ཡུལ། བློ་དེ་གི་ཞེན་ས་གི་ཡུལ་དེ་ག་རེ། ཡ་ལ་ད་ཡ། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་དེ་སྒྲོ་འདོགས་རེད་བ། དེ་འདྲའི་བློ་དེ་གི་སྒྲོ་འདོགས་ཡིན་ན་དེ་གིས་ག་རེ་འཛིན་གྱི་འདུག་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འཛིན་གྱི་འདུག་བ། རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ། རང་ངོས་ནས་ཡོད་པར་འཛིན་པའི་བློ་དེ་ག་རེ་རེད། སྒྲོ་འདོགས། རང་ངོས་ནས་ཡོད་པར་འཛིན་པའི་བློ་དེ་གིས་ག་རེ་འཛིན། རང་ངོས་ནས་ཡོད་པར་འཛིན། བྱས་ཙང་རང་ངོས་ནས་ཡོད་པ་དེ་སྒྲོ་འདོགས་ཀྱི་མཐའ། ཧ་གོ་སོང་ང་། སྒྲོ་འདོགས་ཀྱི་མཐའ་ཟེར་དུས་སྒྲོ་འདོགས་ཀྱི་འཛིན་ཡས་དེ་ལ་ཟེར་གྱི་ཡོད་རེད། ཟིན་ཡས་དེ་ལ་ཟེར་གྱི་ཡོད་རེད། ར་འཕྲོད་སོང་ངས། འོ་ད་དེ་རེད། ད་དེ་ནང་བཞིན་ད་ལྟ་དེ་ལ་ད་ཡ། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་ལབ་ཀྱི་འདུག་བ། པར་ཟེར་དེ་བར་དུ་སྒྲོ་འདོགས་ཀྱི་མཐའ་རེད། གྲུབ་པར་འཛིན་པའི་བློ་ཟེར་དུས་སྒྲོ་འདོགས་རེད། ཧ་གོ་སོང་། འཛིན་པའི་བློ་དེ་གི་འཛིན་ཡས་དེ་འདི་རེད་བ། འཛིན་པའི་བློ་ནི་སྒྲོ་འདོགས་དང་། དེའི་ཞེན་ཡུལ་ནི་སྒྲོ་འདོགས་ཀྱི་མཐའམ། དེ་ལ་མིང་གཞན་ག་རེ་བཏགས། རྟག་མཐའ། རྟག་མཐའ། ཧ་གོ་སོང་། རྟག་མཐའ་རེད་ད། དེ་བྱས། ཡ། ད་ཡང་ཁྱེད་རང་ཚོ་བྲིས་ཡ། ཡང་ས། གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་མེད་པ་ཡིན་ན། སྤྱིར་མེད་དགོས་པར་འཛིན་པའི་བློ་ནི་སྐུར་འདེབས་དང་། དེའི་ཞེན་ཡུལ་ནི་སྐུར་འདེབས་ཀྱི་མཐའམ་ཆད་མཐའ་ཡིན། ད་ཨ་ལེ་ངེད་ལ་སྐུར་འདེབས་འོག་ལ་ཨང་ཀི་གསུམ་བྲིས། སྐུར་འདེབས་དང་། དེའི་ཞེན་ཡུལ་ནི་སྐུར་འདེབས་ཀྱི་མཐའམ་ཆད་མཐའ་ཡིན། ཨང་ཀི་བཞི་བྲིས། ཡ། གཅིག་རེད་སོང་བས། ཡ། ད་ཡིན་ད། ཡང་བསྐྱར་ཀློག་གིན་ད། ཡང་བྱས། གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར། འགྲིག་སོང་བས། སྒྲ་རྟོག་འཇུག་པའི་འཇུག་གཞི་ལ། སྒྲ་རྟོག་འཇུག་པའི་འཇུག་གཞིར་མེད་ན། སྒྲ་རྟོག་འཇུག་པའི་ཨ་ལས་ཏེ་ཤུ་བ་ངས་གཅིག་ཆད་ཤག་སྒྲ་རྟོག་འཇུག་པའི་འཇུག་གཞིར་མེད་ན་ལབ་རྒྱུ་མ་རེད་ད། སྒྲ་རྟོག་འཇུག་པའི་འཇུག་གཞིར་རང་མཚན་གྱིས་མེད་ན་ལབ་དགོས་རེད་ད། དེ་ཆད་ཤག་ཨ་ཁ། རང་མཚན་གྱིས་དེ་རང་གི་མཚན་ཉིད་ཀྱིས། རང་གི་མཚན་ཉིད་ཀྱིས་མེད་ན་ལབ་དགོས་རེད། ད་ཁྱེད་རང་ཚོ་རང་གི་མཚན་ཉིད་ཀྱིས་གཅིག་པོ་བྲིས་ན་འགྲིག་རེད། ཡ། གཅིག་ལ་ད་ག་རེ་ཟ། གཞི་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མེད་ན། ཧ་ལས་ལས། དེ་ཡང་འགྲོ། འོ་ད་འདི་རེད་འདི་རེད། གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རེད་བྱས། འཇུག་གཞིར་རེད་བ། མ་རེད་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 མ་རེད། དེ་འཁྲུག་ཤག་དེ་འཁྲུག་ཤག་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་མ་རེད། མེད་ན་རང་རེད། ག་རེ་བྱས་ནས་ཟེར་ལབ་པ་ཡིན་ན། སེམས་ཙམ་པའི་ལུགས་ལ་གཞན་དབང་དེ་རང་ཞེས་བརྗོད་པའི་སྒྲ་དང་རྟོག་པའི་འཇུག་པའི་འཇུག་གཞིར་ཡོད་དགོས་རེད་ལབ་རེད། དེ་ལ་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་རྦད་དེ་ཐ་སྙད་དུ་མེད་པ་ཆགས་ཀྱི་རེད་ལབ་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བ་ག་ས་དབུ་མ་པ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཆད་མཐའ་འགོག་པའི་ཕྱོགས་སྔ་ཡིན་གསུངས་རེད། ད་འདི་ད་ག་རང་རེད་ཤག་ངས་འཁྲུག་མི་འདུག་འོ་ཡ། ཡ་གཅིག་ལ་ད་ཡ། ཡང་གཞན་དབང་སོགས་ལ་ད་ཡང་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་ འཇུག་གཞིར་མེད་ན་ཨ་ནི་སྤྱིར་མེད་དགོས་པར་འཛིན་པའི་བློ་ནི་ཨ་ནི་ག་རེ། སྐུར་འདེབས་དང་། སྐུར་འདེབས་དང་ལ་ཨང་ཀི་ག་ཚོད་བྲིས་ཡོད། གསུམ་པ། དེའི་ཞེན་ཡུལ་ནི་ཟེར་དུས་ག་རེ། དེའི་ཞེན་ཡུལ་ག་རེ། གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་མེད་ན་སྤྱིར་མེད་དགོས་པ་དེ་རེད་ད། མེད་དགོས་པ་དེ། ད་གང་ལྟར་སྤྱིར་མེད་པ་དེ་རེད། མེད་པ་དེ་ག་རེ། དེའི་ཞེན་ཡུལ་ནི་སྐུར་འདེབས་ཀྱི་མཐའ་འམ་ཆད་མཐའ་ཡིན། འགྲིག་སོང་ཨ། འོ་དེ་རེད། ཆད་མཐའ་ཡིན་བྱས། ཆད་མཐའ་ཡིན་ཟེར་དེ་འགྲིག་སོང་། ད་འདི་ཁ་ཐུག་འདི་ལ་གཅིག་ལབ་སྙིང་འདོད་སོང་། ད་ཁྱེད་རང་ཚོ་འདི་དོ་སྣང་སྤྲད་ཨ། དང་པོ་ཉིད་ལ་ཡང་བསྐྱར་ཅིག་དང་ཡང་བསྐྱར་ཅིག་སྒང་ལ་ཅིག་འགྲོ་དང་། སྒྲོ་འདོགས་དེ་ག་རེ་བཞག་སོང་། སྒྲོ་འདོགས་དེ་ག་རེ་བཞག་སོང་། སྒང་དེ་གཅིག་ཀློག་དང་། ཆོས་ཅན་གཞན་དབང་སོགས། ཨ་ནི། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་བློ་ནི་སྒྲོ་འདོགས་དང་འདུག་པས། ཨོ་དེ་བཞག་ཨ། ཨོ་ད་འདི་རེད། ད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་མན་ཆད་ཡོངས་རྫོགས་སེམས་ཙམ་པ་ལས་ཨ་ནི་ལྟ་བ་དམའ་བ་རེད་ཟེར་ནས་ལབ་ཡ་དེ་ད་དེ་ནས་ཐོན་གྱི་ཡོད་རེད་ད། ག་རེ་བྱས་ནས་ཟེར་ན། སེམས་ཙམ་པ་གིས་འདི་ལབ་ཐུབ་ཀྱི་ཡོད་རེད། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་ཨ་ནི་ཡོད་མ་རེད་ཟེར་ནས་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ད་མདོ་སྡེ་པ་དང་ཁོང་ཚོ་གིས་ག་རེ་ལབ་ཀྱི་ཡོད་རེད། འདི་འགྲིག་མ་སོང་ལབ་རེད་ད་སེམས་ཙམ་པ་ལ། མདོ་སྡེ་པ་གིས་ག་རེ་ལབ་རེད། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ལབ་རེད། ཧ་གོ་སོང་ངས། ག་རེ་ལབ་སོང་། མདོ་སྡེ་པ་ག་རེ་ལབ་སོང་། ཆོས་ཅན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན། མདོ་སྡེ་པས་ལབ་རེད། ཧ་གོ་སོང་། མདོ་སྡེ་པ་མན་ཆད་ཀྱིས། དེ་ལབ་པ་ཡིན་ཙང་མདོ་སྡེ་པ་མན་ཆད་ཀྱིས་རང་གི་མཚན་ཉིད་གྲུབ་པ་ཡིན་ལབ་པ་ཡིན་དུས་ཁོང་ཚོའི་བསམ་བློ་ནང་ལ་རང་གི་མཚན་ཉིད་ཀྱིས་དེ་རེད་ད། སྒྲ་རྟོག་པའི་འཇུག་གཞིར་རེད་ད། རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན། གྲུབ་རེད་བསམ་པའི་བསམ་བློ་དེ་ཡོད་རེད། ཧ་གོ་སོང་ཨ། བསམ་བློ་དེ་ཡོད་ཙང་དེ་བསམ་བློ་དེ་སེམས་ཙམ་པ་བྱས་ན་ག་རེ་སྒྲོ་འདོགས་རེད་བ། བྱས་ཙང་ཀ་སེམས་ཙམ་པའི་ལུགས་ལ་ལབ་རེད་ད། སྟོང་པ་ཉིད་ཀྱི་དགག་བྱ་སྒྲོ་འདོགས་ཀྱི་བློ་དེ་སུ་ལ་ཡོད་རེད་ལབ་ན། ཨོ། གཅིག་གི་མདོ་སྡེ་པ་མན་ཆད་ལ་ཡོད་ལབ་རེད། ཧ་གོ་སོང་ངས། སྒྲོ་འདོགས། སྒྲོ་འདོགས་དེ་སུ་ལ་ཡོད། མདོ་སྡེ་པ་མན་ཆད་ལ་ཡོད། སྒྲོ་འདོགས་དེ་མདོ་སྡེ་པ་མན་ཆད་ལ་ཡོད་ཙང་དེ་བཀག་དགོས་རེད་ལབ་རེད་ད། སྒྲོ་འདོགས་དེ་ག་རེ་བཀག་དགོས་རེད་ལབ་རེད། རེད་སོང་ཨ། འདི་བར་དུ་འགྲིག་སོང་ཨ། དེ་ཡིན་ཙང་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ག་རེ་གསུངས་རེད། སྒྲོ་འདོགས་འགོག་པའི་ཕྱོགས་སྔ་ནི་ཟེར་ནས། སྒྲོ་འདོགས་འགོག་པའི་ཕྱོགས་སྔ་སུ་རེད་ཟེར་དུས་ཨ་ནི་རང་སྡེ་མདོ་སྡེ་པ་རྣམས་ཡིན་གསུངས་རེད། རེད་སོང་། ཉན་ཐོས་སྡེ་གཉིས། ཉན་ཐོས་སྡེ་གཉིས་ཀྱི་ལུགས་སོ་གསུངས་རེད། ར་འཕྲོད་སོང་ཨ། འདི་བར་དུ་འགྲིག་སོང་། ད་དེ་ནི་གཉིས་པ་ཡིན་ད། ག་རེ་ཟ། སྐུར་འདེབས་དེ་མར་ཅིག་ཀློག་དང་། ག་རེ་ཟེར་སོང་ད། གསུམ་པ། ཡང་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་མེད་ན་སྤྱིར་མེད་དགོས་པར། འཇུག་གཞིར་མེད་ན་སྤྱིར་མེད་དགོས་པར། སྤྱིར་མེད་དགོས་པར་འཛིན་པའི་བློ་ནི་སྐུར་འདེབས་དང་། དེའི་ཞེན་ཡུལ་ནི་སྐུར་འདེབས་ཀྱི་མཐའ། ཆད་མཐའ་ཡིན། འདི་རེད་བ། ད་གཟིགས་ཨ་གཟིགས་ཨ། ད་འདི་ག་འདྲ་ཟེར་དགོས་རེད། ཡང་སེམས་ཙམ་པས་ཀྱིས་ག་རེ་ལབ་དགོས་ལབ་ན། འདི་ཡག་པོ་ཉན་ཨ། འདི་ཏོག་ཙམ་མཁྲེགས་པོ་ཡོད་ད། སེམས་ཙམ་ག་རེ་ལབ་རེད། གཞན་དབང་སོགས་ལབ་རེད། གཞན་དབང་སོགས། རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞི་ལ་ལབ་རེད། གཞན་དབང་སོགས་སྒྲ་རྟོག་འཇུག་པའི་འཇུག་གཞི་ལ་ཡོད་རེད་ལབ་རེད། ཧ་གོ་སོང་ངས། གཞན་དབང་སོགས་ག་རེ་རེད། སྒྲ་རྟོག་འཇུག་པའི་འཇུག་གཞི་ལ་ཡོད་རེད། རང་གི་མཚན་ཉིད་ཀྱིས་ད་ཡོད་མ་རེད་བ། ཡིན་ནའི་ཡོད་རེད་ལབ་རེད། ཧ་གོ་སོང་ཨ། སྒྲ་རྟོག་འཇུག་པའི་འཇུག་གཞིར་ག་རེ། ཡོད་རེད་ལབ་རེད། ཡོད་རེད་ལབ། འདི་བར་དུ་འགྲིག་སོང་ངས། འཇུག་གཞི་ག་རེ། ཡོད་རེད། འགྲིག་སོང་ཨ། ད་གཞི་ནས་ཡག་པོ་བསམ་བློ་བཏང་ཨ། ད་མཁྲེགས་པོ་ཞེ་པོ་ཅིག་སླེབས་སོང་ཨ། ད་སེམས་ཙམ་པས་གཞན་དབང་སོགས་རང་ཞེས་བརྗོད་པའི་སྒྲ་རྟོག་འཇུག་པའི་འཇུག་གཞི་ལ་ཡོད་ལབ་རེད་བ། ཡོད་ལབ་རེད་བ། ད་དེ་ཡོད་ལབ་སྟངས་དེ། སེམས་ཙམ་པའི་ལུགས་ལ་ཡོད་པ་དང་རང་ངོས་ནས་ཡོད་པ་གཉིས་ག་རེ། དོན་གཅིག་ལབ་ད། སེམས་ཙམ་པའི་ལུགས་ལ་ཡོད་པ་དང་རང་ངོས་ནས་ཡོད་པ་གཉིས་དོན་གཅིག་དབུ་མ་ཐལ་འགྱུར་བ་ལྟར་ན། དབུ་མ་ཐལ་འགྱུར་བ་ལྟར་ན། རང་རྒྱུད་པ་མན་ཆད་ཚང་མ་རང་མཚན་ཞལ་གྱིས་བཞེས་པའི་གྲུབ་མཐའ་རེད་བ། རེད་བ། རང་ངོས་ནས་ཡོད། རང་གི་མཚན་ཉིད་ཀྱིས་ཡོད་ཟེར་འདུག་སེ་ལབ་དགོས་རེད་བ། བྱས་ བྱས་ཙང་རང་ངོས་ནས་ཡོད། བྱས་ཙང་དེ་ཡིན་དུས་ད་ག་རེ་ཆགས་བསྡད་ཡོད་རེད། ཟེར་ཡ་ག་རེ་ཆགས་བསྡད་ཡོད་རེད། ག་རེ་ཟེར་དེ། གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞི་ལ་རང་ངོས་ནས་ཡོད་ལབ་སོང་བ། འཇུག་གཞི་ལ་ཡོད་ལབ་སོང་བ། ཡོད་པ་དང་རང་ངོས་ནས་ཡོད་པ་གཉིས་གཅིག་པ་རེད་བ། ད་འདིར་ཡོད་པ་ཡིན་ཙང་། ཡག་པོ་སོམས་དང་། ཡོད་པ་ཡིན་ཙང་། ད་ཐལ་འགྱུར་བས་ག་རེ་ལབ་ཀྱི་ཡོད་རེད། ཐལ་འགྱུར་བས་ག་རེ་ལབ་ཀྱི་ཡོད་རེད། གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞི་ལ་རང་ངོས་ནས་ཡོད་མ་རེད་ལབ་ཀྱི་ཡོད་རེད། ལབ་ཀྱི་རེད་ལབ་ཀྱི་མ་རེད། རེད་བ། ཆོས་ཐམས་ཅད་རང་ངོས་ནས་མེད་ཟེར་གྱི་རེད་བ། ཐལ་འགྱུར་བས་ཀྱིས་ཆོས་ཐམས་ཅད་རང་ངོས་ནས་མེད་ཟེར་གྱི་རེད་བ། ཆོས་ཐམས་ཅད་རང་ངོས་ནས་མེད་ཙང་། གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞི་ལ་ཡང་རང་ངོས་ནས་ག་རེ་མེད། རེད་སོང་ང་། རང་ངོས་ནས་མེད་རེད། ད་དེ་རང་ངོས་ནས་མེད་ལབ་དུས་སེམས་ཙམ་པའི་ལུགས་ལ་རང་ངོས་ནས་ཡོད་པ་དང་ཡོད་པ་དོན་གཅིག་ཡིན་ཙང་རང་ངོས་ནས་མེད་པ་དང་མེད་པ་དོན་གཅིག་རེད། ཧ་གོ་སོང་ངས། སེམས་ཙམ་པའི་ལུགས་ལ། ད་རང་ངོས་ནས་མེད་པ་དང་མེད་པ་དོན་གཅིག་ཡིན་དུས་ཨ་ཡ་ཐལ་འགྱུར་བ་གིས་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་པའི་འཇུག་གཞི་ལ་རང་ངོས་ནས་མེད་གསུངས་ཡོང་དུས་མེད་གསུང་གི་འདུག་ཟེར་གོ་གི་ཡོད་རེད་ད། སེམས་ཙམ་པས་ཧ་གོ་སོང་ང་། དེ་འདྲ་ཡིན་ན་གཞན་དབང་སོགས་རང་ལྡོག་བྱེད་ཀྱི་སྒྲ་རྟོག་འཇུག་པའི་འཇུག་གཞིར་མེད་པ་ཡིན་ན་ལ་ད་འཇུག་གཞིར་མེད་ན་ལ་རེད། འཇུག་གཞིར་མེད་ན། ག་ས་འཇུག་གཞིར་རང་ངོས་ནས་མེད་ན་འཇུག་གཞིར་མེད་དགོས། འཇུག་གཞི་ལ་མེད་ན་རྩ་བ་ཉིད་ནས་མེད་པ་ཆགས་རེད་ལ་རེད་ད། ཧ་གོ་སོང་ངས། འཇུག་གཞིར་མེད་ན་ག་རེ། རྩ་བ་ཉིད་ནས་མེད་པ་ཆགས་རེད། ད་རྩ་བ་ཉིད་ནས་མེད་པ་ཡིན་ན་ག་རེ་ཆགས་སོང་། ཆད་ལྟ་ཆགས་སོང་། དེ་འདྲ་ཡིན་ཙང་། སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་སྟོང་པ་ཉིད་ཀྱི་དགག་བྱ་ཆད་ལྟ་ཅིག་ཡོད་རེད་བ། ཆད་ལྟ། ཆད་ལྟ། ཆད་ལྟ་ཅིག་ཡོད་རེད་བ། འདི་ཆད་ལྟ་གི་སྐུར་འདེབས་ཀྱི་བློ་དེ་སུ་ལ་ཡོད་རེད་ལབ་ན་སེམས་ཙམ་པ་གཞི་བཞག་བྱས་ན་དབུ་མ་པ་ལ་ཡོད་རེད། ཧ་གོ་སོང་ང་། ཐལ་འགྱུར་བ་མ་ཟད་ད་གཅིག་པ་རེད། དབུ་མ་པ་ལ་ཡོད་རེད། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་རེད། ད་དེ་ནང་ནས་ད་དུང་ཐལ་འགྱུར་བ་དེ་དེ་བས་ཀྱང་རེད་བ། དེ་འདྲ་ཡིན་ཙང་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ག་རེ་གསུངས་རེད། སེམས་ཙམ་པའི་ལུགས་ལ་ཆད་ལྟ་འགོག་པའི་ཕྱོགས་སྔ་སུ་ཡིན་ཟེར་དུས། ཨོ། ཕྱི་རོལ་པ་ཡོང་སྟངས་ཁོ་རང་མེད་ག་ས། རྟག་པར་སྨྲ་བའི་ཕྱི་རོལ་པ་ཡོང་སྟངས་མི་འདུག་ཁོ་རྟག་པར་སྨྲ་ཙང་དཔེ་རང་ངོས་ནས་ཡོད་བདེན་པར་ཡོད་ལབ་བསྡད་ཡོད་རེད། རྒྱང་འཕེན་པ་དེ་ཐབས་སྐྱོ་པོ་ཅིག་ད་རེད། སྐྱེ་བ་སྔ་ཕྱི་མེད་ལབ་ཀྱི་རེད་དེ། གང་མཐོང་དེ་ཡ་གཟུགས་དེ་ཚོ་རང་ངོས་ནས་ཡོད་རེད་ད། རང་མཚན་གྱིས་ཡོད་རེད་ལབ་བསྡད་ཡོད་རེད། ཆད་ལྟ་ཆགས་ཀྱི་མི་འདུག་ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ནི་རྦད་ཁོ་རང་རང་ངོས་ནས་ཡོད་པ་ལ་ཨུ་ཚུགས་མཐའ་སྐྱེལ་བརྒྱབ་ནས་ཕྱི་རོལ་དོན་དུ་གྲུབ་ལབ་རེད། དེ་ནི་ཆད་ལྟ་རེད་ཀྱི་མི་འདུག་ད། སེམས་ཙམ་པ་ང་རང་ནི་མ་ཡིན། དབུ་མ་ཡིན་ད། ད་འགྲོ་ས་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ནི་རེད་ཤག་ང་སེམས་ཙམ་པ་ནི་མ་རེད་ཤག་ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དབུ་མ་པ་དེ་རེད་ཤག་ལབ་ནས་ཆད་ལྟ་འགོག་ས་དེ་དབུ་མ་པ་ཤག་རེད། ཧ་གོ་སོང་བ། འོ་ད་འདི་བློ་ལ་ངེས་ཨ། ཡ། སེམས་ཙམ་པའི་ལུགས་གཞི་བཞག་བྱས་ན་སྒྲོ་འདོགས་འགོག་པའི་ཕྱོགས་སྔ་སུ་རེད། ཨོ། དབུ་མ་པ་མ་རེད་ད། ཡ། སྒྲོ་འདོགས་འགོག་པའི་ཕྱོགས་སྔ་སུ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་མན་ཆད་བྱས། ཆད་ལྟ་འགོག་པའི་ཕྱོགས་སྔ་དེ་སུ་རེད། ཨོ་དབུ་མ་པ། འོ་ད་འདུག་སེ་ལས་རེད། ད་ཅིག་འགྲིག་སོང་ཨ། འོ་ད་དེ་ཡིན་ད། ཨོ་ཡ། ཆུ་ཚོད་ག་ཚོད་རེད་སོང་ཡ། སྐར་མ་5་འདུག་ཨོ་ཡ། ཡ་ད་ཅི་ཡང་བསྐྱར་ཅིག་ད་ཡང་བསྐྱར་ཅིག་ཡིན་ད། ཡ་ཅ་ཡིན་ད་ཡ། སེམས་ཙམ་པའི་ལུགས་གཞི་བཞག་བྱས་ན་ཟེར་རེད་ད། ཝེ། སེམས་ཙམ་པའི་ལུགས་གཞི་བཞག་བྱས་ན། སྒྲོ་འདོགས་འགོག་པའི་ཕྱོགས་སྔ་ཞོག་མདོ་སྡེ་པ་མན་ཆད་ལབ་ན་འགྲིག་ད། མདོ་སྡེ་པ་མན་ཆད། ཆད་ལྟ་འགོག་པའི་ཕྱོགས་སྔ་ཞོག་དབུ་མ་པ་རེད་སོང་ཨ། ད་དེ་ནང་ནས་སྒྲོ་འདོགས་འགོག་པའི་ཕྱོགས་སྔ་ལབ་ཡ་ད་དེ་ཚོ་ལས་སླ། ད་ཆད་ལྟ་འགོག་པའི་ཕྱོགས་སྔ་ཟེར་སྐད་ཆ་བཤད་འོང་དུས་དབུ་མ་པ་དེ་ཆད་ལྟ་འགོག་པའི་ཕྱོགས་སྔ་ཡིན་སྟངས་འཁྱེར་ཤོག་ད་ད་འདི་ལ་ད། གཞན་དབང་སོགས། སྒྲ་རྟོག་འཇུག་པའི་འཇུག་གཞིར་རང་ངོས་ནས་མེད་ན་ཐ་སྙད་དུ་མེད་པ་ཆགས་འགྲོ་གི་འདུག་ཟེར་སེམས་ཙམ་པས་ཀྱིས་བསམ་བློ་བྱས། བསམ་བློ་འདིའི་ཐོག་ནས་བཤད་ཡོང་དུས་ཡ་དབུ་མ་ཐལ་འགྱུར་བ་རྣམས་ཀྱིས་གཞན་དབང་སོགས་སྒྲ་རྟོག་འཇུག་པའི་འཇུག་གཞིར་རང་ངོས་ནས་མེད་ཟེར་གྱི་ཨ་རེད། ཁོས་རང་ངོས་ནས་མེད་ལབ་ཡོང་དུས་ནས་རང་ངོས་ནས་མེད་བསམ་པའི་བསམ་བློ་འདི་དབུ་མ་པ་ལ་ཡོད་ཨ་རེད། ཡོད་ཙང་སེམས་ཙམ་པའི་ངོས་ནས་བལྟས་ན་རང་ངོས་ནས་མེད་ན་མེད་དགོས་ཨ་རེད། ཡིན་དགོས་ན་ད་སེམས་ཙམ་པ་གཞི་བཞག་བྱས་ན་དབུ་མ་ཐལ་འགྱུར་བ་དེ་ག་རེ་རེད། ཨོ་ཆད་ལྟ་ཆགས་ཀྱི་འདུག་ག་རེ་བྱས་ནས་ཟེར་ན་རང་ངོས་ནས་མེད་ལབ་ཀྱི་འདུག་རང་ངོས་ནས་མེད་ན་མེད་དགོས་རེད། རེད་ཨ་སོང་། རང་ངོས་ནས་མེད་ན་མེད་དགོས་རེད། དེ་ཡིན་ཙང་དབུ་མ་པ་དེ་ག་རེ་ཆགས་སོང་། ཆད་ལྟ་ཟེར་རེད། ད་ཅི་རེད་སོང་ཨེ། ཨོ་ཡ། ད་ངས་འདི་ཅིག་ཤེས་འདོད་བྱུང་། ངས་ད་རང་ཞོགས་ཀས་ ཁོ་ག་རེ་ཟ་དེ། ག་རེ་ཟ། གུ་རུ་ལ་ལབ་རྒྱུ་བྱུང་། དཔེ་ཆ་དེ་ཡག་པོ་ལྟ་མ་གཏོགས། བྱས་ཙང་ག་རེ་ཟེར་ཟེར་ན། ང་ཚོ་ད་ལྟ་བོད་ལ་ཡིན་ན་ང་ཚོ་འདུག་སེ་བསྒྲིགས་བཞག་རེད་བ། བྱེ་བྲག་སྨྲ་བ། དེ་འདི་སྒང་ལ་དེ་ཡག་ག་དེ་མདོ་སྡེ་པ། དེ་ནས་འདི་ནས་སྒང་ལ་སེམས་ཙམ་པ་ཡག་ག་འདི་སྒང་ལ་དབུ་མ་རང་རྒྱུད་པ་ཐལ་འགྱུར་བ་མཐོ་ཤོས་བཞག་རེད་བ། རྒྱ་གར་འཕགས་པའི་ཡུལ་ལ་ལྟ་གྲུབ་བཟོ་མཁན་དེ་ཚོ་ང་ང་ཡིན་ཟེར་གྱི་ཡོད་རེད་ད། རེད་སོང་བ། སེམས་ཙམ་པ་དེ་ཚོ་གིས་སོ་སོ་དབུ་མ་པ་ཡིན། སོ་སོ་རང་ལུགས་དེ་ཡིན་ཟེར་ནས་ལབ་ནས་ཐལ་འགྱུར་བ་དང་ཚང་མ་མཉམ་དུ་ཕར་རྩོད་ནས་རིགས་པས་ཕར་དཔྱད་ཡོང་གི་ཡོད་རེད། དེ་ནང་བཞིན་དབུ་མ་དེ་ཡིན་ཙང་སོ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 ་ཡིན་ཟེར་བ་མ་གཏོགས་རྦད་དེ་ཡག་སྡུག་བསྒྲིགས་ནས་མཐོ་ཤོས་དེ་འདྲ་ཡོད་མ་རེད་ད། རེད་སོང་བ། བྱས་ཙང་དེ་ཡིན་དུས། ཁྱེད་རང་ཚོ་སོ་སོ་སེམས་ཙམ་པ་གི་སློབ་སྦྱོང་བྱེད་དུས་སྔོན་མ་རྒན་དམ་པས་གསུང་གི་ཡོད། སེམས་ཙམ་པ་སློབ་སྦྱོང་བྱེད་དུས་ང་དབུ་མ་པ་ཡིན་ཏེ་ཁོ་ཚོས་ག་འདྲས་ལབ་ཀྱི་འདུག་ཨ་འདྲ་ལྟ་ཡ་ཡོད་མ་རེད་ཟེར་རེད། ཧ་གོ་སོང་ཨ། སོ་སོ་སེམས་ཙམ་པ་ལྟ་གྲུབ་སྦྱང་དུས་སོ་སོ་སེམས་ཙམ་པ་ཡིན་པ་འདྲ་བོ་ཅིག་གི་བསམ་བློ་བཏང་ནས་ང་སེམས་ཙམ་པ་གི་རང་ལུགས་བཟུང་གི་ཡིན་ད་བྱས་ནས་འདུག་ཟིན་ན་ག་རེ་བྱེད་ཡ་འདུག་བས། རིགས་པ་ག་རེ་གི་གནོད་ཡ་འདུག་ཏོག་ཙམ་སྦྱང་དགོས་རེད་ལབ་རེད། རེད་སོང་ཨ། དཔེར་ན་ཆ་བཞག་པ་ན་ང་ཚོ་ལམ་རིམ་སྒོམ་ཡོང་དུས་དམྱལ་བ་ཡི་དྭགས་ཀྱི་དུད་འགྲོའི་སྡུག་བསྔལ་སྒོམ་དུས་ག་འདྲས་སྒོམ་ཟེར་གྱི་འདུག་ཕ་གི་ཕི་ལིམ་ལྟ་བའི་བཟོ་འདྲ་བྱས་ནས་སོ་སོ་ཚུར་བསྡད་ད་དམྱལ་བ་དེ་ཚོ་ཕར་འགྲོ་གི་འདུག་ཚུར་སྙིང་རྗེ་ཟེར་འདི་འདྲས་སྒོམ་རྒྱུ་ཡོད་མ་རེད། སོ་སོ་སེམས་ལ་ཚོར་བ་ཡོང་གི་མ་རེད། སོ་སོ་རང་ཉིད་རྦད་ཁོ་རང་དམྱལ་བ་ལ་སྐྱེ་བ་འདྲ་པོ་ཅིག་གི་ཐོག་ནས་ཨ་ནི་སྡུག་བསྔལ་མྱོང་བ་ཅིག་སྒོམ་ན་ཚོར་བ་དེ་མི་འདྲ་ཡོད་རེད་ཟེར་གྱི་འདུག་བ། དེ་ནང་བཞིན་ལྟ་གྲུབ་སྦྱང་དུས། ང་སེམས་ཙམ་པའི་ལྟ་གྲུབ་སྦྱང་དགོས་ཟེར་དུས་སོ་སོ་སེམས་ཙམ་པ་རང་ཡིན་པའི་བསམ་བློ་བཏང་ནས། ལྟ་གྲུབ་ཨོ་ད་འདུག་སེ་ཡིན་ད། དེ་འདུག་སེ་ཡིན་ད། ད་དེ་ལ་ཡང་གནོད་བྱེད་ག་རེ་འདུག་རིགས་པ་ག་རེ་འདུག་འདུག་ཟེར་ནས་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཅེས་འགྲིག་སོང་ཨ། ད་དེ་འགྲིག་པ་བྱས། ད་དེ་ཤོག་དེ་ཤོག་ཨ། ད་དེ་ནི་མ་ཡིན་ད། ད་དཔེ་འདི་བཤད་ཙང་འདི་འོག་དེ། དེ་བཞིན་དུ་ཟེར་ད་ཉམས་མ་གཅིག་སྐྱོར་དུ་ཡ། དེ་བཞིན་དུ། བུམ་སོགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་བློ་ནི་སྒྲོ་འདོགས་དང་། ད་དུས་ག་ད་དཔེ་སྦྱར། ད་གིན་དེ། ཐ་སྙད་གཞན་དག་བེད་སྤྱོད་བཏང་སོང་ཨ། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་བརྗོད་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར། བུམ་པ་བུམ་པ་ཞེས་པའི་སྒྲ་བརྗོད་པའི་བརྗོད་གཞི་རང་གི་མཚན་ཉིད་གྲུབ་པ་ལབ་འདུག་བ། དེ་འདྲའི་ལབ་ན་འགྲིག་རེད། ཡང་ལབ་སྟངས་གཞན། བུམ་པ་ཕྱི་རོལ་དོན་དུ་གྲུབ་པ། སྒྲོ་འདོགས་ཀྱི་མཐའ། རྟག་མཐའ། བུམ་པ་རྩ་བ་ནས་མེད་པ་ཆད་མཐའ་འདུག་སེ་ལབ་ན་འགྲིག་རེད་ཟེར་ཏེ། དེ་བཞིན་དུ། སེམས་ཙམ་པའི་ལུགས་ལ་བུམ་སོགས་ཕྱི་རོལ་དོན་དུ་གྲུབ་པར་འཛིན་པའི་བློ་ནི་སྒྲོ་འདོགས་དང་། དེའི་ཞེན་ཡུལ་ཕྱི་དོན་ནི་སྒྲོ་འདོགས་ཀྱི་མཐའམ་རྟག་མཐའ་ཡིན། ཡང་བུམ་སོགས་རྩ་བ་ནས་མེད་པར་འཛིན་པའི་བློ་དེ་སྐུར་འདེབས་དང་། དེའི་ཞེན་ཡུལ་བུམ་སོགས་མེད་པ་དེ་སྐུར་འདེབས་ཀྱི་མཐའམ་ཆད་མཐའ་ཡིན་ནོ། འདུག་སེ་ལབ་ན་འགྲིག་གི་རེད། འགྲིག་སོང་ཨ། ལབ་སྟངས་གཉིས་འདུག་ད་སེམས་ཙམ་པ་ལ་གསལ་པོ་བཟོས་ཚར་ཡིན་ད། ད་གཞི་ནས་དབུ་མའི་ལམ་གཏན་ལ་འབེབས་ཀྱི་ཡིན་ད། ད་དེ་འོག་དེ། དེ་བས་ན། དབུ་མའི་ལམ་ནི། དེ་ལྟ་བུའི་སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་གཉིས་སམ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་སམ། ཡང་ན་དེ་ལྟ་བུའི་མཐའ་གཉིས་སྤངས་པའི་སྟོང་པ་ཉིད་དམ་ཆོས་ཉིད་ཡོངས་གྲུབ་དེ་དབུ་མའི་ལམ་ཡིན། གསལ་པོ་འདུག་བ། ད་ཡང་དབུ་མའི་ལམ་འདི་ག་རེ་བཞག་སོང་། གོང་དུ་བཤད་པའི་དེ་འདྲའི་གི་སྒྲོ་འདོགས་ཀྱི་མཐའ་དང་། ཨ་ནི་སྐུར་འདེབས་ཀྱི་མཐའ་གཉིས། རྟག་མཐའ་དང་ཆད་མཐའ་གཉིས་སྤངས་ནས་ཆོས་ཉིད་སྟོང་པ་ཉིད་དེ་བཞག་དགོས་ཨ་འདུག་འོ་ཡ། ཡིན་ཏེ། མདོ་འོད་སྲུང་ལེའུ་ལས། འོད་སྲུང་། ཡོད་ཅེས་བྱ་བ་ནི་མཐའ་གཅིག་གོ། འདི་བློ་ལ་ཅིག་སེམས་དང་ཚང་མས། འདི་ལུང་འདི་ཚང་མ་ལ་ཕན་གྱི་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ད་ཅིག་གི་ཐལ་འགྱུར་བ། དབུ་མ་པ་ཚང་མ་ལ་ཕན་གྱི་རེད། ལུང་འདི་བློ་ལ་ཟིན། འོད་སྲུང་། ཡོད་ཅེས་བྱ་བ་ནི་མཐའ་གཅིག་གོ་ཟེར་དུས་ཡོད་ལ་ཡི་མཐའ་རེད་ཟེར་གོ་མ་རེད་ད། ཧ་གོ་སོང་བ། ཨོ། འདི་ག་ལ་གོ་རེད། རྟག་པའི་རྟག་མཐའི་ཡོད་པ་དེ། རྟག་མཐའི་ཡོད་པ་དེ། ཨ་ནི་ཡོད་ཅེས་བྱ་བ་ནི་མཐའ་གཅིག་གོ། མེད་ཅེས་བྱ་བ་ནི་ཟེར་དུས་ཆད་མཐའི་མེད་པ། ཆད་མཐའི་མེད་ཅེས་བྱ་བ་ནི་མཐའ་གཉིས་སོ། མཐའ་གཉིས་དང་བྲལ་བ་ཟེར་དུས་རྟག་མཐའི་ཡོད་པ་དང་ཆད་མཐའི་མེད་པ་གཉིས་དང་བྲལ་བ་ནི་དབུ་མའི་ལམ་མོ་ཞེས་དང་། བྱང་ས་ལས་ཀྱང་། དངོས་པོ་སྔ་མ་གང་ཡིན་པ་དང་དངོས་པོ་མེད་པ་འདི་གཉིས་ཀྱིས་ཡོད་པ་དང་མེད་པ་ལས་གྲོལ། རྣམ་པར་གྲོལ་བའི་ཤོག་གུ་69་ལྟ་ཨ། རྣམ་པར་གྲོལ་བའི་ཆོས་ཀྱི་མཚན་ཉིད་ཀྱིས་བསྡུས་པའི་དངོས་པོ་དེ་ནི་གཉིས་སུ་མེད་པ་ཡིན་ནོ། གཉིས་སུ་མེད་པ་གང་ཡིན་པ་དེ་ནི་དབུ་མའི་ལམ་མཐའ་གཉིས་སྤངས་པ་བླ་ན་མེད་པ་ཡིན་ནོ། ཨ་འདུག་འོ་དེ་བྱས། ཞེས་དང་། ཞེས་གསུངས་པའི་ཕྱིར་བྱས། ཨ་ལས་ངས་ད་འདི་ནང་ལ་ཞེས་དང་བྲིས་བཞག་ད། ད་མ་འོངས་པ་དེབ་དེ་ཐོན་ཡོང་དུས་ངས་སྣོན་པ་བལྟས་ཏེ་བཅུག་དགོས་བསམ། ད་ལེགས་བཤད་སྙིང་པོ་ཚིག་གཅིག་ཡིན་གཅིག་མིན་གཅིག་ཞུ་གི་ཡིན། ད་འདི་ཁ་ཐུག་དེ་ཤོག་གུ་36་ཐིག་ཕྲེང་དགུ་པ། ཁྱེད་རང་ཚོ་ཡག་པོ་ཅིག་ཉན་ཨ། དེ་བྲིས་ཤག་ཞེས་གསུངས་པའི་ཕྱིར་ལབ་ཡ་གི་འོ་དེ་ལ་ཞེས་དང་། ཨ་ནི་ལེགས་སྙིང་ཟེར་བྲིས། ལེགས་སྙིང་36་དགུ་པ། 36་དགུ་པ། ད་ཡིན་ན་ངས་མགོ་ནས་མར་བལྟས་སེ་འཕྲོས་བཤད་ནས་འགྲོ། བྱང་ས་ལས་གསུངས་སོ། དེ་ཡག་པོ་གསན་ཨ། 36་གསུམ་པ་དེ་ནས། དེ་ལྟར་བྱས་ན་ལབ་རེད་ད། སྒྲོ་འདོགས་ཀྱི་མཐའ་སྐུར་འདེབས་ཀྱི་མཐའ་ངོས་བཟུང་དེ་སྤང་སྟངས་དེ་འདྲ་བྱས་ན། དེ་ལྟར་བྱས་ན། གང་ལ་གང་མེད་པ་དེ་ནི་དེ་ཡིས་སྟོང་ཞིང་ཟེར་རེད་ད། ཡ། སེམས་ཙམ་པའི་ལུགས་ལ་སྟོང་ཉིད་དེ་ག་འདྲས་བཤད། གང་ལ་གང་མེད་པ། ཡ། གང་ལ་གང་མེད་པ། ད་གང་ལ་ཟེར་དུས་ག་རེ། གཞན་དབང་གང་ལ། རེད་སོང་ངས། གཞན་དབང་གང་ལ་གང་མེད་པ་ཟེར་དུས་སྒྲོ་འདོགས་ཀྱི་མཐའ་དང་སྐུར་འདེབས་ཀྱི་མཐའ་གང་མེད་པ། རེད་སོང་ང་། གང་ལ་གང་མེད་པ་དེ་ནི་ག་རེ་ཡིན། སྟོང་ཉིད་བྱས། ད་ཁྱེད་རང་ཚོ་འདི་ཐུགས་ལ་ཅིག་བཞག་སྔོན་མ་རྒན་རྣམ་པ་ཚོ་འདི་འདྲས་གསུང་གི་ཡོད། སེམས་ཙམ་པ་རང་ལུགས་ལ་ལབ་རེད། རྒན་རྣམ་པ་ཚོ་གི་རེད་ད། རྒན་འདི་ཚོ་ད་ག་པ་ག་མ་རེད་ད། དཔེ་ཞེ་པོ་ཅིག་གི་དཔེ་ཆ་གཟིགས་ནས། ཁྱོད་རྒན་རྣམ་པ་ཚོ་གིས་གསུང་གི་ཡོད། སེམས་ཙམ་པ་ཁོ་རང་ལུགས་ལ་ཁོ་རང་གི་སྟོང་པ་ཉིད་དེ་རང་སྟོང་ཡིན་གསུང་གི་རེད། ཧ་གོ་སོང་ཨ། ཡིན་ན་ཡང་དབུ་མ་པའི་ལུགས་ཀྱི་ཐོག་ནས་བལྟས་ན་གཞན་སྟོང་ཆགས་འགྲོ་གི་རེད་ལབ་རེད། ཧ་གོ་སོང་ཨ། གཞན་སྟོང་ཆགས་འགྲོ་གི་རེད། ཁོ་རང་གི་རང་སྟོང་ཡིན་ཟེར་གི་རེད། རང་གི་ངོ་བོས་སྟོང་ཟེར་གི་རེད། ཡིན་ན་ཡང་སྟོང་ཉིད་ལ་རང་སྟོང་གཞན་སྟོང་གི་དབྱེ་ཆ་ཅིག་ཡོད་རེད། རེད་སོང་ཨ། འོ་དེ། བྱས་ཙང་འདྲ་པོ་ཡོད་རེད། གང་ལ་གང་མེད་པ་ཟེར་དུས་དཔེ་ལྟོས། སྟོང་གཞི་ཆོས་ཅན་གཞན་དབང་དེ་རང་འཇགས་བཞག་ད་དེའི་སྒང་ལ་སྟོང་ཉིད་དེ་ག་འདྲ་རེད་ཟེར་དུས་དགག་བྱ་ཀུན་བཏགས་ཟེར་དུས་ལོགས་ཀ་ཅིག་བཤད། དེའི་གིས་སྟོང་པ་རེད་ལབ་དུས་གཞན་སྟོང་བཟོ་འདྲ་ཆགས་ཀྱི་ཡོད་རེད། རེད་བ། ཡིན་ནའི་ཁོ་རང་གི་རང་སྟོང་ཡིན་ལབ་ཀྱི་རེད་མ་གཏོགས་གཞན་སྟོང་ཡིན་ཟེར་གྱི་མ་རེད་བ། གནས་སྟངས་གཅིག་བྱས། དེ་ལྟར་བྱས་ན་གང་ལ་གང་མེད་པ་དེ་ནི་དེ་ཡིས་སྟོང་ཞིང་། ལྷག་མ་གང་ཡིན་པ་དེ་ནི་ཡོད་པ་ཡིན་ལ། དེ་ལྟར་མཐོང་བ་ནི་སྟོང་ཉིད་ལ་ཕྱིན་ཅི་མ་ལོག་པར་ཞུགས་པ་ཡིན་ཏེ། གཟུགས་ལ་སོགས་པའི་དངོས་པོ་རྣམས་དེ་དག་ཏུ་ཚིག་གིས་བཏགས་པའི་ངོ་བོས་སྟོང་པ་ནི་ཚིག་སྔ་མའི་དོན་ཡིན་ལ། ལྷག་མ་ཡོད་པ་ནི་གདགས་གཞིའི་དངོས་པོ་ཙམ་དང་འདོགས་པ་ཙམ་ཡོད་པར་བྱང་ས་ལས་གསུངས་སོ་ཟེར། ད་ངས་འདི་ལ་གལ་ཆེན་པོ་ཞུ་གི་ཡིན་ད། སེམས་ཙམ་པའི་ལུགས་ལ་གཞན་དབང་མེད་ཁྱོན་ནས་ལབ་ཀྱི་ཡོད་མ་རེད། གཞན་དབང་ཀུན་བཏགས་གཞན་དབང་གི་སྟེང་དུ་སྒྲོ་འདོགས་དང་སྐུར་འདེབས་ཀྱི་བློ་ཡིས་སྒྲོ་བཏགས་བཞག་པའི་མཐའ་དེ་མེད། གང་ལྟར་གཞན་དབང་གི་སྟེང་དུ་དགག་བྱ་ཀུན་བཏགས་དེ་མེད། དགག་བྱ་ཀུན་བཏགས་ཀྱིས་སྟོང་པ་རེད་དེ་ལྷག་མ་གཞན་དབང་དེ་ཡོད་རེད་ཟེར། དེ་ཡིན་གཅིག་མིན་གཅིག་བཞག་ཐུབ་དགོས་རེད། དཔེ་བྱང་ས་ཁོ་རང་ནང་ལ་གསུངས་འདུག་བ། ལྷག་མ་ཡོད་པ་ནི་གདགས་གཞི་དངོས་པོ་ཙམ་དང་འདོགས་པ་ཙམ་ཡོད་པར་བྱང་ས་ལས་གསུངས་སོ་ཟེར་ཏེ་ཆད་ལྟ་མ་རེད། སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་དེ་ཆད་ལྟ་ཆགས་ཀྱི་ཡོད་མ་རེད། གནད་འགག་གཅིག་བྱས། ད་འོག་དེ་རྗེ་རིན་པོ་ཆེ་གིས། གང་གིས་སྟོང་པ་ནི་ཀུན་བཏགས་དང་། ད་དེ་དང་མཚན་ཉིད་གསུམ་སྡོམ་བརྒྱབ་སོང་། གང་གིས་སྟོང་པ་ནི་ཟེར་སྟོང་ས་གི་གཞི་དེ་ག་རེ་ཟེར་ན་ཀུན་བཏགས། ཀུན་བཏགས་དང་། གང་སྟོང་པའི་མ་རེད་དགོངས་དག་གང་གིས་སྟོང་པ་ནི་ཟེར་དུས་སྟོང་མཁན་དེ་སུས་སྟོང་རེད་ལབ་ར་བ། དགག་བྱ་ཀུན་བཏགས་ཀྱིས་སྟོང་བ་ཡིན་ཙང་ཀུན་བཏགས་དགག་བྱ་ཀུན་བཏགས་དེ་རེད། གང་གིས་སྟོང་པ་ནི་ཀུན་བཏགས་དང་ཟེར་དུས་ག་རེ་བསྟན། དགག་བྱ་ཀུན་བཏགས་བསྟན། གང་སྟོང་པའི་གཞི་གཞན་དབང་དང་ཟེར་དུས་ག་རེ་བསྟན། གཞན་དབང་བསྟན། སྔ་མ། སྔ་མ། སྔ་མ་རེད། སྔ་མས་བྱེད་སྒྲ་བརྒྱབ། སྔ་མ་ཟེར་དུས་ག་རེ། དགག་བྱ་ཀུན་བཏགས་སྔ་མས། ཕྱི་མ་སྟོང་ཟེར་དུས་གཞན་དབང་། བྱས་ཙང་གཞི་གཞན་དབང་གི་སྟེང་དུ་སྔ་མ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་དེ་ཡོངས་གྲུབ། རེད་སོང་ངས། རེད་སོང་ངས། རེད་སོང་བ། གཅིག་ཁ་ནས་གཅིག་ལབ་ད། གང་གིས་སྟོང་པ་ཀུན་བཏགས། གང་སྟོང་པ་གཞན་དབང་། ད་སྟོང་ཚུལ་ག་རེ། གཞན་དབང་གང་ལ་སྔ་མ་དགག་བྱ་ཀུན་བཏགས་ཀྱིས་སྟོང་པ་དེ་ཡོངས་གྲུབ། འོ་དེ་རེད་ད། མཚན་ཉིད་གསུམ་རྡོག་རྡོག་སེམས་ཙམ་པས་འོ་དེ། བྱས་ཙང་ཀ་གང་སྟོང་པའི་གཞི་གཞན་དབང་སྔ་མ་ཕྱི་མས་སྟོང་པའི་སྟོང་པ་ཡོངས་གྲུབ་ཡིན་ལ། དེ་དག་གི་ཡོད་མེད་ཀྱི་དོན་ནི་སྔར་བཤད་པ་ལྟར་རོ། ད་དེ་གཞུག་དེ་ཟེར་ཨ། དབུ་མའི་ལམ་འགྲེལ་བཤད་རྒྱབ། དེ་ལྟར་སྒྲོ་འདོགས་ཀྱི་མཐའ་ཉན་ཨ་ཡག་པོ་བྱས། དེ་ལྟར་སྒྲོ་འདོགས་ཀྱི་མཐའ་སྤངས་པས་ནི་ཡོད་པའི་མཐའ་སྤངས་པ་དང་སྤངས། སྐུར་འདེབས་སྤངས་པས་ནི་མེད་པའི་མཐའ་སྤངས་པས། གཉིས་སུ་མེད་པར་རབ་ཏུ་ཕྱེ་བ་ཡང་ཡིན་ཞིང་། འདི་འདྲ་བའི་སྟོང་པ་ཉིད་ནི་དོན་དམ་པའི་མཐར་ཐུག་ཏུ་བཤད་དེ་བྱང་ས་ལས་ཟེར་ནས་ལུང་མར་དྲངས་ཀྱི་འདུག་རྡོག་རྡོག་རེད་སོང་ཨ། ཡ་རྡོག་རྡོག་དེ་ཟེར་ན་ག་ལ་སོ། དེ་ལྟར་ལ་ད་དེ་ལྟར་སྒྲོ་འདོགས་ཀྱི་མཐའ་སྤངས་པས་ནི། སྒྲོ་འདོགས་ཀྱི་མཐའ་དེ་ཕར་སྤངས། སྒྲོ་འདོགས་ཀྱི་མཐའ་སྤངས་པས་ནི་ཡོད་པའི་མཐའ་སྤངས་པ། ཡོད་མཐའ་སྤངས་སོང་ཨ། ད་དེ་ནས་སྐུར་འདེབས་སྤངས་པས་ནི་མེད་པའི་མཐའ་སྤངས། ད་མཐའ་གཉིས་སྤངས་སོང་བ། དེ་འདྲའི་གི་མཐའ་གཉིས་སུ་མེད་པ་དེ། ང་ཚོ་ག་དུས་ཡིན་ན་ཨམ་ཅོག་ལ་མང་པོ་གོ་གི་འདུག་བ། གཉིས་སུ་མེད་པའི་སྟོང་ཉིད། གཉིས་སུ་མེད་པའི་སྟོང་ཉིད་གོ་གི་འདུག་བ། དེ་གཉིས་སུ་མེད་པ་དེ་མཐའ་གཉིས་སུ་མེད་པ་ཟེར་གོ་ད། བྱས་ཙང་ཀ་དེ་འདྲའི་གི་མཐའ་གཉིས་སུ་མེད་པར་ཨ་ནི་རབ་ཏུ་ཕྱེ་བ་དེ་ག་རེ། ཡོངས་གྲུབ། དེ་འདྲ་ཡིན་ཙང་དེ་འདྲ་བའི་སྟོང་ཉིད་ནི་དོན་དམ་པའི་མཐར་ཐུག་ད་ཅིག་འགྲིག་སོང་བ། ཨོ་ཡ། ད་དེ་བྱས། ཡ། ད་སྡོམ་རྒྱབ། ད་གྲུབ་མཐའ་རིན་ཆེན་ཕྲེང་བ་ལྟ་ཤོག་ད་གིན་དེ། 42། 42 ཐིག་ཕྲེང་ག་རེ་ཡིན་པ། ལྔ་པ་རེད་བ། དྲུག་པ་རེད་བས། དྲུག་པ་ནི་རྟགས། ཡ། སེམས་ཙམ་པ་རྣམས་ཟེར་ཨ་འདུག་ད་ལས་སླ་པོ་ཞེ་པོ་ཆགས་རེད། ད་གིན་སློབ་སྦྱོང་དེ་ཚོ་བྱས་ཚར་བ། སེམས་ཙམ་པ་རྣམས་ཀུན་བཏགས་བདེན་པར་མ་གྲུབ་པས། ག་རེ་ཟེར་སོང་། ཡང་རང་འཇགས་རེད་འདུག་ཡ། ངས་འགྲེལ་བཤད་སྟོབས་ན་དེ་རྒྱ་རེད། ཀུན་བཏགས་བདེན་པར་མ་གྲུབ་པས་ཟེར་དུས་ཀུན་བཏགས་རང་ལྡོག་དེ་མ་རེད་བ། གཟུགས། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་བདེན་པར་མ་གྲུབ་པ་དེ་རེད་བ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་དེ་ཀུན་བཏགས་བྱས། བདེན་པར་མ་གྲུབ་ཟེར་དུས་འཇུག་གཞིར་བདེན་པར་མ་གྲུབ་པ་དེ། ཨོ། སེམས་ཙམ་པ་རྣམས་ཀུན་བཏགས་བདེན་པར་མ་གྲུབ་པས་ཟེར་དུས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་བདེན་པར་མ་གྲུབ་པས་རྟག་པའི་མཐའ་སྤོང་། ཏག་ཏག་རེད་སོང་བ། ཡང་རྟག་པའི་མཐའ་དེ་ག་རེ་ཡིན་གོ། སྒྲོ་འདོགས་ཀྱི་མཐའ། དེ་བྱས། གཞན་དབང་བདེན་པར་གྲུབ་པས་ཟེར་དུས་ག་རེ། ཁྱད་གཞི་འདི་རེད་བ། ཁྱད་གཞི། ཁྱད་གཞི་གཞན་དབང་འདི་རེད་བ། རེད་བ། ཁྱད་གཞི་གཞན་དབང་དེ་བདེན་པར་གྲུབ་པ་ཡིན་ཙང་ཡོད་རེད། མེད་པ་མ་རེད་ཟེར་དུས་ཆད་པའི་མཐའ། ཆད་པའི་མཐའ་ག་རེ། ཆད་པའི་མཐའ་སྤོང་ངོ་ཞེས་སྨྲའོ། འགྲིག་སོང་བ། རེད་སོང་བ། ད་དེ་ཡིན་དུས་སེམས་ཙམ་པའི་ལུགས་ལ་ད་དབུ་མ་ཟེར་གྱི་དོན་དག་ཅིག་རོབ་ཙམ་ཅིག་རེད་སོང་བས། རེད་སོང་བ། འོ་ད་དེ་འདྲ་ཡིན་ད། ཨོ་ཡ། ད་འདི་འགྲིག་ཤག་ཡ། ད་ད་རིང་འདི་འདྲ་ཅིག་བཞག་ཞུ། ཨ་ལེ་མ་རེད། ཨ་ལེ་འདི་ཚང་མ་69 རྟགས། 69 རྟགས། ཨོ་ཡ། ལྟོས་སུ་བ། ཨ་ལེ་ལྟོས་སུ་བ། འདིར་མ་རྟགས། 69 རྟགས། ཞེས་གསུངས་པའི་ཕྱིར། ག་ས་ད་གིན་དེ། ཞེས་གསུངས་པའི་ཕྱིར། ཅུང་ཟད་རྒྱས་པ་གཤམ་ནས་བཤད་པར་བྱའོ་ཟེར་དུས་ད་ལྟ་དབུ་མའི་ལམ་འགྲེལ་བཤད་ཅུང་ཟད་རྒྱས་པ་ཅིག་ཡང་འོག་ལ་ཡོད་རེད། འོག་ལ་སྟོབས་སྣང་རིས་ཙམ་གྱི་འགྲེལ་བཤད་དེ་རྒྱག་གི་རེད་བ། དེ་བྱས། ད་འདི་མན་ཆད་དེ་ད་ལྟ་འདི་ཀློག་བཞག་གིན་ད་འདི་མན་ཆད་གལ་ཆེན་པོ་མི་འདུག་བཞི་པ་དེ་ཡི་འཕྲོས་དོན་སྣོད་བཅུད་ཕུང་ཁམས་ཐུན་མོང་མིན་པའི་འདོད་ཚུལ་ནི། གྲུབ་ཚར། འདི་ལྟ་གྲུབ་མ་རེད། ཚན་རིག་རེད་འདུག་བ། ཀློག་བཞག་སྣོད་བཅུད་ཆགས་འཇིག་གནས་སོགས་ཆ་འདྲ་ཡང་། འདོད་པ་16་གནས་རིས་18་གཟུགས། རིགས་དབྱིབས་སོགས་མིན་ངེས་པའི་ལས་དག་སོགས། ཕུང་སོགས་དབྱིབས་སུ་དགེ་སོགས་མི་འདྲ་ཡང་། ཞེས་གསུངས་པ་ལྟར། འདི་ལ་གཉིས། འདྲ་བ་དང་འདྲ་བ་དང་མི་འདྲ་བ་ཞེས་པའོ། དང་པོ་ནི། སྣོད་བཅུད་ཆགས་འཇིག་གནས་སོགས་ལུགས་འདི་དང་ལུགས་གཞན་ཉན་ཐོས་སྡེ་གཉིས་སོགས་ལ་འདྲ་བའི་ཆ་དུ་མ་ཡོད་པར་གསུངས་པ་རྣམས་གྲུབ་ཆེན་དང་ནང་པའི་ཚན་རིག་སོགས་ལས་ཤེས་པར་བྱ་ཟེར། ད་འདྲ་པོ་དེ་ཚོ་ཡང་བསྐྱར་བཤད་མི་དགོས་པ་བྱས། གཉིས་པ་མི་འདྲ་བ་ནི། ཁམས་གསུམ་ལས་འདོད་ཁམས་ལ་36་ཡོད་པ་ནི་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཡི་དྭགས་ལྷ་མ་ཡིན་གླིང་12། འདོད་ལྷ་རིགས་དྲུག་གོ། གཟུགས་ཁམས་ལ་གནས་རིས་18་ཡོད་པ་ནི། བསམ་གཏན་བཞི་ལས་དང་པོ་ལ་གསུམ་སྟེ་ཚངས་རིས་ཚངས་ཆེན་ཚངས་པ་མདུན་ན་འདོན། བསམ་གཏན་གཉིས་པ་ལ་གསུམ་སྟེ་རྒྱས་རྒྱས་རྒྱས་ཆུང་ཚད་མེད་རྒྱས། བསམ་གཏན་གསུམ་པ་ལ་གསུམ་སྟེ་འོད་ཆུང་འོད་ཆེ་ཚད་མེད་འོད། བསམ་གཏན་བཞི་པ་ལ་དགུ་ལས། སོ་སྐྱེའི་གནས་གསུམ་འཕགས་པའི་གནས་དྲུག་གོ། དང་པོ་གསུམ་ནི་སྤྲིན་མེད་བསོད་ནམས་སྐྱེས་འབྲས་བུ་ཆེ་བའོ། གཉིས་པ་དྲུག་ནི་མི་ཆེ་བ་མི་གདུང་བ་གྱ་ནོམ་སྣང་བ་ཤིན་ཏུ་མཐོང་བ་འོག་མིན་དེ་བཞག་ད་དེ་ཟེར་ཡག་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་མ་བཤད་ཡག་གི་སེམས་ཙམ་པ་ཡན་ཆད་ཀྱི་བཤད་ཡག་གི་ཁམས་གཅིག་ཡོད་རེད་ད། དེ་ག་རེ་རེད་ཟེར་ན་དེ། འོག་མིན་སྟུག་པོ་བཀོད་པའོ། 18་པ་དེ། བྱས་ཙང་མི་འདྲ་བ་དེ་རེད་ད། གྲུབ་མཐའ་འོག་མས་བཤད་མ་ཐུབ་ཡ། ཁམས། གྲུབ་མཐའ་གོང་མས་བཤད་ཡ་དེ་འོག་མིན་སྟུག་པོ་བཀོད་པ་འདི་རྟགས་གཅིག་བརྒྱབ། གཞན་དག་ཚོ་གྲུབ་མཐའ་འོག་མ་དང་གཅིག་པ་རེད། གཟུགས་མེད་ཁམས་ལ་བཞི་ནི། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེའོ། འཇིག་རྟེན་གྱི་ཁམས་དེ་དག་ནི་རྒྱུ་དང་ངོ་བོ་དང་གནས་ཚུལ་དང་། རྣམ་དབྱིབས་དང་ངེས་ཚིག་ལྔ་ཡི་སྒོ་ནས་བཤད་ཚུལ་མི་འདྲ་བ་ཡོད་པར་གསུངས་ཤིང་། འདིར་མང་བར་འགྱུར་བས་མ་བྲིས་ལ། སྒྲུབ་བྱེད་སོགས་ལས་ཤེས་པར་བྱ། དེ་བཞག་ཞུ། ད་བདེན་པ་གཉིས་ལས་རེད། ད་སང་ཉིན་ང་ཚོ་བདེན་གཉིས་རེད། འོ་ཡ། དེ་བཞག།